ཕྱག་འཚལ་ན་ཕྱག་འཚལ། བླ་མ་ཞུ་ཚར་ནས་མི་མང་ཚོ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་གསུང་ཆོས་བརྗོད་གཞི་ཨ་ནི་ཤེས་རབ་སྙིང་པོ་རེད། དེ་ཡི་ཤོག་གུ་ད་ལྟ་གཏོང་གི་རེད། ཚང་མ་ལེན་གནང་། བོད་ཡིག་ཀློག་ཤེས་མཁན་ཚོ་ཚང་མ་དེ་ལེན་གནང་། ཤོག་གུ་ཁག་གཉིས་ཡོད་པ། ཤེས་རབ་སྙིང་པོ་མདོ་ཟེར་གཅིག་དང་ས་བཅད་ཟེར་གཅིག་ཤོག་གུ་གཅིག་དང་ས་བཅད་དང་ཤེས་རབ་སྙིང་པོ་མདོ་ཟེར། ཤོག་བརྒྱད་སོང་ན་ཤོག་དང་པོ་ཡོང་གི། ཨོ། དེ་ཀྱང་། ཧ་ལོ། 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 མི་འདུག་ཨ། ཡ། ད་ངས་ལ་གང་རུང་མ་ཞིག་སྐྱོར་གི་ཡིན་ད། ཨ་ནི་དེ་ཞུ་གི་འདུག་ཅེས་བྱས། བླ་མ་དང་སྐུ་མདུན་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ། གང་གིས་ལུང་བསྟན་འདི་ཉིད་རིམ་པས་མི་རྟག་ཉམས་དང་ཟེར། ཇི་སྙེད་དུ་ནི་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར། འགྲོ་ཚོགས་ཀུན་ལ་ཐུགས་རྗེས་དཀར་མཛད་ཡ་ར་ཇོ་ཇོ་དབྱངས་ཀྱིས། འགྲོ་དང་ཆོས་སྐྱོང་ཉོན་མོངས་ཉོན་མོངས་ལས་ཀྱི་ས་སྒྲོལ་མཛད། མ་རིག་མུན་སེལ་སྒྲོན་མེ་ཇི་སྙེད་མཛད། གདོད་མའི་དག་ཆེན་ས་ཆའི་ཁམས་གསུམ་ཡོན་ཏན་ཉིད་དུ་འབད་ཚེ་སྒྲུབ་པའི། བཅུ་ཕྲག་10་དང་12་རྒྱན་ལྡན་མ་ལུས་མི་ཟད་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷེ་ཨོཾ་ཨ་ར་པ་ཙ་ན་དྷེ་ཨོཾ་ཨ་ར་པ་ཙ་ན་དྷེ་ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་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 ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཨོཾ་ཨ་ར་པ་ཙ་ན་དྷེ་ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཙན་དན་གྱི་རྒྱལ་བ་སྲས་ཀྱི་ནང་ལས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་བུ་བའི་བརྩོན་འགྲུས་སུ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་བར་མཛོད། བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཙམ་དུ། མྱུར་དུ་ཁྱེད་རང་ལྟར་དུ་བྱིན་གྱིས་རློབས། ད་ཁྱེད་རང་ཚོ་དེ་ཕྱག་ལ་ཡང་ཤེས་རབ་སྙིང་པོ་དཔེ་ཆ་འདུག་བ། ཆོས་སྐུ་གཅིག་བྱས་པ་དེ་ཆོས་སྐུ་གཅིག་བྱས་པ་དེ་རེད་ད། ཤེས་རབ་སྙིང་པོའི་མདོ་ལ་ཡོད། ཤེས་རབ་སྙིང་པོའི་མདོ་བཞུགས་སོ། དེ་མཉམ་དུ་སྐྱོར་ཤོག་ལ། ད་ལྟ་ཁོང་ཚོ་མི་གཅིག་གཉིས་ག་ཚོད་སླེབས་ཀྱི་ཡོད་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དེ་བཞིན། བཅོམ་ལྡན་འདས་རྒྱལ་བའི་ལྷ་ཤཱཀྱའི་ཕུང་པོ་རི། དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། ཐབས་ཅིག་ཏུ་བཞུགས་པའི་དེའི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བ་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་འདོད་པ། དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་དག་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་དེ་དག་རྣམ་པར་བལྟ་བར་བྱ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་བདག་མེད་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་པས་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་བར་ཤིན་ཏུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ལྡན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་གནས་པ་དང་མཉམ་པར་སྤྱོད་པའི་སྔགས། རབ་ཏུ་ཞི་བར་བྱེད་པའི་སྔགས། དེ་ཚེ་དཔེར་ན་བདེ་བར་གཤེགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཏདྱ་ཐཱ། ཀ་ཏི་ཀ་ཏི་ཏཱ་ར་ཀ་ཏི་པཱ་ར་ས་མ་ཏི་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་གྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་སྐད་ཅེས། རིགས་ཀྱི་བུ་དེ་སྐད་ཅེས་ནས་ཇི་ལྟར་ཁྱོད་ཀྱིས་བརྩོན་པ་ཞིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་རིའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་ཡོད་པ་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འོ་ལགས་སོ། ད་ཕལ་ཆེར་མང་ཆེ་བ་ཅིག་འཛོམས་ཚར་བ་འདྲ། ཡ་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་སྔོན་འགྲོ་ཀུན་སློང་བཅོས་པ་དེ་བྱས། དེ་ནས་དངོས་གཞིའི་ཆོས་བཤད། དེ་ནས་མཇུག་བསྔོ་བ་སྨོན་ལམ་བྱས་ཡ་རེད། ད་སྔོན་ལ་ཁྱེད་རང་ཚོ་ད་ང་ཚོ་ཆོས་ཟེར་མཁན་དེ་ཡག་པོ་ཅིག་བྱེད་ཡ་གལ་ཆེན་པོ་ཡིན་དུས་བར་ཆད་མ་ཡོང་བའི་ཆེད་དུ། ཁྱེད་རང་ཚོ་མོ་བལ་ཕོན་དེ་འདྲ་ཡོད་ན་སའི་ལེན་ལ་བཞག་སའི་ལེན། རི་ཀོར་ཌིང་བྱེད་དགོས་ཀྱི་འདུག་ན་སའི་ལེན་ལ་བཞག་ཕ་ལའིཊ་ལ་བཞག་རི་ཀོར་ཌིང་བྱེད་དགོས་ཀྱི་མེད་ན་སུའི་ཅོག་བྱས་ན་བར་ཆད་ཡོང་གི། ཨ་ནི་དེ་ནས་སྐད་ཆ་བཤད་དེ་མ་གནང་། གཉིད་ཁུག་པ་ནས་མ་བྱེད། དེ་ནས་ད་ལྟ་དཔེ་ཆ་ཤོག་གུ་གཉིས་གཉིས་ཚང་མ་ལ་འོག་ལ། དེ་ནང་ལ་ཤེས་རབ་སྙིང་པོའི་མདོ་ཟེར་ལབ་ནས་ཤེས་རབ་སྙིང་པོའི་གི་མདོ། ད་རིང་ལུང་དང་ཁྲིད་ཅིག་འདི་བྱས། གཅིག་དེ་ཤེས་རབ་སྙིང་པོ་གི་མདོ་དེ་ཡག་པོ་ཤེས་པའི་ཆེད་དུ་ཤེས་རབ་སྙིང་པོའི་ས་བཅད་དང་གཞུང་ཤན་སྦྱར་དེ་ཊེབ་རྒྱག་རྒྱུ་ཞིག་འདུག་བ། འོ་དེ་འདི་གཉིས་མཉམ་དུ་འགྲོ་རེད། དེ་ཡིན་ཙང་དེ་བྱས། ཨ་ནི་པེན་སིལ་གྲ་སྒྲིག་བྱས། པེན་སིལ། ཨ་ནི་ངས་དེ་རྟགས་རྒྱབ་རྟགས་རྒྱབ་ཟེར་དུས་རྟགས་སྐྱོན་ཤོར་བ། ད་ལྟ་གཟབ་གཟབ་ནན་ཏན་བྱས་ནས་གནང་དགོས་རེད། ངས་ཡང་ན་སྔོན་འགྲོ་ཆོས་བཤད་ཁ་སང་དང་ད་རིང་གཉིས་དེ་ནང་ཆོས་ཀྱི་སློབ་སྦྱོང་ཡང་སྤྲད། མཉམ་དུ་ལུང་དང་ཁྲིད་བྱིན་རླབས་ཡང་སྤྲད། གཉིས་ཀ་བྱེད་དགོས། དེ་ཡིན་པ་ཡིན་ཙང་ཚང་མས་དོ་སྣང་གནང་ཞིག་གནང་རོགས། ད་ཨ་མ་ལགས་ཁྱེད་རང་ཚོ་བཞུགས། དེ་བ་བཞུགས་ཡོང་གི་རེད། ཨ་ཡ། ད་འགོ་བཙུགས་ཀྱི་ཡིན་ད། ཡ་ད་ཚང་མས་སྐུ་གཟུགས་ཡང་དྲང་པོ་གནང་། ལག་ཐལ་མོ་སྦྱར། འདུག་བྱས་ནས། ཨ་ལས། ངས་འདི་མོ་བལ་ཕོན་འདུག་ཡེ། ཨ་དེ་ཅིག་ཁྱོད་ཤི་ད། རི་ཀོར་ཌིང་བྱས་ཤག་ཁྱེད་རང་ཚོ་ཡང་ད་རིང་གི་ཟབ་མོ་སྟོང་པ་ཉིད་གནད་འགག་ཆེན་པོ་རེད་པ། རི་ཀོར་ཌིང་བྱས་ན་ཡང་རི་ཀོར་ཌིང་སོ་སོ་སོ་བྱས་ན་འགྲིག་གི་ཡོད་རེད་ད། རྩ་བའི་དེ་ཡུ་ཊུབ་ནང་ཅིག་བཏང་བཏང་འདུག་ད་ཡིན་ནའི་སོ་སོ་བྱས་ན་སོ་སོ་ག་དུས་ཉན་ཉན་རེད་བ། སུས་ཆོག་བྱས་ཤག་ཁོང་མི་འདུག་རི་ཀོར་ཌིང་གི་སྒོ་ཕྱེ་དགོས་རེད་བ། ཡ་ད་འགོ་བཙུགས་ཀྱི་ཡིན་ད། འོ་ལགས་སོ། ད་ཚང་མས་ལག་ཐལ་མོ་སྦྱར། ཚོགས་ཞིང་འདི་གའི་སྐོར་བྱུང་བ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་དགྲ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་དགྲ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་ ཆུད་ཟོས་རྣམ་པར་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་དང་། དེ་ནི་ཐོག་མ་མེད་དུ། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན། དམ་ཆོས་རྟེན་འབྱུང་མ་ཡིན་པར། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པར། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་འདི་ཡན་ཆད་ཀྱི་སྔོན་འགྲོ་ཀུན་སློང་བཅོས་པ་དེ་ལེགས་པར་གྲུབ། ད་དེ་ནས་དངོས་གཞི་ཆོས་བཤད་བྱེད་ཡ་བྱས། ད་དངོས་གཞི་ཆོས་བཤད་བྱེད་ཡ་འདི་ལ་དང་པོ་ཁྱེད་རང་ཚོ་ཤེས་རབ་སྙིང་པོའི་མདོ་བཞུགས་སོ་ཟེར་དཔེ་ཆ་དེ་ཅིག་བལྟ། ཤེས་རབ་སྙིང་པོའི་མདོ་བཞུགས་སོ་ཟེར། ད་རིང་ཁྱེད་རང་ཚོ་སོ་སོ་སོ་ཁ་འདོན་བྱེད་ཡ་གི་དཔེ་ཆ་དེ་མ་བལྟ། ག་རེ་དེ་ལ་ཡི་གེ་བྲིས་ཆོག་གི་བ། ཤོག་གུ་སྤྲད་ཆོག་འདི་ལ་ཨ་ནི་ཟིན་བྲིས་རྒྱབ། ཁ་འདོན་དཔེ་ཆ་དེ་སོ་སོ་རང་འཇགས་བཞག་གཙང་མ་བྱས་ཉར། དེ་གང་ཤོག་གུ་སྤྲད་ཆོག་འདི་སློབ་སྦྱོང་བྱས་ཡ་ཡིན་ཙང་པེན་སིལ་བྲིས་ཚང་མ་བྱས་འདི་སོང་བ། ད། ཤེས་རབ་སྙིང་པོའི་མདོ་བཞུགས་སོ་ཟེར། དཔེ་ཆ་དེ་གྲ་སྒྲིག་བྱུང་སོང་ང་། ད་དེ་འོག་དེ། རྒྱ་གར་སྐད་དུ། བྷ་ག་བ་ཏི་རྒྱ་གར་སྐད་དུ་ཟེར་གྱི་འདུག་པས། འོ་དེ་ལ་ཡ་པེན་སིལ་གྱི་རྟགས་ཅིག་བརྒྱབ། འོ་ད་འདི་ཁ་ཐུག་ལ་ས་བྲིས་ཨ། ས་ཟེར་ནི་ས་བཅད་ས་བཅད། ཨིན་ཇི་སྐད་ལ་མ་སོང་ན་ཀོན་ཊེན་ཊི། ད་རྒྱ་གར་སྐད་དུ་ཟེར་ཡ་དེ་ག་རེ་རེད། ད་ག་རེ་ལབ་དགོས་པ་རེད། ད་ཀོན་ཊེན་ཊི་ས་བཅད་དེ་ཤེས། ད་ས་བཅད་དེ་ཤོག་གུ་གཞན་དག་གཞན་དག་ཅིག་འདུག་བ། ཊེབ་རྒྱབ་བཞག་པ་ཅིག་འདུག་བ། འོ་དེ་གཟིགས་ཨ། འོ་དེ་གཟིགས་ཨ། དེ་གཉིས་མཉམ་དུ་མཉམ་དུ་བལྟ་དགོས་རེད་ད། ད་ཕ་གིའི་ནང་ལ་ཤེས་རབ་སྙིང་པོའི་ས་བཅད་ལ་གཞུང་སེང་གེ་བཞུགས་སོ། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་གསུང་གི་སྙིང་པོར་གྱུར་པ། ཤེས་རབ་སྙིང་པོའི་དོན་རྣམ་པར་ཕྱེ་བ་ལ་བཞི། མཚན་གྱི་དོན་དང་འགྱུར་གྱི་ཕྱག་གཞུང་གི་དོན། མཇུག་གི་དོན། ད་གཞུང་མ་ཤེས་རབ་སྙིང་པོ་སློབ་སྦྱོང་བྱས་ཡོང་དུས། ཤེས་རབ་སྙིང་པོ་མགོ་ནས་མཇུག་བར་དུ་བཤད་ཡག་གི་དོན་དག་ཚང་མ་ས་བཅད་བྱས་ན་བཞི་ནང་དུ་ཡོད། མཚན་གྱི་དོན། འགྱུར་གྱི་ཕྱག་གཞུང་གི་དོན། མཇུག་གི་དོན། དེ་ལ་རྩ་བའི་ས་བཅད་བཞི་ལབ་པ་རེད། རེད་སོང་ཨ། Root contents། རྩ་བའི་ས་བཅད་བཞི། Four root contents། ད་རྩ་བའི་ས་བཅད་བཞི་གི་ནང་ནས་དང་པོ་དེ། ཤེས་རབ་སྙིང་པོ་ལས་རྒྱ་གར་སྐད་དུ་ཡི་གེ་ནག་པོ་བཟོས་འདུག་བ། རྒྱ་གར་སྐད་དུ་བྷ་ག་བ་ཏི་ཞེས་སོགས་སོ། དེ་པེན་སིལ་གྱི་རྟགས་རྒྱབ། དེ་བར་དུ་རེད། ས་བཅད་དང་པོ་དེ་ག་རེ་རེད་ལབ་ན་མཚན་གྱི་དོན་བྱས། དང་པོ་ནི་ཟེར་དང་པོ་མཚན་གྱི་དོན་རེད་བ། མཚན་གྱི་དོན་ཞེས་པའི་ས་བཅད་འདི་ལ་ཤེས་རབ་སྙིང་པོ་གི་ཚིག་བྱས་ན་ག་ནས་ག་ཡི་བར་དུ་རེད་ཟེར་དུས་ཤེས་རབ་སྙིང་པོ་ལས་རྒྱ་གར་སྐད་དུ་བྷ་ག་བ་ཏི་ཟེར་དེ་བར་དུ་རེད། རེད་སོང་བ། ཞེས་སོགས་སོ་ཟེར་དེ་རེད་ལ། ད་གཞི་ནས་ཤེས་རབ་སྙིང་པོ་བལྟ་ཨ། ད་ཤེས་རབ་སྙིང་པོ་བལྟ་ཟེར་དུས་ཡང་ཤོག་གུ་གཞན་དག་ཏུ་བལྟ་བ། ད་གིན་གྱི་ས་བཅད་རེད་བ། ས་བཅད་བལྟ་ཟེར་དུས་ད་ལྟ་ཤོག་གུ་འདི་བལྟ། ཤེས་རབ་སྙིང་པོ་གི་མདོ་འདི་བལྟ་ཟེར་དུས་ཤེས་རབ་སྙིང་པོ་གི་དཔེ་ཆ་ཁོ་རང་འདི་བལྟ་དགོས། ད་ཤེས་རབ་སྙིང་པོ་མདོ་འདི་གཟིགས་ཤོག་ཨ། རྒྱ་གར་སྐད་དུ་བྱས། ད་རྒྱ་གར་གྱི་སྐད་ལ་ཡ་བཞི་ཡོད་རེད། བཞི་གི་ནང་ནས་ད་ལྟ་དེ་ལེགས་སྦྱར་ལྷ་ཡི་སྐད། སཾསྐྲྀཏ་གི་སྐད་ལ། རྒྱ་གར་སཾསྐྲྀཏ་གི་སྐད་ལ། རྒྱ་གར་སྐད་དུ། བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་བྱས། ད་དེ་རྒྱ་སྐད་ཀྱི་སྒོ་ནས་ཨ་ནི་མཆོད་པར་བརྗོད་པའི་ཚིག་དེ་བོད་སྐད་ལ་བསྒྱུར་ན་བཅོམ་ལྡན་འདས་མ་བྷ་ག་བ་ཏི་ཟེར་ཡ་དེ་བཅོམ་ལྡན་འདས་མ་ཟེར་འདུག་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་པཱ་ར་པྲཛྙཱ་པཱ་ར་མི་ཏྲ། པྲཛྙཱ་པཱ་ར་མི་ཏཱ་རེད་ད། མི་ཏྲ་མ་རེད། པྲཛྙཱ་པཱ་ར་མི་ཏཱ་ལབ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། སྙིང་པོ་ལབ་ཡིན་དོ། དེ་ལ་ཧྲྀ་ད་ཡ། དེ་ཟེར་དུས་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ལབ་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་ཚང་མ་ལབ་ཡོང་དུས་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་དུས་ཨ་ནི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་བ་ད་དེ་རེད། དེ་བར་དུ་འགྲིག་སོང་ཨ། དེའི་ཆ། ད་འདི་བར་དུ་ས་བཅད་དང་ག་སུ་རེད། ཤེས་རབ་སྙིང་པོའི་ཚིག་གཉིས་ཀ་ཕྱིན་ཚར་རེད། ད་འོ་ན་དེའི་ནང་ལ་བཅོམ་ལྡན་འདས་མ་ཟེར་ཞིག་འདུག་བ། དེའི་དོན་དག་ག་རེ་རེད་ཟེར་དུས། བཅོམ་ལྡན་འདས་ཟེར་ཡ་དེ་སངས་རྒྱས། བདུད་བཞི་བཅོམ་པ། ཨ་ནི་གཅིག་གི་མྱ་ངན་ལས་འདས་པ། ཨ་ནི་དེ་འདྲའི་གཅིག་ལ་བཅོམ་ལྡན་འདས་ལབ་པ་ད། ད་ཡིན་རྒྱུ་སངས་རྒྱས་ལ་ཟེར། ད་སངས་རྒྱས་ཟེར་མཁན་དེ་ག་རེ་རེད་ལབ་ན། འབྲས་བུ། འབྲས་བུ་རེད། ང་རང་ཚོ་ཚང་མ་གིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་པ་དེ་དེ། མ་འོངས་པ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་དུས་ཐོབ་བྱ་འབྲས་བུ་རེད། འབྲས་བུ། ཨ་སོང་ཨ། Cause condition ལ་བརྟེན་ནས་ཡོང་ཡ་གི་effect, result། ད་མ་འོངས་པ་ཐོབ་ཡ་གི་འབྲས་བུ་དེ་འབྲས་བུ་སངས་རྒྱས་གོ་འཕང་། ད་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་དེ་ལ་བཅོམ་ལྡན་འདས་ཟེར་ཏེ་སངས་རྒྱས་བྱས། དེ་ཐོབ་པར་བྱེད་པའི་རྒྱུ་དེ་ལ་མང་པོ་ཡོད་རེད། རྒྱུ་དཔེ་མང་པོ་ཡོད་རེད། དེ་ནས་རྒྱུའི་ནང་ནས་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་རེད། དེ་གཉིས་ཀྱི་ནང་ནས་ཀྱང་ཨ་ནི་ཉོན་སྒྲིབ་ཤེས་སྒྲིབ་ལ་དངོས་སུ་ཁ་གཏད་བཅག་ནས། བདག་འཛིན་ལ་དངོས་སུ་ཁ་གཏད་བཅག་ནས་མེད་པ་བཟོ་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དངོས་གནས་བྱས་ན་བུ་མོ་མ་རེད། བུ་མོ་མ་རེད་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བུ་མོ་གི་མིང་བཏགས་ནས་མ་ལབ་རེད། རེད་བ། ཕ་དང་མ་གཉིས་ཀྱི་ནང་ནས་མ་ཟེར་མིང་བཏགས་རེད། ག་རེ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་ལབ་རེད་ལབ་ན། བཅོམ་ལྡན་འདས་ཀྱི་མ་ལབ་དུས་བཅོམ་ལྡན་འདས་མ་འོངས་པ་ཐོབ་བྱ་བྱས། དེ་འདྲའི་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨ་མ་ནང་བཞིན་ཡིན་ཙང་བཅོམ་ལྡན་འདས་མ་ལབ་པ་རེད། བྱས་ཙང་བཅོམ་ལྡན་འདས་མ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་བ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཅོམ་ལྡན་འདས་མ་ཟེར་ནས་མ་ཟེར་ཚིག་དེ་བེད་སྤྱོད་བཏང་ཡ་དེ་གཅིག་འདི་རེད། གཅིག་དེ་ཨ་ནི་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཁྲེས་ཚུལ་གང་ཡིན་དང་། འགྲོ་ལ་ཕན་པར་བྱ་ན་ལམ་ཆེན་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་དང་། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལས་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཨ་ནི་མ་གཅིག་པོ་མ་ལབ་པ་ཞེ་ས་བརྒྱབ་ནས། ཨ་ནི་ཡུམ་ཆེན་མོ་ཟེར་ནས་ཡུམ་ཟེར་ནས། དེ་ནས་ཡབ་དང་ཡུམ་ནས་ཡུམ་ཟེར་མིང་བཏགས། ད་དེ་ཡུམ་ཟེར་མིང་བཏགས་དགོས་ཡ་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྲས་འཕགས་པ་བཞི་སྐྱེ་གི་ཡོད་རེད། སྲས་འཕགས་པ་བཞི། དཔེར་ན་ཨ་མ་བཞི་ལ་བརྟེན་ནས་སྤུ་གུ་བཞི་སྐྱེས་ན། ཨ་ནི་ཨ་མ་དེ་ཨ་མ་བྱས། ཨ་མ་དེ་ལ་བརྟེན་ནས་སྤུ་གུ་བཞི་སྐྱེས་སོང་ཟེར་དུས། ཨ་ནི་ཞེ་ས་བརྒྱབ་ན་སྲས་བཞི་སྐྱེས་སོང་འཁྲུངས་སོང་ལབ་ཡོད་པ། བྱས་ཙང་འདི་ནང་བཞིན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་དེ་ལ་བརྟེན་ནས་སྲས་འཕགས་པ་བཞི་སྐྱེ་གི་ཡོད། སྲས་འཕགས་པ་བཞི་ག་རེ། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཨ་ནི་གཅིག་གི་དགྲ་བཅོམ་པ། འཕགས་པ་དགྲ་བཅོམ་པ། ཨ་ནི་མ་རེད། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་བཞི་ཡོད་རེད། སོང་ཨ། ཨཱརྱ་བཞི་ཡོད་རེད། བྱས་ཙང་ཀ་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། ཐེག་ཆེན་འཕགས་པ། དེ་བཞི་དེ་ལ་སྲས་འཕགས་པ་བཞི་ལབ་རེད། དེ་འདྲའི་གི་སྲས་འཕགས་པ་བཞི་གང་ལ་བརྟེན་ནས་སྐྱེས་རེད་ལབ་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྐྱེས་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཨ་ནི་མ་དང་ཡུམ་ལབ་རེད། ཡུམ་ཟེར་ལབ་དགོས་ཡ་དེ་རེད། ད་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཡུམ་ལབ་པ་མ་ཟད། ཡུམ་ལབ་སྟངས་དེ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་པའི་ཆ་ནས་ཡུམ་ལབ་ཀྱི་ཡོད་པ་ཡིན་ཙང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུམ་ལབ་པའི་དེ་རེད་ད། འོ་ད་དེ་ཡིན་པ་ཡིན་དུས་བཅོམ་ལྡན་འདས་མ་ཟེར་དེ་འགྲིག་སོང་། ད་བཅོམ་ལྡན་འདས་མ་ཟེར་དེ་སུ་རེད་ལབ་ན། ག་རེ་རེད་ལབ་ན། སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཡང་གང་བྱུང་མང་བྱུང་མ་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་ལ་མིང་ག་རེ་བཏགས་དགོས་རེད། ཤེས་རབ་ཀྱི་ཕར་ཕྱིན་ཟེར་མིང་བཏགས་དགོས་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་དེ་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ག་རེ་རེད་ལབ་ན། ཕར་ཕྱིན་དྲུག་གི་ནང་ནས་དྲུག་པ་ཤེས་རབ་ཀྱི་ཕར་ཕྱིན་དེ་རེད། ཤེས་རབ་ཀྱི་ཕར་ཕྱིན་ཟེར་གྱི་ག་རེ་ལབ་ན་མང་པོ་ཡོད་རེད། གཙོ་བོ་སྟོང་ཉིད་རྟོགས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཤེས་རབ་ཀྱི་ཕར་ཕྱིན་ཞེས་བྲིས་སོང་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ཤེས་རབ་ཀྱི་ཕར་ཕྱིན་ཡིན་དུས། དེ་འདྲའི་གི་ཤེས་རབ་ཀྱི་ཕར་ཕྱིན་དེ་བརྗོད་བྱ་བྱེད་མཁན་གྱི་དཔེ་ཆ་དེ་ཚོ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མིང་བཏགས་ལ། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་སངས་རྒྱས་ཀྱི་གསུང་གི་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་མཁན་གྱི་ཤེར་ཕྱིན་གྱི་དཔེ་ཆ་ཆོས་ག་ཚོད་ཡོད་རེད་ལབ་དུས། ཡོངས་གྲགས་ལ་ཡང་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་འབུམ་པོད་12། ཉི་ཁྲི་པོད་3། 8000 པ་པོད་1ཟེར་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་གྱི་ཡོད་རེད། དེ་དུས་ཀྱི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་བའི་དཔེ་ཆ་དེ་གི་སྙིང་པོ་དེ་ད་ལྟ་ཤེས་རབ་སྙིང་པོ་ལབ་ཡ་དཔེ་ཆ་འདི་རེད། བྱས་ཙང་ད་དཔེ་ཆ་འདི་ལ་དཔེ་ཆ་ཁོ་རང་ལ་ཤེས་རབ་སྙིང་པོ་ཟེར་ནས་མིང་བཏགས་ཡ་དེ་ག་རེ་རེད་ལབ་ན། དེ་དཔེ་ཆ་འདི་གཞུང་ཤེར་ཕྱིན། གཞུང་ཤེར་ཕྱིན། དཔེ་ཆ་དེ་གི་གཞུང་ཤེར་ཕྱིན་ཡིན་ཙང་ཁོས་བརྗོད་བྱ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་འགྲེལ་བཤད་རྒྱབ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་བརྗོད་བྱ་གི་མིང་དེ་རྗོད་བྱེད་ལ་བཏགས་ནས། ཨོ། བརྗོད་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗོད་བྱེད་བྱས་པའི་ཨ་ནི་ཤེས་རབ་སྙིང་པོའི་གི་དཔེ་ཆ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་ཚང་མ་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡུམ་ཟེར་ལབ་དགོས་དེ་རེད། དེ་སོང་བ། དཔེ་ཆ་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་མ་རེད་བ། ཡིན་ནའི་དཔེ་ཆ་དེ་གི་བརྗོད་བྱ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྱེད་ཀྱི་ཡོད་ཙང་བརྗོད་བྱ་གི་མིང་དེ་རྗོད་བྱེད་ལ་བཏགས་རེད། འོ་ད་དེ་ཡིན་པ་ཡིན་དུས་ད་དེ་འགྲིག་སོང་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་སྙིང་པོ་ལབ་རེད་དེ་ཤེར་ཕྱིན་གྱི་དཔེ་ཆ། དངོས་གནས་བྱས་ན་ཤེར་ཕྱོགས་ཀྱི་མདོ་སྡེ་རིན་པོ་ཆེ་དཔེ་ཆ་པོད་20ཡོད་བཀའ་འགྱུར་ནང་ལ། ད་པོད་20དེ་དག་ཐམས་ཅད་ཀྱི་སྙིང་པོར་གྱུར་པ་དེ་ད་ལྟ་འདིར་ཤེས་རབ་སྙིང་པོ་དེ་སོང་བ། བཅོམ་ལྡན་འདས་མ་ཤེས་རབ་ཕར་ཕྱིན་པའི་སྙིང་པོ་ཟེར་དེ་བྲིས་པ་བྱས། ད་ངས་འདི་མཉམ་དུ་ང་མཚམས་མཚམས་ཆོས་བཤད་ཀྱི་བཤད་ཀྱི་ཡང་དངོས་ཡོད་གནས་ཚུལ་ལ་ཕན་ཐོགས་ཡོད་པའི་སྐད་ཆ་དེ་འདྲས་ཡང་བཤད་ཀྱི་ཡོད། དེ་ཡིན་ཙང་ད་རིང་ངས་ཁྱེད་རང་ཚོ་ལ་ག་རེ་བཤད་འདོད་འདུག་ལབ་ན། གཅིག་བྱས་ན་ངས་ཀྱི་དེ་ཕན་ཐོགས་ཡོང་སྲིད་ཀྱི་རེད། ང་རང་ཚོ་བོད་དང་ནེ་པ་ལི་དང་ཨ་ནི་རྒྱ་གར་འཕགས་པའི་ཡུལ་དེ་ཚོའི་ནང་ལ་སངས་རྒྱས་ཀྱི་ཆོས་དར་བ་མ་ཟད་ཐེག་པ་ཆེན་པོའི་ཆོས་ཤུགས་ཆེན་པོ་དར་གྱི་ཡོད་ད། ད་ཐེག་པ་ཆེན་པོའི་སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་འཛམ་བུ་གླིང་གི་ས་ཆ་ག་བ་ག་ས་དར། ཡིན་ན་ཡང་སངས་རྒྱས་ཀྱི་ཆོས་ལ་ཐེག་དམན་གྱི་ཆོས་དང་ཐེག་ཆེན་གྱི་ཆོས་གཉིས་ཡོད་པའི་ནང་ནས་ཐེག་དམན་གྱི་ཆོས་དེ་ད་ཅིག་གི་ཐའི་ལེན་དང་འབར་མ་དང་དེ་བ་ཤུགས་ཆེན་པོ་དར། ཐེག་པ་ཆེན་པོའི་ཆོས་དེ་རྒྱ་གར་ནས་ཨ་ནི་ནེ་པ་ལི། དེ་ནང་བཞིན་རྒྱ་གར་ནས་བོད། ཨ་ནི་བོད་ནས་ཨ་ནི་འོ་རེད། ཨ་ནི་རྒྱ་གར་ནས་རྒྱ་ནག་འོ་དེ་བ་ག་བ་ག་ས་ཐེག་པ་ཆེན་པོའི་ཆོས་དར་རེད། ཨ་ནི་ཇ་པན་ལ་ཡང་དར་རེད། གནའ་སྔ་མོ་ཡིན་ན་ཐེག་པ་ཆེན་པོའི་ཆོས་དར་ས་གི་ལུང་པ་ཚང་མ་ལ་རང་རང་གི་སྐད་ཀྱི་ནང་ལ་ཤེས་རབ་སྙིང་པོ་ཡོད་རེད། སོང་བ། རྒྱ་གར་ཡིན་ན་རྒྱ་གར་སྐད་ཐོག་ནས་ཤེས་རབ་སྙིང་པོ་སྐྱོར་གྱི་ཡོད་རེད། གཅིག་གི་བོད་ལ་ཡིན་ན་བོད་སྐད་ཀྱི་ཐོག་ནས་སྐྱོར་དགོས་པ། རྒྱ་ནག་ལ་ཡིན་ན་རྒྱ་མི་སྐད་ཀྱི་ཐོག་ནས་སྐྱོར་དགོས་པ། ནེ་པཱལ་ལ་ཡིན་ན་ནེ་པ་ལི་སྐད་ཐོག་ནས་སྐྱོར་དགོས་པ། ཇ་པན་ལ་ཡིན་ན་ཇ་པན་སྐད་ཀྱི་ཐོག་ནས། ཀོ་རི་ཡ་ཡིན་ན་ཀོ་རི་ཡ་སྐད་ཀྱི་ཐོག་ནས་སྐྱོར་དགོས་པ། ཡིན་ནའི་ང་རང་ཚོ་བར་ལམ་གཅིག་ལ་སངས་རྒྱས་ཀྱི་བསྟན་པ་ཏོག་ཙམ་ཉམ་ཐག་པོ་ཆགས། ལྷག་པར་དུ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་ཨ་ནི་ཉམ་ཐག་པོ་ཆགས་ནས་ད་དེང་སང་སྐྱོར་མཁན་དཔེ་དཀོན་པོ་ཆགས། དགོན་པ་གྲྭ་ཚང་ལ་སྐྱོར་བ་མི་རེ་ངོ་རེ་སྐྱོར་མཁན་དཀོན་པོ་རེད། ད་ངས་ཁྱེད་རང་ཚོ་ལ་རེ་བ་ག་རེ་ཞུ་གི་ཡིན་ཟེར་ན། གལ་ཏེ་ཁྱེད་རང་ཚོ་སྤྱིར་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་ནང་པ་ཡིན་པ། དེའི་ནང་ནས་ཐེག་པ་ཆེན་པོའི་གི་ཆོས་ལ་དད་པ་བྱེད་མཁན་གྱི་ཐེག་པ་ཆེན་པོ་བ་ཡིན་ན། རང་རང་སོ་སོའི་གི་ཁྱིམ་ཚང་ནང་ལ་སོ་སོའི་ངོས་ནས་དང་སོ་སོའི་ནང་ལ་ཨོ་ཤེས་རབ་སྙིང་པོ་སྐྱོར་ཡ་དེ་དར་དགོས་རེད་སོང་བ། སྔོན་མ་དར་རེད། ཧ་ལམ་གྱི་ནུབ་རེད། ད་ཡང་བསྐྱར་དར་དགོས་བྱེད་དགོས་རེད། ད་ཤེས་རབ་སྙིང་པོ་ཞེས་པའི་ཆོས་དེ་རྩ་ཆེ་ཤོས་ཅིག་རེད། རེད་སོང་བ། ཤེས་རབ་སྙིང་པོ་རྩ་ཆེ་ཤོས་ཡིན་པ་དེ། ལམ་ཉམས་ལེན་གྱི་ཐོག་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྩ་ཆེན་པོ་ཡིན་ཙང་། དེ་བརྗོད་བྱར་བྱས་པའི་ཤེས་རབ་སྙིང་པོ་རྩ་ཆེན་པོ་ཆགས་ཡོད་རེད། དཔེར་ན་སྤྱོད་འཇུག་འདི་རྩ་ཆེན་པོ་ཆགས་ཡ་དེ་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་རྩ་ཆེན་པོ་ཡིན་ཙང་སྤྱོད་འཇུག་རྩ་ཆེན་པོ་ཆགས་པ་རེད། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཐེག་པ་ཆེན་པོ་ཚོ་ཡི་ཡ། ད་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་རྟག་པར་སྐྱོར་མ་ཐུབ་ན་ཡང་དེ་དག་གི་སྙིང་པོར་གྱུར་པ་ཤེས་རབ་སྙིང་པོ་དེ་དག་ང་ཚོ་རྟག་པར་བྱུང་ན་དུས་དང་མེད་ན་དུས་དུས་ལ་ངེས་པར་དུ་གོམས་འདྲིས་བྱས་ནས་སྐྱོར་དགོས་ཀྱི་འདུག་བསམ་རེད་སོང་ཨ། འོ་དེ་བྱས་ན་རྣམ་པ་ཚོ་ཤུགས་ཏོག་ཙམ་སྐྱོན་ཆོག་ཨ། དེ་གཅིག་དགོས་ཀྱི་ཡིན། ད་དེ་ནས་འདི་བྱུང་སྟེ། བཅོམ་ལྡན་འདས། བཅོམ་ལྡན་འདས་མ་འདུག་བ། འོ་དེ་གཏན་ཚིགས་རྟགས་ཀྱི་ས་བཅད། ས་བཅད་ཀོན་ཊེན་ཊི། ད་འདི་ས་བཅད་འདི་ཡང་ཕར་གཟིགས་ཡ། ས་བཅད་དཔེ་ཆ་ནང་ལ་གཟིགས་ཡ། གཉིས་པ་སུ་ལ་གཉིས་པ་འགྱུར་གྱི་ཕྱག་ནི། གཉིས་པ་འགྱུར་གྱི་ཕྱག་ནི། བཅོམ་ལྡན་འདས་ཞེས་སོགས་སོ་ས། ད་འགྱུར་གྱི་ཕྱག་རེད་དོ། འགྱུར་ཕྱག་འགྱུར་ཕྱག་ཟེར་དེ་ག་རེ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དངོས་སུ་གསུངས་པ་མ་རེད། ཨ་རེ་སྔོན་ལ་འགྱུར་གྱི་ཕྱག་ཟེར། ད་འགྱུར་གྱི་ཕྱག་ནི། ག་རེ་རེད་ས། བཅོམ་ལྡན་འདས་ཞེས་སོགས་སོ། འདི་མང་ཞིག་སྐྱོར་ད། ད་ཤེས་རབ་སྙིང་པོ་མདོ་ལ་གཟིགས་ཨ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། དེ་གཏན་ཚིགས་རྟགས་ཀྱང་། ད་འདི་ག་རེ་རེད་ལབ་ན་འགྱུར་གྱི་ཕྱག་རེད་ལ་ཚིག་འདི། ད་འགྱུར་གྱི་ཕྱག་རེད་ལབ་དུས་དེ་ཚོ་གི་ཚིག་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་པ་མ་རེད། འོ་ན་འདི་གསུང་འདི་ག་རེ་བྱས་ནས་རེད་ལབ་ན། དང་པོ་ཤེས་རབ་སྙིང་པོ་འདི་རྒྱ་གར་སྐད་ལ་ཡོད་རེད་བ། རྒྱ་གར་སྐད་ལ་ཡོད་པའི་ཤེས་རབ་སྙིང་པོ་དེ་བོད་ཀྱི་སྐད་ལ་བསྒྱུར་ཡོང་དུས་ལོ་ཙཱ་བ་འདི་ཚོ་གིས་དེ་འདྲས་ཀྱི་བསྒྱུར་བའི་སྐབས་ལ་བར་ཆད་ཞི་བ་དང་། ཨ་ནི་ལོ་ཙཱ་བ་རང་ཉིད་ཀྱི་ཨ་ནི་དམིགས་ཡུལ་བསམ་པའི་དོན་འགྲུབ་པར་བྱ་བའི་ཆེད་དུ་ཨ་ནི་ཕྱག་ཕུལ་ཡས་ཅིག་ཡོད་རེད། འོ་དེ་ལ་འགྱུར་ཕྱག་ཟེར་ད། དེ་སོ་ཊ་རན་སི་ལེ་ཊར་གྱི་ལོ་ཙཱ་བ་ཊ་རན་སི་ལེ་ཊར་གྱིས་ཊ་རན་སི་ལེ་ཊིང་བྱེད་པའི་སྐབས་ལ་ཨ་ནི་བར་ཆད་མེད་པར་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ག་ཟུག་རེད། པོ་སི་ཊྲེཊ་བྱས་ད་གང་ལྟར་ཕྱག་འཚལ་བ་དེ་ལ་འགྱུར་གྱི་ཕྱག་ཟེར་ན་དེ་རེད། བྱས་ཙང་ད་འགྱུར་གྱི་ཕྱག་དེ་ལོ་ཙཱ་བ་གིས་བྲིས་ཀྱོག་རེད་བ། བྱས་ཙང་ད་འདི་སུ་ལ་ཕྱག་འཚལ་རེད་ཟེར་ན། བཅོམ་ལྡན་འདས་མ་ཡིན་མཁན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཡིན་མཁན་ལ་ད། ད་བཅོམ་ལྡན་འདས་མ་ཡིན་མཁན་ཤེས་རབ་ཀྱི་ཕ་རོལ་ཕྱིན་མ་ཡིན་མཁན་དེ་ག་རེ་རེད་ལབ་ན། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ་རེད་བ། ད་དེ་འདྲའི་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ་ཨ་ནི་དོན་དམ་པའི་ཤེར་ཕྱིན་བྱས། དེ་ལྷའི་སྐུ་ལ་རྣམ་པར་ཤར་བ་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ལྷ་མོ་གཅིག་པ་ཧ་གོ་སོང་ང་། ངས་དེ་ཁྱེད་རང་ཚོ་ལ་ཡ་དེ་གཅིག་ཞུ་འདོད་བྱུང་། སངས་རྒྱས་རྒྱལ་བའི་ཡུམ། རྒྱལ་བ་སངས་རྒྱས་སྐྱེད་པ་དང་འཁྲུངས་པར་བྱེད་པའི་ཡུམ་དེ་ལ་གཉིས་ཡོད། རྒྱལ་བའི་ཡུམ་དེ་ལ། གཅིག་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་སྒྲོལ་མ་ཏཱ་ར་དེ་བི་དེ་རྒྱལ་བའི་ཡུམ་གཅིག་རེད། གཅིག་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ལྷ་མོ་ཁག་ཁག་ཅིག་རེད་སོང་། དེའི་སྔགས་དེ་ཏདྱ་ཐཱ་ག་ཏེ་བྷྱ་པཱ་ར་མི་ཏཱ་པཱ་ར་ས་མུ་དྲ་བོ་དྷི་སྭཱ་ཧཱ་ཟེར་སྔགས་དེ་རེད། དེ་འདྲའི་གི་སྔགས་དེ་བགྲང་ཡག་གི་ལྷ་མོ་ཅིག་འདུག་བ། འོ་དེ་ཡང་རྒྱལ་བའི་ཡུམ་གཅིག་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་ཕྱིན་མ་འོ་དེ་རེད། བྱས་ཙང་ད་དེ་གཉིས་ཀྱི་ནང་ནས་ད་ལྟ་དེ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལབ་ཡ་དེ། དོན་དམ་བདེན་པའི་དབང་དུ་བཏང་བ་ཡིན་ན་སྟོང་པ་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཁོ་རང་བྱས། ད་དེ་ལྷ་སྐུ་ལ་ཤར་བསྡད་པའི་ལྷ་མོའི་ངོས་ནས་སྐད་ཆ་བཤད་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལྷ་མོ་དེ་བྱས། འོ་དེ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། ཡ། གཏན་ཚིགས་རྟགས་ཀྱི་འདི་ཚར་སོང་། ད་དེ་ནས་འདི་སྐད་ཟེར། ད་འདི་སྐད་ཟེར་དེ་ལ་ཡང་གཏན་ཚིགས་ཀྱི་རྟགས་བརྒྱབ་ནས་ས་སི་བྲིས། འདི་སྐད་ལབ་ཀྱི་འདུག་བ། འདི་སྐད་ལབ་ཡ་དེ། ད་འདི་སྐད་ལབ་ཡ་དེ་ཡང་ཀོན་ཊེག་སི་ཡོད་དེ་ལ་ས་བཅད། ད་དེ་ས་བཅད་ད་ཧ། ས་བཅད་དཔེ་ཆ་ད་ཧ། ས་བཅད་དཔེ་ཆ། གསུམ་པ་གཞུང་གི་དོན་དེ། ད་གསུམ་པ་གཞུང་གི་དོན། ད་འདི་ལབ་དུས་ཙམ་པ། གཞུང་གི་དོན་ལབ་དུས་ཙམ་པ། ད་སྔོན་འགྲོ། ག་སུ་རེད། དཔེ་ཆ་དེ་གི་མིང་ག་རེ་རེད། རྒྱ་གར་སྐད་ལ་ག་འདྲ་རེད། བོད་སྐད་ལ་ག་འདྲ་རེད། དེ་མར་བསྒྱུར་དུས་ཙམ་པ་ཕྱག་འཚལ་ཡ་ག་འདྲ་རེད། འདི་ཚོ་ཚང་མ་སྔོན་འགྲོ་རེད་བ། ད་གཞུང་གི་དོན་ཟེར་དེ་ནས་མར་གཞུང་དེ་ཤེས་རབ་སྙིང་པོ་རེད་བ། ད་ཤེས་རབ་སྙིང་པོའི་གི་གཞུང་ཤེར་ཕྱིན་དེ་གི་དོན་དག་བཤད་ཀྱི་ཡིན་ལ། ད་ཤེས་རབ་སྙིང་པོ་དངོས་གཞི་གི་འགོ་བཙུགས་ཡོད་རེད་བ། ད་དེ་ཡིན་དུས་ས་བཅད་ཟེར་ཡ། གཉིས་པ་གཞུང་གི་དོན་ལ་གཉིས་ཞེས་པའི་གཞུང་དེ་ག་རེ་བཞག་ལབ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དཔེ་ཆ་དེ་བཞག་དཔེ་ཆ་དེ། ཤེས་རབ་སྙིང་པོའི་དཔེ་ཆ་དེ། ཤེས་རབ་སྙིང་པོའི་དཔེ་ཆ་དེ་གཞུང་ཤེར་ཕྱིན། དེ་འདྲའི་གི་གཞུང་འདི་གི་ཟེར། གཞུང་འདི་གི་དོན་ལ་གཉིས་ལ་རེད་སོང་ཨ། ད་དེ་ལ་ས་བཅད་གཉིས། མདོ་ཡི་གླེང་གཞི་དང་མདོ་དངོས་ཀྱི་དོན་ནོ། ས་བཅད་གཉིས་ནས། ད་མདོ་ཡི་གླེང་གཞི་ལབ་ཡ་དེ། ག་རེ་ཟེར་ན་དང་པོ་ནི་ལ་ཨ་ནི་ངས་འདུག་གོ། ས་བཅད་ལ་འགྲེལ་བཤད་རྒྱབ། མདོ་ཡི་གླེང་གཞི་ཟེར་ཡ་དེ། ཤེས་རབ་སྙིང་པོ་ཟེར་གྱི་དཔེ་ཆ་ཅིག་ཡོད་ད་ཡོད་རེད་བ། ཡིན་ནའི་ཤེས་རབ་སྙིང་པོ་ཞེས་པའི་དཔེ་ཆ་དེ་ག་འདྲས་བྱུང་བ་རེད། རེད་བ། ཤེས་རབ་སྙིང་པོ་གི་དཔེ་ཆ་ཡོང་སྟངས་ཀྱི་དཔེ་ཆ་ཤེས་རབ་སྙིང་པོ་ཟེར་གྱི་ཆོས་དེ་ཨ་ནི་ག་འདྲས་བྱུང་བའི་གི་བྱུང་སྟངས་ཅིག་འགྲེལ་བཤད་རྒྱག་ཡ་དེ་མདོ་ཡི་གླེང་གཞི་ལ། གླེང་གཞི་གླེང་གཞི་ཟེར་དུས་ཙམ་པ་ག་འདྲ་ག་འདྲ་ཡོང་གི་ཡོད་མེད་ཀྱི་སྐད་ཆ་བཤད་པ་དེ་ལ་གླེང་གཞི་ལ། གླེང་བ་ཟེར་དུས་ལབ་པ། ཨ་སོ། གླེང་གཞི་ཟེར་དུས་ལབ་ཡ་དེ་གཞི། ཨ་སོ། གླེང་གཞི། འོ་ད་གླེང་གཞི། མདོ་ཡི་གླེང་གཞི་བཤད་གླེང་གཞི་དང་། མདོ་དངོས་ཀྱི་དོན་ལ་ཡང་ནི་ཤེས་རབ་སྙིང་པོ་རང་གི་ཨ་ནི་ཚིག་འགྲེལ་དོན་འགྲེལ་ད་དེ་དག་བཤད་ཡིན། མདོ་དངོས་ཀྱི་དོན་ནོ། དང་པོ་ནི་ཟེར་དུས་མདོ་ཡི་གླེང་གཞི་དེ། འདི་སྐད་བདག་གིས་ཞེས་སོགས་སོ། དེ་གཏན་ཚིགས་དང་། འདི་སྐད་བདག་གིས་ཞེས་སོགས་སོ་ཟེར། རྟགས་རྒྱབ་ཟེར་དེ་འགྲིག་རྟགས་རྒྱབ་ཀུ་རུ་ཀ་རེད་སོང་རའིཊ་འགྲིག་རྟགས་རྒྱབ་ད་འདི་བར་དུ་ཚར་སོང་ལབ་ཡོད་ད། འདི་སྐད་བདག་གིས་ཞེས་སོགས་སོ་ཟེར་བཞག་ད་འདི་འདི་སྐད་བདག་གིས་ཞེས་སོགས་ཟེར་བའི་ཚིག་འདི་ཚོ་ཆ་ཚང་ག་པར་ཡོད་རེད། ཤེས་རབ་སྙིང་པོ་ནང་ཡོད་རེད། ད་ཤེས་རབ་སྙིང་པོ་ལྟ། ད་གིན་གྱི་མཚམས་དེ་ནས་ལྟ། ད་ངས་ཨ་ལས་ཀློག་གི་ཡིན་ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། དེ་བར་དུ་ད་གཏན་ཚིགས་རྟགས་ཀྱི་འགྲིག་རྟགས་ཀྱང་འདི་བར་དུ་མདོ་ཡི་གླེང་གཞི་ཟེར་གོ་སོང་ཨ། ཤེས་རབ་སྙིང་པོ་གི་དཔེ་ཆ་དེ་ག་འདྲས་བྱུང་ཡོད་མེད་འོ་ད་དེ་དེ་ནས་གསུངས་ཡོད། ད་དེ་ལ་དེ་འདྲ་འདུག་ཨ། ད་ཤེས་རབ་སྙིང་པོ་གི་མདོ་ཡི་གླེང་གཞི་དེ་ཕུན་སུམ་ཚོགས་པ་ལྔ་ཡི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ཕུན་སུམ་ཚོགས་པ་ལྔ་ཡི་ད་ལྔའམ་བཞིའམ་ལྔ། ད་འདི་ནང་ལ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་བརྗོད་བྱ་ཕུན་སུམ་ཚོགས་པ། གདུལ་བྱ་ཕུན་སུམ་ཚོགས་པ། ཡུལ་ཕུན་སུམ་ཚོགས་པ་འདི་ཚོ་ཡོང་གི་ཡོད། ཨོ་འདི་ཚོ་ཧ་གོ་ན་ཨ་ལས་ཤེས་རབ་སྙིང་པོ་དེ་ཨེ་འདྲས་བྱུང་འདུག་བ་ཟེར་ཧ་གོ་གོ། དེ་འདྲས་ཡིན་ཙང་ད་མར་ཞུ་གི་ཡིན་པ། འདི་སྐད་དང་པོ་ཉིད་ལ་ཁྱེད་རང་ཚོ་ཨང་ཀི་གཅིག་པོ་བྲིས་ཨ། འདི་སྐད་ཟེར་ནས་ཨང་ཀི་གཅིག་བྲིས། འདི་སྐད་ཟེར་འོག་ལ་ཨང་ཀི་གཅིག་ནམ་བར་ཝན་བྲིས། འདི་སྐད། བདག་གིས་ཐོས་པ་དུས་གཅིག་ན་བྱས། དུས་སོ། ཐོས་པ་དུས་གཅིག་ན་དུས་གཅིག་ན་ཟེར་ཡ་དེ་ཨ་ནི་ཨང་ཀི་གཉིས་བྲིས། ཨང་ཀི་གཉིས་བྲིས། བཅོམ་ལྡན་འདས་ཟེར་དུས་དེའི་འོག་ལ་ཨང་ཀི་གསུམ་བྲིས། བཅོམ་ལྡན་འདས། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ཟེར་དུས་བྱ་རྒོད་ཕུང་པོ་རི་ཟེར་ཡ་ལ་ཨང་ཀི་བཞི་བྲིས། ཨང་ཀི་བཞི། ཕུང་པོ་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར། དགེ་སློང་གི་དགེ་འདུན། དགེ་སློང་གི་དགེ་འདུན་ལབ་ཡ་ལ་ཨང་ཀི་ལྔ་བྲིས། རེད་སོང་ཨ། ཨང་ཀི་ལྔ། རེད་སོང་ཨ། ད་number 1, 2, 3, 4, 5བར་དུ་སླེབས་སོང་ཨ། ད་འདི་ནང་ལོགས་ལ་ཕུན་སུམ་ཚོགས་པ་ལྔ་ཟེར་གྱི་ཡོད་པ། ཕུན་ཚོགས་ལྔ། ད་འདི་ནང་ནས་མགོ་ནས་མར་འགྲོ་གི་ཡིན་ད། ནམ་བར་ཝན་བྲིས་ས་ལ་ད་ཨང་ཀི་བྲིས། འདི་སྐད་བདག་གིས་ཐོས་ལབ་ན། འདི་སྐད་བདག་གིས་ཐོས་ལབ་ན་ག་རེ་ཟེར་དགོས་རེད། འདི་འདྲའི་གི་སྐད་ཆ་ཅིག་ངས་གོ་སོང་ལབ་ཕལ་སྐད་རྒྱབ་ན། འདི་སྐད་ཟེར་ནས་སྐད་ཆ་འདི་འདྲས་ཤིག་སྐད་ཆ་འདི་འདྲས་ཤིག་ངས་ཀྱིས་བདག་གིས་ཟེར་ནས་ངས་ཀྱིས་གོ་སོང་ལབ་རེད་ད། ད་འདི་སུ་རེད་ལབ་ན། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་ལ་ཡར་ཕེབས་མར་ཕེབས་གནང་བསྡད་མཁན་གྱི་ཀུན་དགའ་བོ་ཟེར་མཁན་འདྲ་བོ། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་དགེ་ཕྲུག་ནང་ལོགས་ལ་ཨ་ནི་ཡང་ཅིག་གི་སངས་རྒྱས་ཀྱི་གསུང་དེ་འདྲ་དེ་འདྲ་དེ་འདྲ་གསུངས་སོང་། ངས་གོ་སོང་། ངས་ཤེས་ཀྱི་ཡིན་ལབ་མཁན་གཞན་དག་དགྲ་བཅོམ་པ་གཉིས་ཡོད་རེད་བ། འོ་ད་དེ་འདྲའི་གི་ནང་ནས་ད་ལྟ་དེ་ཀུན་དགའ་བོ་ཡིན་པ་ཡོད། ཀུན་དགའ་བོ། བྱས་ཙང་འདི་སྐད་བདག་གིས་ཐོས་པ་ལ་བདག་དེ་ཀུན་དགའ་བོ། ཀུན་དགའ་བོ་གིས་ངས་སྐད་ཆ་འདི་འདྲ་ཅིག་གོ་སོང་ལབ་ད། ད་སྐད་ཆ་འདི་འདྲ་གོ་སོང་ཟེར་ན་ག་རེ་གོ་སོང་ཟེར་ན། ཨ་ནི་ངེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འདྲ་ཅིག་བཤད་པ་ཅིག་གོ་སོང་ལ། དེ་ཟེར་དུས་འདི་སྐད་བདག་གིས་ཐོས་ཞེས་པའི་འདི་སྐད་སྐད་ཆ་འདི་གོ་སོང་ཞེས་པའི་སྐད་ཆ་དེ་ག་རེ་ཤེས་རབ་སྙིང་པོའི་ཆོས་དེ་རེད་སོང་བ། དེ་ཡིན་དུས་འདི་སྐད་བདག་གིས་ཞེས་པའི་ཚིག་འདི་གིས་ཕུན་སུམ་ཚོགས་པ་ལྔ་ཡི་ནང་ནས་ཆོས་ཕུན་སུམ་ཚོགས་པ་བསྟན། ཡ། ཆོས་ཕུན་ཚོགས་ཆོས། ང་རང་ཆོས་ཕུན་སུམ་ཚོགས་པ། ད་འདི་སྐད་བདག་གིས་ཞེས་པའི་ཚིག་གིས་ཕུན་སུམ་ཚོགས་པ་ལྔ་ཡི་ནང་ནས་ཆོས་ཕུན་སུམ་ཚོགས་པ་ཡིན་ན། ད་ཆོས་ཕུན་སུམ་ཚོགས་པ་ཟེར་དུས་ཆོས་ཡང་དག་པ། ད་ཆོས་ཡང་དག་པ་ག་རེ་གོ་རེད་ལབ་དུས་ཤེས་རབ་སྙིང་པོ་གོ་རེད། དེ་འདྲ་ཡིན་ཙང་འདི་སྐད་ཞེས་པའི་འདི་དེ་འདི་སྐད་དེ་ག་རེ་རེད་ལབ་ན་ཤེས་རབ་སྙིང་པོའི་ཆོས་རེད་སོང་ཨ། ཤེས་རབ་སྙིང་པོའི་ཆོས། ཨོ་ཡ། འདི་སྐད་བདག་གིས་ཐོས་པ། ཐོས་པ། ཐོས་པ་ཟེར་དུས་གོ་སོང་ཟེར། ཨང་ཀི་ལ་གོ་སོང་ཟེར་ཐོས་པ། དུས་གཅིག་ན་ཟེར་དུས་ཨང་ཀི་གཉིས་པ་བྲིས་སོང་ཨ། ནམ་བར་གཉིས་འདུག་ཨ། ད་དུས་གཅིག་ན་ཟེར་ཡ་དེ་དུས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། སྔོན་མ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཡང་འཇིག་རྟེན་དུ་བྱོན། ང་ཚོ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་རང་གི་རྩ་ནས་ཆོས་ཉན་ཡ་དེ་འདྲ་གི་དཔེ་དུས་ཚོད་བཟང་པོ་ཕུན་སུམ་ཚོགས་པ་ཡག་པོ་ཅིག་སྐབས་ལ། ད་བྱས་ཙང་ཀ་དུས་གཅིག་ན་ཞེས་པ་དེ་གི་དུས་ཕུན་སུམ་ཚོགས་པ་དེ་ཨང་ཀི་གཉིས་བྱས། ད་འདི་སྐབས་ལ་ད་འདི་བྱས། བཅོམ་ལྡན་འདས་ཞེས་པ་འདི་ལ་ཨང་ཀི་གསུམ་འདུག་ཨ། ད་འདི་ད་གིན་ལབ་པ་འདི་སྐད་བདག་གིས་ཐོས། ངས་ཆོས་འདི་གོ་སོང་ལབ་པ། ཨ་ནི་གོ་སོང་ན་གོ་ཡ་གི་ཆོས་འདི་སུས་གསུངས་པ་རེད་ལབ་དུས། བཅོམ་ལྡན་འདས་ཀྱིས་གསུངས་རེད་ལབ། ད་བཅོམ་ལྡན་འདས་ཟེར་དུས་སྟོན་པ་ཕུན་སུམ་ཚོགས་པ། བཅོམ་ལྡན་འདས་ཟེར་ག་རེ། ཨང་ཀི་གསུམ་པ། ཨང་ཀི་གསུམ་པ་དེ་ག་རེ་རེད། སྟོན་པ་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། བཅོམ་ལྡན་འདས། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་ཡ་དེ་ལ་ཨང་ཀི་བཞི་པ་བྲིས་ནས། ཨང་ཀི་བཞི་པ་དེ་ག་རེ་རེད། ཡུལ་ཕུན་སུམ་ཚོགས་པ། ཡུལ་ཕུན་སུམ་ཚོགས་པ། ད་ཡུལ་ཕུན་སུམ་ཚོགས་པ་ཟེར་ཡ་དེ་ག་རེ་ལབ་ན། ཆོས་ཟེར་མཁན་དེ་བཤད་ས་གང་བྱུང་མང་བྱུང་ལ་བཤད་ཀྱི་ཡོད་མ་རེད། ས་ཆ་འདི་དང་འདི་འདྲའི་ཤར་བ་ལ་ཆོས་འདི་འདྲ་ཞིག་བཤད་ན་ཡག་པོ་འདུག་ཟེར་ནས་བཅོམ་ལྡན་འདས་ལ་སོགས་པས་མཁྱེན་སོང་ན། ཨ་ནི་ས་ཆ་དེ་བདམས་ནས་དེ་ལ་ཆོས་བཤད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་སྙིང་པོའི་གི་ཆོས་དེ་ག་བ་གསུངས་པ་རེད། ས་ཆ། ཡུལ། ས་ཆ། ཨ་ནི་ལེནཌ། ཨ་ནི་གཅིག་གི་གང་ལྟར་ས་ཆ་ག་འདྲ་ཅིག་ལ་གསུངས་པ་རེད་ལབ་ན། རྒྱལ་པོའི་ཁབ་ཟེར་དུས་རཱཇ་གིར། ད་ལྟ་རྒྱ་གར་གྱི་ནང་ལ་འདུག་བ། རཱཇ་གིར་ཟེར་རེད། རྡོ་རྗེ་གདན་ནས་ཆུ་ཚོད་4-5་འགྲོ་ན་རཱཇ་གིར་སླེབས་ཀྱི་འདུག་བ། རྒྱལ་པོའི་ཁབ་རཱཇ་གིར། བྱ་རྒོད་ཕུང་པོ་རི་ཟེར་དེ་གིར་ཏི་ཀུ་ཊི། འོ་ད་རཱཇ་གིར་ཟེར་གྱི་ས་ཆ་དེ་ལ་ཨ་ནི་ཡང་རི་ཆུང་ཆུང་ཅིག་ཡོད་རེད། རི་དེ་ལ་ཧོབ་སྟེ་བལྟས་པ་ཡིན་ན། བྱ་རྒོད་ཨི་གལ་ཡོད་རེད་བ། བྱ་རྒོད་དེ་འདྲ་ཅིག་མར་བབས་བསྡད་པ་འདྲ་བོ། བྱ་རྒོད་ཆེན་པོ་ཅིག་བབས་བསྡད་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ཙང་མིང་དེ་ལ་བྱ་རྒོད་ཕུང་པོའི་རི་ཡིན་ལབ་ར་ད། འདི་སོང་ཨ། ད་ཡང་མཁས་པ་འགའ་ཤས་ཀྱིས་བྱ་རྒོད་ཕུང་པོ་རི་ཞེས་པའི་དོན་དག་དེ་ག་འདྲ་རེད་ལབ་ན། རི་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས། ཨ་ནི་བས་ཕྱོགས་བཅུ་ནས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དེ་འདྲས། ཨ་ནི་ཅིག་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པའི་ཚོགས་དེ་འདྲས་རྫུ་འཕྲུལ་ཡོད་མཁན་དེ་ཚོ། ཨ་ནི་བྱ་རྒོད་དེ་འདྲའི་འདྲ་བོ་གི་རྣམ་པ་ལ་ཡང་སྤྲུལ་ནས་ཕེབས་ནས་ཆོས་ཉན་ག་ཕེབས་ནས་ཡོད་ས་གི་རི་ཡིན་ཙང་བྱ་རྒོད་ཕུང་པོ་རི་དེ་འདྲ་ཡང་བྲིས་ཤིག་བཞག་པ། གང་ལྟར་བྱ་རྒོད་ཕུང་པོ་རི་ཟེར་ཡ་དེ་ཡུལ་ཕུན་སུམ་ཚོགས་པ་དེ་སོང་བ། བྱ་རྒོད་ཕུང་པོ་རི་ལ་བྱས། དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་ན། དགེ་སློང་ཟེར་བྷིག་ཤུ། དགེ་སློང་གི་དགེ་འདུན་ཆེན་པོ་ཟེར་དུས་ཙམ་པ་ཨ་ནི་མ་ཧཱ་སངྒྷ་ལབ་པ་ད། མ་ཧཱ་བྷིག་ཤུ་སངྒྷ་ལབ་པ། ད་མ་ཧཱ་བྷིག་ཤུ་སངྒྷ་ཟེར་དགེ་སློང་གི་དགེ་འདུན་ཆེན་པོ་ཟེར་ཡ་དེ་དགེ་སློང་ཚང་མ་ལ་ལབ་དགོས་མ་རེད། དགེ་འདུན་ཚང་མ་ལ་ལབ་དགོས་མ་རེད། དགེ་སློང་དང་དགེ་འདུན་ཡིན་པ་ལ། ཏ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ག་ཏེ་ག་ཏེ་མ་ཡིན་པ་བྱས། པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དེ་འདྲའི་གི་འཕགས་པའི་གི་ཡོན་ཏན། མཐོང་ལམ་ཡན་ཆད་ཀྱི་རྟོགས་པའི་ཡོན་ཏན་ཐོབ་པའི་གང་ཟག་ལ། ཨ་ནི་དགེ་སློང་འཕགས་པའི་གང་ཟག་ལབ་པ། བྱས་ཙང་ད་ལྟ་དེ་དགེ་སློང་གི་དགེ་འདུན་ཆེན་པོ་ལབ་དགོས་ཡ་དེ། འཕགས་པ་ཡིན་མཁན་གྱི་དགེ་སློང་གི་དགེ་འདུན་དེ་ཚོ་ཞུས་པ་རེད། ཨཱརྱ་སངྒྷ། ཨཱརྱ་སངྒྷ་ཡིན་མཁན་རྐྱང་རྐྱང་ཞུས་པ་ཡིན་ཙང་དགེ་འདུན་ཆེན་པོ་ལབ་ཡ་དེ་དེ་རེད་ད། དགེ་འདུན་ཆེན་པོ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལབ་དུས་བོ་དྷི་ས་ཏྭ་གཅིག་པོ་མ་རེད། མ་ཧཱ་བོ་དྷི་ས་ཏྭ། མ་ཧཱ་བོ་དྷི་ས་ཏྭ་དེ་ཚོ་ཞུ་རེད། ད་མ་ཧཱ་བོ་དྷི་ས་ཏྭ་ཟེར་དུས་ཨཱརྱ་ཡིན་མཁན་གྱི་བོ་དྷི་ས་ཏྭ། དེ་སོང་བ་འཕགས་པ་ཡིན་མཁན་གྱི་བྱང་སེམས་འཕགས་པ། འོ་དེ་ཚོ་ལ་ཟེར་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཆེན་པོ་དང་བྱས། ཐབས་གཅིག་ཏུ་བཞུགས་ཏེ་ཟེར་དུས་ཁོ་ཚོ་ཚང་མ་སྤྱོད་ལམ་གཅིག་གི་ཐོག་ནས་བདེ་ཐང་གི་སྤྱོད་ལམ་ཚང་མ་གཅིག་པ་འདྲ་པོ་བྱས་བཞུགས་རེད་ལ། རེད་བ། བྱས་ཙང་ཐབས་གཅིག་ཏུ་བཞུགས་ཏེ་མཉམ་དུ་བཞུགས་པ་རེད། ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ། དེའི་སྐབས་ལ། དུས་དེའི་ཚེ་སྐབས་དེ་དུས་ག་རེ་བྱས་པ་རེད་ལབ་ན། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཟབ་མོའི་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ། ད་ཟབ་མོའི་སྣང་བ་ཟེར་ན་ག་རེ། ཟབ་མོ་ཟེར་དུས་ཨ་ནི་གཏིང་ཟབ་པོ། གཏིང་ཟབ་པོ་དེ་ལ་ཟབ་མོ། བྱས་ཙང་ད་གཏིང་ཟབ་པོ་ཡིན་མཁན་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ག་རེ་རེད། སྟོང་ཉིད། སྟོང་ཉིད། དེ་འདྲ་ཡིན་ཙང་ཟབ་མོ་ཞེས་པ་དེ་སྟོང་ཉིད་བྱས། སྣང་བ་ཟེར་དེ་སྟོང་པ་ཉིད་ཧ་གོ་བ། ད་སྟོང་པ་ཉིད་ཤེས་མཁན་ཧ་གོ་མཁན་ལ་དེ་སྟོང་ཉིད་རྟོགས་པའི་ཤེས་རབ། ཟབ་མོའི་སྣང་བ་ཞེས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ། དེ་འདྲའི་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟབ་མོའི་སྣང་བ་བྱས། ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལབ་དུས། ཏིང་ངེ་འཛིན་སྒོམ་ཡག་ལ་མང་པོ་ཡོད་རེད། འཕགས་པའི་བདེན་པ་བཞི་སྒོམ་པ། ཨ་ནི་བདག་མེད་ཕྲ་རགས་སྒོམ་པ། ལྷ་སྒོམ་པ་དེ་འདྲ་མང་པོ་ཡོད་རེད། ད་ལྟ་ཏིང་ངེ་འཛིན་འདི་ག་རེ་ཏིང་ངེ་འཛིན་རེད་ལབ་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་འབྲེལ་བའི་ཨ་ནི་ཏིང་ངེ་འཛིན་དེ་འདྲ་ཅིག་རེད། འོ་དེ་ལ་སྙོམས་པར་ཞུགས་ཟེར་དུས་སྒོམ་རྒྱག་ཞུགས་པ་རེད་ལབ་པ་རེད། ད་མདོར་བསྡུས་ན། བཅོམ་ལྡན་འདས་སྟོང་པ་ཉིད་རྟོགས་པའི་ཨ་ནི་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་དེ་ལ་མཉམ་པར་བཞག་ནས་སྒོམ་རྒྱག་ནས་བཞུགས་པ་རེད། རེད་སོང་ང་། སྙོམས་པར་ཞུགས་སོ་ཟེར་དུས་སྒོམ་རྒྱག་ནས་བཞུགས་སོ་བྱས། རེད་སོང་ང་། ཨ་ཡ། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཆོས་ཀྱི་རྣམ་གྲངས་ཀྱི་ལབ་ཡ་འདི་ཆོས་ལ་མང་པོ་ཡོད་རེད་བ། ཆོས་ལ་མང་པོ་ཡོད་པའི་ནང་ནས་སྟོང་པ་ཉིད་དེ་ལ་སྒོམ་རྒྱག་ནས་བཞུགས་པ་རེད་ལ། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་སྙོམས་པར་ཞུགས་སོ་བྱས། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་བཀའ་མོལ་རྒྱུན་ནས་མ་གནང་བ་བྱས་སྟོང་པ་ཉིད་སྒོམ་བསྡད་ཡོད་ད། ད་སངས་རྒྱས་བཅོམ་ལྡན་འདས་སྟོང་པ་ཉིད་སྒོམ་བསྡད་ཡོད་ན་བཀའ་མོལ་གནང་གི་མེད་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་ག་འདྲས་གསུངས་པ་རེད་ལབ་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ། ཨ་ནི་ངེད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས། སྤྱན་རས་གཟིགས་སྟོང་པ་ཉིད་སྒོམ་བཅུག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཤཱ་རིའི་བུ་ལ་ཡང་བྱིན་གྱིས་བརླབས། ཤཱ་རིའི་བུ་ལ་ཡང་དྲི་བ་དྲིས་བཅུག་འདུག་ཟེར་ནས་བཅོམ་ལྡན་འདས་ཀྱིས་ཨ་ནི་ཐུགས་རྗེ་ལ་བརྟེན་ནས་ཨ་ནི་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱེད་ཡོང་དུས་ཤེས་རབ་སྙིང་པོའི་ཆོས་འདི་ཐོས་པ་རེད། དེ་གཙོ་བོ་བཅོམ་ལྡན་འདས་ཀྱིས་བསྐུལ་ནས་བྱུང་བ་མ་གཏོགས་སྤྱན་རས་གཟིགས་དང་ཤཱ་རིའི་བུ་རང་དབང་རང་སྟོབས་ཀྱིས་བྱུང་བ་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོའི་ཆོས་གསུངས་པ་རེད་ལབ་ཡ་གི་གསུང་སྟངས་དེ། ག་ཚོད་གསུང་སྟངས་དང་། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གི་ཁ་ནས་མར་བཤད་ཡ་གཅིག་གི་བཤད་སྟངས་གཅིག་གཉིས་འདུག་བ། བྱས་ཙང་དེ་རིགས་གཉིས་ཡོད་པའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་གསུང་སྟངས་དེ། སྤྱན་རས་གཟིགས་དང་ཤཱ་རིའི་བུ་ལ་ཨ་ནི་བྱིན་གྱིས་བརླབས་ནས་གསུང་རུ་བཅུག་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་གསུང་ཡས་དེ་བྱིན་གྱིས་བརླབས་པའི་བཀའ་ལབ་ཀྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་སྤྱན་རས་གཟིགས་ཀྱི་ཁ་ནས་མར་དངོས་སུ་ཁ་ནས་མར་ལྕེ་རང་བེད་སྤྱོད་བཏང་ནས་བཤད་པ་ཡིན་ཙང་། ཨ་ནི་ཞལ་ནས་གསུངས་པའི་བཀའ་ལབ་ཀྱི་རེད། ད་ཚོ་ན་ཞལ་ནས་གསུངས་པའི་བཀའ་ཟེར་དུས་ཁ་རང་ནས་བཤད་ཡ། བྱིན་གྱིས་བརླབས་པའི་བཀའ་ཟེར་དུས་ཁ་ནས་མ་བཤད་པ་བྱས་ཕར་ཕྱོགས་ངོས་ཀྱི་སེམས་ལ་བྱིན་གྱིས་བརླབས་ནས་བཤད་བཅུག་ཡ། འོ་གཉིས་ཡོད། ད་ད་ལྟ་ཤེས་རབ་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་བྱིན་གྱིས་བརླབས་དགོས་པ་ད། འོ་ད་དེ་ཡིན་ཙང་ད་བྱིན་གྱིས་བརླབས་འདུག་ཨ། ད་བྱིན་གྱིས་ག་རེ་བརླབས་དགོས་ཟེར་ཏེ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། གོ་སོང་། ད་འཕགས་པ་ སྤྱན་རས་གཟིགས་པའི་ཟབ་མོ་སྟོང་པ་ཉིད་ལ་ཡང་སྒོམ་བརྒྱབ་པས་འདུག་ཟེར་སྒོམ་དགོས་བྱུང་། རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ། ཕུང་པོ་ལྔ་པོ་དང་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་འོ་ད་དེ་གཉིས་རང་བཞིན་གྱིས་སྟོང་པ་སྟོང་ཉིད་ཡིན་པ་གཅིག་ལ་ཨ་ནི་སྒོམ་རྒྱག་བཅུག་པ་རེད། འོ་སྒོམ་རྒྱག་བྱེད་ཀྱི་ཡོད་པ་རེད། རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ། དེ་བར་དུ་ཏིང་འཛིན་དག་རྒྱག་འདི་སོང་ཨ། ད་འདི་ཁ་ཐུག་དེ་ལ་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་ཨ་ནི་ཤཱ་རིའི་བུ་ཡར་ལངས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ད་དྲི་བ་ཞུ་བ་རེད་བ། ད་འདི་འགོ་བཙུགས་པ་དེ་ཡིན་ཙང་དེ་ནས་སངས་རྒྱས་ལ་ཡང་དེ་ལ་ཏིང་འཛིན་རྟགས་ཀྱང་ཡང་ས་བྲིས་ཀོན་ཊེན་སི་རེད་བ། ད་ས་བཅད་དང་ས་བཅད་དང་ས་བཅད། ད་ས་བཅད་འདི་ལ་བལྟས་ཡོང་དུས་ད་གིན་འདི་ནས་སོང་ཨ། གཉིས་པ། མདོ་དངོས་ཀྱི་དོན་ལ་བཞི། ད་མདོ་དངོས་ཀྱི་དོན། ཤེས་རབ་སྙིང་པོའི་གི་བརྗོད་གཞི་དངོས་ཀྱི་དོན་དག་དེ་ལ་བཞི་ཡོད། དང་པོ་ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས་པ་དང་། ཤཱ་རིའི་བུ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲས་ཉམས་ལེན་བྱེད་དགོས་རེད། སྒོམ་རྒྱག་དགོས་རེད་ཟེར་ནས་བཀའ་འདྲི་ཞུས། དེ་འདྲ་དྲིས་པ་དང་གཅིག་བྱས། དེ་ལ་ཟེར་དུས་དྲིས་པ་དེ་ལ་སྤྱན་རས་གཟིགས་ཀྱིས་ལན་བཏབ་པ་ཟེར་ན་སྤྱན་རས་གཟིགས་ཀྱིས་ལན་རྒྱབ་དགོས་པ་རེད། དྲི་བ་དྲིས་མཁན་ཤཱ་རིའི་བུ། ལན་རྒྱག་མཁན་སྤྱན་རས་གཟིགས། དེ་ནས་གསུམ་པ། དེ་ལ་སྟོན་པས་མཐུན་འགྱུར་བྱིན་པ། སྟོན་པས་མཐུན་འགྱུར་བྱིན་པ་ཟེར་ཡ་དེ། ཨོ་དྲི་བ་དྲིས་མཁན་གྱིས་དཔེ་ཡག་པོ་དྲིས་སོང་། ལན་རྒྱག་མཁན་གྱིས་ཡང་ལན་མ་ནོར་བ་ཡག་པོ་བརྒྱབ་སོང་། འགྲིག་ག་ཟེར་ནས། ཁྱེད་རང་གཉིས་ཀྱིས་དྲི་བ་དྲིས་ལན་བྱེད་སྟངས་དེ་ཡང་དག་པ་ཡག་པོ་བྱུང་སོང་ཟེར་ནས། ཁོ་རང་གཉིས་ལ་ཡ་ཨ་ནི་རྒྱབ་སྐྱོར་འདྲ་བོ་ཅིག་གནང་ཡིན་ཙང་མཐུན་འགྱུར་བྱིན་པ། ཨོ། དེ་ལ་སྟོན་པས་མཐུན་འགྱུར་བྱིན་པ། ད་དེ་ནས་འཁོར་རྣམས་དགའ་ནས་འཛིན་པར་དམ་བཅའོ། དེ་འདྲའི་གི་དྲིས་ལན་བྱེད་དུས་འཁོར་དེ་ཚོ་ཉན་བསྡད་ཡོད་རེད་བ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དེ་ཚོ་ཉན་བསྡད་ཡོད་རེད་བ། ཁོ་ཚོ་ཚང་མ་ཨ་ནི་སྟོང་པ་ཉིད་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡག་པོ་ཧ་གོ་ནས། ཡ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་དེ་འདྲ་རེད་ཤག་ད་ང་འདི་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས། དེ་ཡིན་ཙང་འཁོར་རྣམས་དགའ་ནས་འཛིན་པར་དམ་བཅའ་བའོ། ཞེས་ས་བཅད་བཞི། ད་ས་བཅད་བཞི་ཡི་ནང་ནས་དང་པོ་ནི། ད་དང་པོ་ག་རེ་རེད། ཤཱ་རིའི་བུས་ཤེར་ཕྱིན་ལ་སྤྱོད་ཚུལ་དྲིས་པ་ཟེར། ད་དྲི་བ་དེ་རེད། དྲི་བ། དང་པོ་ནི། དེ་ནས་སངས་རྒྱས་ཀྱི་མཐུས་ཞེས་སོགས་སོ། པེན་སིལ་རྟགས་རྒྱག་འབྲི་རྟགས་རྒྱག་ད་ཡང་དཔེ་ཆ་ཚུར་ཤེས་རབ་སྙིང་པོ་ལྟ། ད་ཤེས་རབ་སྙིང་པོ་འདི་ནང་སླེབས་སོང་ཨ། དེ་ནས་སངས་རྒྱས་ཀྱི་མཐུས། དེ་ངས་གང་གི་ལ་ཡང་འདི་རེད། ཤེས་རབ་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་བྱིན་གྱིས་བརླབས་པའི་བཀའ་ཡིན་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་ཕེབས། ཞེ་ས་མ་ཞུ་ན་ཁ་རང་ནས་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱི་སེམས་ཀྱིས་སྤྱན་རས་གཟིགས་དང་ཤཱ་རིའི་བུ་གི་སེམས་ལ་ཡང་དབང་བསྒྱུར་བྱས་ནས་བྱིན་གྱིས་བརླབས་ནས་སྐད་ཆ་བཤད་བཅུག་གི་ཡོད་རེད་བ། དེ་ཡིན་ཙང་དེ། དེ་ནས་སངས་རྒྱས་ཀྱི་མཐུ་ཡིས། མཐུ་ལབ་པ་དེ་མཐུ་ཟེར་ནས་ནུས་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་ཨ་ནི་ནུས་པ་གིས་མཐུ་ཡིས། ག་རེ་བྱས་པ་རེད་ཟེར་ན། ཚེ་དང་ལྡན་པ་ཤཱ་རིའི་བུས། ད་དྲི་བ་དྲིས་མཁན་དེ་ཤཱ་རིའི་བུ་རེད། ཤཱ་རིའི་བུ་ལ་ཚེ་དང་ལྡན་པ་ཟེར་ག་རེ་བྱས་ནས་ལབ་རེད། ཚེ་དང་ལྡན་པ་ལབ་ཡག་གི་ཚེ་ཟེར་ན་མི་ཚེ་རེད་བ། ཚེ་དང་ལྡན་པ་ཟེར་དུས་མི་ཚེ་ཡོད་བསྡད་མཁན་འདྲ་བོ་རེད། མི་ཚེ་ལ་སུ་ཚང་མ་ལ་ཡོད་རེད་བ། ཡིན་གཅིག་མིན་གཅིག་ཤཱ་རིའི་བུ་ལ་དེ་འདྲའི་ལབ་དགོས་མི་འདུག་བ། བྱས་ཙང་ཚེ་དང་ལྡན་པ་ཞེས་པའི་དོན་དེ་མི་ཚེ་དང་ལྡན་པ་མི་ཚེ་ཡོད་པ་ལབ་ཡོད་མ་རེད་ད། ཤཱ་རིའི་བུ་ཁྱེད་རང་ག་འདྲ་ཅིག་རེད་ཟེར་ན་ཚེ་དང་ལྡན་པ་རེད་ལབ་དུས་ཁྱེད་རང་ལ་ཡོད་པའི་མི་ཚེ་དེ་འཕྲོ་བརླག་མ་བཏང་བར་དོན་དང་ལྡན་པ་བྱེད་མཁན་ཅིག་རེད་ཟེར་ཡ་དེ་ལ་ཚེ་དང་ལྡན་པ་ལབ་རེད། ཧ་གོ་སོང་ན། མི་ཚེ་དོན་དང་ལྡན་པ་བྱེད་མཁན་ལ་ཚེ་དང་ལྡན་པ། ཨོ། ཚེ་དང་ལྡན་པ་ཤཱ་རིའི་བུ། ཧ་གོ། དབྱིན་ཇི་སྐད་ལ་མ་སོང་ན་ཚེ་དང་ལྡན་པ་ལབ་དུས་meaningful life། དེ་འདྲའི་ཅིག་ཨ་ནི་བྱེད་མཁན་གྱི་མི་དེ་ལ་ཟེར་བ་རེད། ཨོ་ཡ། ཨོ། ད་ད་ལྟ་meaningful life ལབ་ཡིན་ད་ག་ཟེར་མ་རེད་བ། དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་པ་བྱས་ནས་མི་ཚེ་དོན་ལྡན་བྱེད། ད་དེ་ཡིན་དུས་ཚེ་དང་ལྡན་པ། ཚེ་དང་ལྡན་པ་ཟེར། ཤཱ་རིའི་བུ། ཤཱ་རིའི་བུ་ལབ་འདུག་བ། རྒྱ་གར་སྐད་ལ་ཡིན་ན་ཤཱ་རི་པུ་ཏྲ་ཟེར་གྱི་རེད། ཤཱ་རི་པུ་ཏྲ། ཁོ་རང་རྒྱ་གར་གྱི་མི་རེད། རྒྱ་གར་གྱི་མི་ནང་ནས་བྲམ་ཟེ་རེད། བྲམ་ཟེ། བྲ་མན། བྲམ་ཟེ་གི་ནང་ནས་ཀྱང་རིག་པ་ཞེ་པོ་ཡོད་མཁན་གྱི་བྲ་མན། དང་པོ་ཧིན་དུ། གཞུག་གུ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེས་ནས་ནང་པ་བུ་དིས་ཆགས་པ་རེད། རེད་སོང་ང་། འོ་ད་ཧ་ལས་པ་ཅིག་ད་ཤཱ་རིའི་བུ་ཟེར་རྒྱུ་ཞེ་པོ་ཅིག་རེད། འོ་ད་ཚེ་དང་ལྡན་པ་ཤཱ་རིའི་བུས། ག་རེ་བྱས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ད་སྤྱན་རས་གཟིགས་ལ། འདི་སྐད་ཅེས་སྨྲས་སོ་ཟེར་ཏེ། འདི་འདྲའི་འདྲ་བོ་ཅིག་དྲི་བ་བཏང་བ་རེད། འདི་སྐད་ཅེས་སྨྲས་སོ་ཟེར། ད་དྲི་བ་ག་རེ་བཏང་རེད་ལབ་ན། དྲི་བ་འདི་རེད། རིགས་ཀྱི་བུ། རིགས་ཀྱི་བུ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་རེད། ད་དཔེ་ཚིག་རྟགས་རྒྱག་འདི་བར་དུ་རེད་ད། ད་དྲི་བའི་གི་ཚིག་འདི་ཤེས་དགོས་འདུག་བ། རིགས་ཀྱི་བུ་ཟེར་ནས་སྤྱན་རས་གཟིགས་ལ་ཡང་ཨ་ནི་བས་རིགས་ཀྱི་བུ་ཟེར་ནས། ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རིགས་ཀྱི་ནུས་པ་སད་བསྡད་པའི་སྐྱེས་བུ་ཡིན་ཙང་རིགས་ཀྱི་བུ། གང་ལ་ལ་ཟེར་དུས་ཙམ་པ་ན། ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཅན་གྱི་མི་སུ་ཡིན་ན་ཡང་། བུ་བུ་མོ་སུ་ཡིན་ན་ཡང་། གང་ལ་ལ་ཟེར་དུས་མི་སུ་ཞིག་གིས། somebody ལབ་པ་ད་དབྱིན་ཇི་སྐད་ལ་མི་སོང་བ། somebody གང་ལ་ལ་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་འདོད་པ་ཟེར། somebody མི་འགའ་ཞིག་གིས་ད་ང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་འདི་འདྲས་འདི་ཉམས་ལེན་བྱེད་ཀྱི་འདོད་པ་ཡོད་ཟེར་གྱི་བསམ་བློ་འཁོར་མཁན་ཅིག་འདུག་ཨ། རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ། ཟབ་མོའི་སྤྱོད་པ་ཟེར་ཡ་དེ་དེ་འདྲའི་སྟོང་པ་ཉིད་དེ་ཟབ་མོ་ཡིན་ཙང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟབ་པོ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་ཟབ་མོ་དེ་ཉམས་སུ་ལེན་པར་འདོད་པ་ལ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་ལ་རེད། ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཟེར་ནས་བྱེ་བྲག་རྒྱབ། ད་ང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ང་སྒོམ་རྒྱག་ཡག་གི་འདོད་པ་ཡོད་ལབ་མཁན་གྱི་མི་དེ་འདྲ་ཡོད་རེད་པ། somebody ཡོད་རེད་པ། དེ་འདྲའི་གི་མི་དེ་ཚོ་གིས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་གྱི་ལབ་དུས་ག་འདྲས་སྒོམ་དགོས་རེད་ལབ་དྲི་བ་གནང་ན། ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ་ཟེར་དུས་ག་འདྲས་ཉམས་ལེན་བྱེད་དགོས་རེད་ད་དྲི་བ་རེད་བ། How to practice ཨ་ནི wisdom of emptiness ད་ག་འདྲས་སྒོམ་དགོས་རེད་ད། ད་ཇི་ལྟར་བསླབ་པར་བྱ་ཟེར་འདི་བར་དུ་དྲི་བ་རེད། ད་དེ་ཚར་སོང་ང་། ད་དེ་ཡི་ལན། ད་འདི་སྐད་ཅེས་ཟེར་ལ་པེན་སིལ་བྲིས། ས་བྲིས། ཀོན་ཊེན་ཊི་ས་བྲིས་ཨ། ད་ཡང་ས་བཅད་ལ་ལྟ་ཨ། ད་ས་བཅད། གཉིས་པ། སྤྱན་རས་གཟིགས་ཀྱི་ལན་བཏབ་ཚུལ་ལ་གསུམ་ལབ་འདུག་བ། ད་སྤྱན་རས་གཟིགས་ཀྱི་ལན་རྒྱག་གི་ཡོད། དེ་ཨན་སར་སྤྲད་མཁན་ནི་སྤྱན་རས་གཟིགས་རེད། རེད་བ། ད་སྤྱན་རས་གཟིགས་ཀྱི་ལན་བཏབ་པའི་སྐབས་ལ་ལན་གསུམ་གྱི་ཐོག་ནས་རྒྱག་གི་རེད། དང་པོ། དབང་རྟུལ་ལ་ལམ་ལ་སློབ་ཚུལ་སོ་སོར་བསྟན་པ། ད་ང་རང་ཚོ་ག་རེ་ཟེར་དགོས་རེད། གདུལ་བྱ་གི་ནང་ལ་ཨ་ནི་གཅིག་གི་རིག་པ་སྐྱོ་བ། རིག་པ་ཡག་པ་དེ་འདྲ་ཡོད་རེད། ཤེས་རབ་སྐྱོ་བ། ཤེས་རབ་ཡག་པ། ཤེས་རབ་སྐྱོ་བ་དེ་ཚོ་ལ་དབང་རྟུལ་ལ། དབང་རྟུལ་ལ་བྱས། དེ་ནས་ལམ་ལ་སློབ་ཚུལ་ཟེར་ཡ་དེ། ད་ལྟ་སྐབས་སུ་བབ་པ་ལམ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལམ་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ཉམས་ལེན་ལ་བསླབ་སྟངས་དེ་ཤེས་ཀྱི། ཨ་ནི་སོ་སོར་ཕྱེ་ནས་ཤེས་ཀྱི་ཡིན། ལམ་ལ་སློབ་ཚུལ་སོ་སོར་བསྟན་པ་དང་། དབང་རྣོན་ལ་ཟེར་དུས་ཤེས་རབ་ཞེ་པོ་ཅིག་གི་རྣོན་པོ། ཤེས་རབ་རྣོན་པོ། ཤེས་རབ་ཆེན་པོ། དེ་འདྲའི་གི་ཡོད་མཁན་གྱི་མི་ལ། དབང་རྣོན་ལ་སྔགས་ཚིག་ཙམ་གྱིས་བསྡུས་ཏེ་བསྟན་པ། ད་སྤྱིར་བཏང་ལམ་ལ་ལམ་ལྔ་ཡོད་རེད། ལམ་ལྔ་དེའི་ནང་ནས་གཙོ་བོ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་འདི་རེད་བ། ད་དེ་འདྲའི་གི་ལམ་ལྔ། གཙོ་བོ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ལམ་ལྔ་བགྲོད་ནས་སངས་རྒྱས་ཀྱི་འགྲེལ་བཤད་དེ་རྒྱབ་ཡོང་དུས། རིང་པོ་རིང་པོ་མང་པོ་མང་པོ་མ་དགོས་པ་བྱས། ཁོ་རིག་པ་ཞེ་པོ་ཡོད་རེད། ཤེས་རབ་ཞེ་པོ་ཡོད་རེད། ཁོ་ལ་ལས་སླ་པོའི་ཐོག་ནས་སྔགས་ཀྱི་ཚིག་ ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ལབ་བཞག་ན་ཁོ་གི་ཆ་ཚང་མགོ་ཚོས་འགྲོ་བ་ད། འོ་དེ་ཡིན་ཙང་སྔགས་ཚིག་ཙམ་གྱིས། སྔགས་ཚིག་ཙམ་གྱིས་ཨ་ནི་བསྡུས་ཏེ་བསྟན་པ། ཨ་ཡ། ད་དེ་ནས་ས་བཅད་གསུམ་པ། དོན་བསྡུས་ཏེ་བསླབ་པར་དམ་བཅའ་བའོ། ད་གོང་དུ་བཤད་པ་ཚང་མ་སྙིང་པོ་ཚུར་བསྡུས་ནས་ས་མི་ཀི་རི་ཟེར་གྱི་བ་ཐ་མ་དེ་ལ་རྡོག་རྡོག་འདྲ་བོ་དོན་བསྡུ་འདྲ་བོ་བྱས་ནས་ཨ་ནི་དོན་བསྡུས་ཏེ་བསླབ་པར་དམ་བཅའ་བའོ་གསུངས་བྱས། ད་འདི་ནང་ནས་དང་པོ་དེ་ད་དང་པོ། ད་དང་པོ་དེ་ག་རེ་རེད་ཟེར་ན། དབང་རྟུལ་ལ་ལམ་ལ་སློབ་ཚུལ་སོ་སོར་བསྟན་པ་དེ་རེད། ད་དང་པོ་དེ་ང་ཚོ་དོ་སྣང་སྤྲོད་དགོས་རེད། ང་ཚོ་དབང་རྣོན་མ་རེད་ད། དབང་རྟུལ་རེད། དབང་རྟུལ་རེད། དེ་ཙང་ད་ང་ཚོ་དབང་རྟུལ་ཡིན་ཙང་ང་རང་ཚོ་ལ་དཔག་པའི་སྟོང་ཉིད་བསྒོམས་ནས་ལམ་ལྔ་བགྲོད་སྟངས་ཅིག་གསུང་གི་རེད་བ། འོ་དེ་ཡག་པོ་ཉན་དགོས། ད་འདི་ཡང་ང་ཚོ་མགོ་ཚོས་ཀྱི་ཡོད་མེད་གང་ཤེས། ད་ཡིན་ན་ཡང་དགེ་རྒན་གྱིས་བླ་མས་ཀྱང་ཨུ་ཚུགས་བརྒྱབ་ནས་བཤད། སློབ་མས་ཀྱང་ཨུ་ཚུགས་བརྒྱབ་ནས་ཉན་ནས་འབད་བརྩོན་བསྟེན་དགོས་བ། ད་འདི་མ་ཞུས་ན་རེད་བ། དང་པོ་ལ་བཞི། ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་པ། འོ་ད་དེ། ཏདྱ་ཐཱ། ག་ཏེ་ཟེར་དུས་ཚོགས་ལམ། ག་ཏེ་ཟེར་གཉིས་པ་དེ་སྦྱོར་ལམ། དེ་གཉིས་ཀྱི་སྐབས་ལ་ཨ་ནི་ལམ་ག་འདྲས་སྒོམ་དགོས་རེད། སྟོང་པ་ཉིད་ག་འདྲས་སྒོམ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ག་འདྲས་སྒོམ་དགོས་རེད་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་དེ་དེ་རེད་ད། ཨོ། ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཨ་ནི་སློབ་ཚུལ་ཉམས་ལེན་བྱེད་སྟངས་བསྟན་པ། དེ་གཅིག་བྱས། ད་དེ་ཡར་རྒྱས་འགྲོ་ཡོང་དུས་ད་སྟོང་པ་ཉིད་མངོན་སུམ་དུ་མཐོང་བ་ཅིག་ཆགས་ཀྱི་ཡོད། ད་སྟོང་ཉིད་མངོན་སུམ་དུ་མཐོང་ཡོང་དུས་མཐོང་ལམ་ཟེར་མཁན་དེ་ཐོབ་པ་ཡིན་དུས། ད་མཐོང་ལམ་ཟེར་མཁན་དེ་ཐོབ་པའི་སྐབས་ལ་ཡང་ཤེས་རབ་ཀྱི་ཕར་ཕྱིན་པ་ག་འདྲ་སྒོམ་དགོས་རེད་ཟེར་ཏེ་མཐོང་ལམ་དུ་སློབ་ཚུལ་བསྟན་པ། ད་དེ་ཡང་ཡར་རྒྱས་ཕྱིན་ནས་སྒོམ་ལམ་ཟེར་མཁན་ཅིག་ཐོབ་ཡ་ཡོད་རེད། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་དེ་མཐོང་ལམ། པཱ་ར་སཾ་ག་ཏེ་ཟེར་དེ་སྒོམ་ལམ་རེད་བ། དེ་ལ་སླེབས་དུས་ཡང་སྟོང་པ་ཉིད་ག་འདྲ་སྒོམ་དགོས་རེད་ཟེར་ཡ་དེ་ལ་སྒོམ་ལམ་དུ་སློབ་ཚུལ་བསྟན་པ། ད་དེ་ནས་དེའི་གཞུག་གུ་དེ་ལ་མི་སློབ་ལམ་དུ་ཤེར་ཕྱིན་ལ་ད་སློབ་ཚུལ་ལ་ནི་འགྲིག་མ་བསླབ་ཚར་རེད། ཆ་ཚང་ཤེས་ཚར། ད་འཇུག་ཚུལ་སྟོང་པ་ཉིད་སྒོམ་སྟངས་ག་འདྲ་རེད་ཟེར། མི་སློབ་ལམ་ཟེར་དུས་ད་ལམ་ལྔ་ག་འདྲ་ཅིག་ལ་ཡང་ག་ས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་བཞི། ཤེས་བྱ་བཞི། ཤེས་བྱ་བཞིའི་རྣམ་གཞག་ཨ་ནི་གྲོལ་བྱེད་ལམ་གྱི་རྣམ་གཞག་གྲོལ་བ་འབྲས་བུའི་རྣམ་གཞག་དེ་ཚོ་ལ་ཡང་སློབ་སྦྱོང་ཅི་ཡང་བྱེད་མི་དགོས་པ། སློབ་སྦྱོང་མཐར་ཕྱིན་པ། སྒོམ་མཐར། ལམ་ཉམས་ལེན་མཐར་ཕྱིན་པ་ཆགས་ཡོང་དུས་མི་སློབ་ལམ་པ་ལབ་དགོས་ད། དེ་དུས་སངས་རྒྱས་ཚར་ད། ད་སངས་རྒྱས་ཚར་དུས་ཙམ་པ་ཡང་སྟོང་པ་ཉིད་ལ་ག་འདྲས་ཉམས་ལེན་བྱེད་ཀྱི་རེད། སྒོམ་གྱི་རེད་ད་དེ། མི་སློབ་ལམ་དུ་ཤེར་ཕྱིན་ལ་འཇུག་ཚུལ་བསྟན་པའོ་ཟེར་ཡ། གཏན་ཚིགས་ཀྱི་རྟགས་སྐྱོན་པ། ད་འདི་ག་ཚོད་འདུག་བཞི་འདུག་བཞི། ད་འདི་བཞི་གི་ནང་ནས་དང་པོ་དེ་ང་རང་ཚོ་ལ་ཡང་འབྲེལ་བ་ཡོད་རེད། ང་རང་ཚོ་གི་ད་ལྟ་གི་གནས་བབ་ཅིག་ང་རང་ཚོ་ཚང་མ་སོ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 ་གི་གནས་སྟངས་ཅིག་འདུག་བ། སོ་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 གི་གཟུགས་པོའི་གནས་སྟངས་ག་འདྲ་འདུག་གཙོ་བོ་གཙོ་བོ་གི་བསམ་བློའི་གི་གནས་ཚང་ག་འདྲ་འདུག་སོ་སོ་ལ་ཤེས་རབ་ག་ཚོད་ཡོད། ཨོ་དེ་ལ་ཡང་བལྟས་ནས་རང་གི་གནས་སྟངས་དང་འཚམས་པའི་སྟོང་ཉིད་སྒོམ་སྟངས་དེ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་དེ་རེད། ཨོ་ད་འདི་དོ་སྣང་ཡག་པོ་གནང་། ད་དེ་ལ་འདུག་བ། དང་པོ། ཚོགས་ལམ་དང་སྦྱོར་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་ལ་ཡང་བསྐྱར་གསུམ་འདུག་བ། མཚམས་སྦྱར་ཞིང་མདོར་བསྟན་པ། ད་དང་པོ་མདོར་བསྡུས་ཅི་ཞིག་ཡིན། ཤེར་ཕྱིན་ལ་སློབ་ཚུལ་རྒྱས་པོ་བཤད་ན་གོ་ཐུབ་མེད་ཙང་དང་པོ་མདོར་བསྡུས་ཅི་ཞིག་ཡིན། མཚམས་སྦྱར་ཞིང་མདོར་བསྟན་པ། ད་དེ་ནི་རྒྱས་པོ་བཤད་པའི་སྐབས་ལ་དཔེ་གཅིག་ལ་དང་པོ་བཤད། གཟུགས་ཀྱི་ཕུང་པོ་གཅིག་གི་སྟེང་དུ་སྟོང་པ་ཉིད་བསམ་བློ་གཏོང་སྟངས་གཅིག་འགྲེལ་བཤད་རྒྱས་པ་གཅིག་རྒྱག་ད་གཟུགས་ཀྱི་ཕུང་པོའི་སྟེང་དུ་ཧ་གོ་ན་ཨ་ནི་ཕུང་པོ་གཞན་ལ་སྦྱར་ནས་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་ཤེས་ཕུང་པོ་དེ་ནས་ཁམས་18་དེ་ནས་ཅིག་གི་ད་ཅིག་གི་ཅིག་ཤེས་བྱ་མང་པོ་ལ་ཡང་སྦྱར་ནས། ཨ་ནི་ཆོས་ཐམས་ཅད་ལ་སྟོང་པ་ཉིད་བསམ་སྟངས་དང་བློ་སྦྱོང་བྱེད་སྟངས་སྒོམ་སྟངས་འོ་ད་དེ་ཡིན་དུས། གཟུགས་ཕུང་གི་རང་བཞིན་ལ་ཇི་ལྟར་སློབ་ཚུལ་ཟེར་དུས་དཔེ་མཚོན་གཅིག་གཟུགས་ཀྱི་ཕུང་པོའི་སྟེང་དུ་སྟོང་ཉིད་སྒོམ་སྟངས་དེ་བྱས། རིགས་པ་དེ་ཟེར་དུས་ དེ་འདྲ་གི་སྟོང་ཉིད་སྒོམ་པའི་གི་སྒོམ་སྟངས། སྟོང་ཉིད་དང་པོ་སྒོམ་དུས་དཔྱད་སྒོམ་རེད། དཔྱད་སྒོམ་བྱེད་ཡོང་དུས་ཤེས་རབ་ཀྱི་རིག་པ་བེད་སྤྱོད་བྱེད་དགོས་རེད། ཏིང་ངེ་འཛིན་གཙོ་བོ་མ་རེད། ཤེས་རབ། ད་དེ་འདྲའི་གི་ཤེས་རབ་ཀྱི་སྟོང་པ་ཉིད་སྒོམ་དུས་རྒྱུ་མཚན་གྱི་ཐོག་ནས་སྒོམ་གྱི་ཡོད་ཙང་རིག་པ་དེ་ཟེར་དུས་དེ་འདྲ་བའི་སྟོང་ཉིད་སྒོམ་པའི་སྐབས་ཀྱི་རྒྱུ་མཚན་འགྲེལ་བཤད་ཤེས་རབ་ཀྱི་ཐོག་ནས་ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་གཏོང་ཡག་གི་རིག་པ། རིག་པ་དེ་རྒྱུ་མཚན་དེ། ད་ཆོས་ཅན་གཞན་མང་པོ་ཕུང་པོ་ལྷག་མ་ཟེར་དུས་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཨ་ནི་ཁམས་དྲུག་ཨ་ནི་སྐྱེ་མཆེད་ཁམས་18། ཨ་ནི་སྐྱེ་མཆེད་12། དེ་ཚོ་མང་པོ་ལ་སྦྱར་ཡ། འདི་ནང་བཞིན་རེད། འདི་ཡང་འདི་ནང་བཞིན་རེད། འདུག་སེམས་བསམ་ན་འདི་ཡིན་དུས་ཚ་རིག་པ་དེ་ཕུང་པོ་ལྷག་མ་ལྔ་ཟེར་མ་ལ། ཕུང་པོ་ལྷག་མ་རྣམས་ལ་ག་ན་རྣམས་མ་ཟེར་དང་། ཕུང་པོ་ལྷག་མ་རྣམས་ལ་སྦྱར་བའོ་བྱས། ད་འདི་གི་ནང་ནས་དང་པོ་ནི་ལ། ད་དང་པོ་དེ་ག་རེ། མདོར་བསྟན་དེ་རེད། མདོར་བསྟན། དང་པོ་ནི་ཟེར། ཡ་དང་པོ་དེ་ག་རེ་རེད། མཚམས་སྦྱར་ཞིང་མདོར་བསྟན་པ་ཟེར་དེ་རེད། ད་དང་པོ་དེ་མདོར་བསྟན་དེ་གལ་ཆེན་པོ་ཡིན་དུས། དེ་ལ་ཡང་དོ་སྣང་ཡག་པོ་གནང་། དང་པོ་ནི། ད་དང་པོ་འདི་ལ། ཤེས་རབ་སྙིང་པོའི་གི་ཚིག་ག་ནས་འགོ་བཙུགས་ཡོད་རེད་ལབ་ན། དེ་སྐད་ཅེས་སྨྲས་པ་དང་ཞེས་སོགས་སོ་ཟེར་བ་དེ་རེད། ཡ་དཔེ་ཚིག་གི་རྟགས་རྒྱག་ཞེས་སོགས་སོ་ཟེར་རྟགས་རྒྱག་ད་གཉིས་པ་ནི་ཟེར་ཏེ་བཞག་དེ་ཞུ་གི་ཡོད་རེད། ད་ད་ལྟ་ཞེས་སོགས་སོ་ཟེར་བཞག་ད་གཞི་ནས་དཔེ་ཆ་ནང་ཅིག་འགྲོ་ད། ཤེས་རབ་སྙིང་པོ་གཟིགས་ཨ། ད་ཤེས་རབ་སྙིང་པོ་ཨ་ལས་ངས་མར་ཅིག་སྐྱོར། ཁྱེད་ཚོ་ཡི་རྟགས་སྐྱོན་ཨ། ད་གིན་མཚམས་འདི་ཡིན་པ། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། དེ་བར་དུ་དཔེ་ཚིག་རྟགས་རྒྱབ། དཔེ་ཚིག་གི་འབྲི་རྟགས་རྒྱབ། ཀྲིག་བྱས་ཀྲིག་དེ་བར་དུ་ཡིན། ཨོ་ཡ། ད་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ད་གིན་ནས་ཞུས་ཡོད་ད། ང་རང་ཚོ་འདྲ་པོ་ཅིག་ལ་འདི་གལ་ཆེ་ཤོས་ཆགས་ཡོད། དེ་འདྲ་ཡིན་ཙང་ད་ངས་འདི་ལ་ཚིག་འགྲེལ། དོན་འགྲེལ། དཀའ་འགྲེལ་ཟེར་ནས་འགྲེལ་པ་གསུམ་རྒྱག་ཡོད་ད། འགྲེལ་བཤད་གསུམ་རེད་སོང་ང་། ད་དང་པོ་ཚིག་གི་འགྲེལ་བཤད་རྒྱག་ཡོད། ཚིག་གི་འགྲེལ་བཤད། ཚིག་གི་འགྲེལ་བཤད་ལབ་ཡ་དེ། Meaning of words། ཚིག་ཁོ་རང་གཅིག་པོ་གཅིག་གི་འགྲེལ་བཤད། ཧ་སོང་ང་། ག་ས། Explanation, explanation རེད་བ། Expression, explanation of words དེ་རེད། དོན་གྱི་ཚིག་འགྲེལ། དོན་འགྲེལ་ལབ་དུས། Explanation of meaning ལ་ཟེར། དོན་འགྲེལ། ད་དཀའ་འགྲེལ་ལབ་དུས། Explanation of difficulties ལབ་དགོས་པ་རེད། གནད་འགག་ཆེན་པོ། ཧ་སོང་ང་། འོ་ད་འདི་འདྲའི་གི་ཐོག་ནས་འགྲེལ་བཤད་ཐོག་ད་ཡག་པོ་ཉན། ད་དང་པོ་ཚིག་འགྲེལ་ཡིན། ད་ཚིག་འགྲེལ་དེ་ལ་ཡ། དེ་སྐད་ཅེས་སྨྲས་པ་དང་ཟེར་ཡ་དེ་ཕལ་སྐད་རྒྱབ་ན་དེ་འདྲས་ལབ་པ་དང་ལབ་པ་ད། ད་དེ་འདྲས་ལབ་པ་དང་ཟེར་དུས་ག་འདྲས་ལབ་རེད་ནི། དྲི་བ་དྲི་མཁན་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་དྲིས། ད་བྱས་ཙང་དེ་སྐད་ཅེས་སྨྲས་པ་དང་ཟེར་དུས་ཤཱ་རིའི་བུ་གིས་སྐད་ཆ་འདི་འདྲས་ཅིག་ཨ་ནི་སྤྱན་རས་གཟིགས་ལ་ལབ་པ་རེད་ད་ལབ་པ་ད། དེ་སྐད་ཅེས་སྨྲས་པ་དང་། སྐད་ཆ་འདི་འདྲས་ཅིག་སྤྱན་རས་གཟིགས་ལ་ལབ་པ་རེད་ད། དྲི་བ་འདི་རེད་བ། དེ་སྐད་ཅེས་སྨྲས་པ་དང་ཟེར་ཏེ་དྲི་བ་བཏང་ཡོང་གི་རེད་བ། འདི་བྱས། ད་དྲི་བ་འདི་བཏང་ཡོང་དུས་ལན་ཅིག་རྒྱག་དགོས་རེད་བ་ད། ད་ལན་ཅིག་རྒྱག་ཡོང་དུས་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ལབ་དུས་ལན་རྒྱག་མཁན་དེ་སྤྱན་རས་གཟིགས་རེད། ཡིན་ན་ལན་རྒྱག་དུས་ཁ་ནས་མར་བཤད་ནས་ལན་རྒྱག་དགོས། སྤྱན་རས་གཟིགས་ཀྱི་ངོས་ནས་བཀའ་སྩལ་བ་ག་ས། བཀའ་སྩལ་བའི་ག་ས། སྐྱེས་བུའི་བརྗོད་པ་ཅན་ནས་བྱུང་བའི་བཀའ་རེད། ཞལ་ནས་གསུངས་པའི་བཀའ་རེད། ཡིན་ནའི་སྤྱན་རས་གཟིགས་ཀྱིས་རང་སྟོབས་ཀྱིས་བཤད་པ་མ་རེད་བ། སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་བཤད་པ་ཡིན་ཙང་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་ལན་འདི་རྒྱག་གི་ཡོད་དུས་སངས་རྒྱས་ཀྱི་ངོས་ནས་སྐད་ཆ་བཤད་ན་བྱིན་གྱིས་བརླབས་པའི་བཀའ་རེད། རེད་སོང་ང་། ད་འདི་ཡིན་དུས་སྤྱན་རས་གཟིགས་ཀྱིས་ག་འདྲའི་བཀའ་སློབ་གསུང་གི་ཡོད་རེད་ཟེར་ན། འོ་ཡ། སྤྱན་རས་གཟིགས་དབང་ཕྱུག་གིས་ཟེར། ག་ཡི་གུ་ག་གི་གུ་གི་ས་གིས་བྱེད་སྒྲ་རྒྱབ་གིས། ཚེ་དང་ལྡན་པ། ཤ་རི་ད་ཏི་བུ། ཤ་ར་ད་ཏི་བུ་ལབ་པ་དང་ཤ་རིའི་བུ་ལབ་པ་གཅིག་པ་རེད། ཚིག་རིང་ཐུང་རེད་སོང་ཨ། འོ་ཡ། ད་ཤ་ར་ད་ཏི་བུ་ཡང་ན་ཤ་རིའི་བུ་གཅིག་པ་བྱས། ད་དེ་ལ་ཡང་བསྟོད་རེས་དང་སྤྱན་རས་གཟིགས། ཚེ་དང་ལྡན་པ་ཡིན་མཁན་མི་ཚེ་དོན་ལྡན་གནང་མཁན་གྱི་ཤ་རིའི་བུ་བྱས། ཤ་ར་ད་ཏི་བུ་བྱས། ཤ་ར་ད་ཏི་བུ་ལ། འདི་སྐད་ཅེས་སྨྲས་སོ་ཟེར་ཏེ་ལན་དེ་འདྲས་ཅིག་བརྒྱབ་པ་རེད་ལ་ད། འདི་སྐད་ཅེས་སྨྲས་སོ་ཟེར་ཏེ་དེ་འདྲས་ལབ་པ་རེད། སྤྱན་རས་གཟིགས་ཀྱིས་དེ་འདྲས་གསུངས་པ་རེད་ལ་ད། འདི་སྐད་ཅེས་སྨྲས་སོ། ག་འདྲས་གསུངས་རེད་ལབ་ན། ཤ་རིའི་བུ་ཟེར་སྐད་བཏང་། དྲི་བ་བཏང་མཁན་གྱི་སྐད་བཏང་། ཤ་རིའི་བུ་ཟེར། རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར། ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་ལ་རིགས་མི་གཙོ་རུས་གཙོ་ལ། དེ་ལྟར་རིགས་མི་གཙོ་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཧིན་དུ་གི་ཆོས་ནང་བཞིན་བྱས་ནས་རྒྱལ་པོའི་རིགས། བྲམ་ཟེ་གི་རིགས། གདོལ་པའི་རིགས། ཨ་ནི་གཅིག་གི་ག་ས་དེ་འདྲའི་གི་ནི་རིགས་བྱས་ནས་དེ་རིགས་གལ་ཆེན་པོ་བརྩི་གོ། རིགས་བརྩི་ན་ཡག་པོ་བརྩི་མ་རེད། མི་ལ་གཅིག་ཡག་གཅིག་སྡུག་ལ་དེ་འདྲའི་དབྱེ་བ་ཕྱེ་ཡག་པོ་ཡོད་མ་རེད། རེད་བ། ད་ནང་པ་སངས་རྒྱས་པའི་ངོས་ནས་རིགས་བརྩིས་ན་ག་རེ་བརྩི་གི་རེད། ད་ལྟ་འགྲོ་བ་སེམས་ཅན་གྱི་ནང་ལ་ཐ་ན་དུད་འགྲོ་ཚུན་ཆད་ཀྱི་ནང་ལ་བུ་དང་བུ་མོ་གཉིས་མ་གཏོགས་ཡོད་མ་རེད་བ། དེ་ཡིན་པ་ཡིན་དུས་མིའི་ནང་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་བུ་རེད་ཡང་ན་བུ་མོ་རེད་བ། དེ་ཡིན་ཙང་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་གཉིས་བཞག་རེད་སོང་ཨ། གཏིང་ཟབ་པོ་ཐོག་ནས་སྐད་ཆ་བཤད་ན་རིགས་ལབ་དགོས་ཡ་དེ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་སངས་རྒྱས་ཀྱི་ནུས་པ་ཡོད། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་ཀྱི་རིགས་ཀྱི་ནུས་པ་ཡོད་མཁན་གྱི་བུ་དང་བུ་མོ་ལ་རིགས་ཀྱི་བུ་རིགས་ཀྱི་བུ་མོ་བྱས། རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་ལ་ལ། གང་ལ་ལ་ཟེར་ནས་མི་འགའ་ཤས་ཀྱིས། Somebody བྱས། མི་སུ་ཞིག་གིས་གང་ལ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེས། མི་སུ་ཞིག་གིས་ཨ་ནི། སྟོང་པ་ཉིད་རྟོགས་པའི་ཤེས་རབ་ཕར་ཕྱིན་སྒོམ་སྙིང་འདོད་ན། ཉམས་ལེན་བྱེད་སྙིང་འདོད་ན། བསམ་བློ་གཏོང་ཡས་ཀྱི་འདོད་པ་ཡོད་ན། དེ་འདྲའི་གི་འདོད་པ་དེ་ཡིས། འདོད་པ་དེ་ཡིས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ་ཟེར་ཡ་དེ། འདི་འདྲའི་བྱས་ནས་བསམ་བློ་གཏོང་། སྒོམ་རྒྱབ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ་ཟེར་བ། ལྟ་ལབ་ཡ་དེ་མིག་གིས་ལྟ་ཡ་མ་རེད། སེམས་ཀྱིས་ལྟ་ཡ། སེམས་ཀྱིས་འདི་འདྲའི་བྱས་ནས་བསམ་བློ་གཏོང་ལ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ད་ག་འདྲའི་བྱས་ནས་བསམ་བློ་གཏོང་ལབ་ན། ད་ལྟ་མདོར་བསྡུས་བཤད་པའི་སྐབས་རེད་བ། ད་མདོར་བསྡུས་ཡོང་དུས་སྤྱིར་སྟོང་པ་ཉིད་ལ་སྟོང་ཉིད་གཉིས་སུ་དབྱེ་བ། སྟོང་ཉིད་བཞིར་དབྱེ་བ། སྟོང་ཉིད་16ཏུ། སྟོང་པ་ཉིད་16ཏུ་བཤད་པ། སྟོང་ཉིད་20བཤད་པ་མང་པོ་ཡོད། ད་ད་རིང་འདི་ལ་སྟོང་པ་ཉིད་ཐམས་ཅད་ཚུར་མདོར་བསྡུས་ན་གཉིས་རེད། གཉིས་ག་རེ་རེད། གང་ཟག་གི་སྟེང་གི་སྟོང་ཉིད་གཅིག་དང་། གང་ཟག་གང་དུ་བཏགས་པའི་གདགས་གཞི་ཕུང་པོ་ལ་སོགས་པའི་ཕུང་སོགས་ཆོས་ཀྱི་སྟེང་གི་སྟོང་ཉིད་གཅིག་གཉིས་རེད། གང་ཟག་ཟེར་ཡ་དེ་ sentient being། Sentient being གི་སྒང་ལ་emptiness ཅིག་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་དེ་ལ་གང་ཟག་གི་བདག་མེད། གང་ཟག་གི་སྟོང་ཉིད་ལབ་པ། གང་ཟག་ཟེར་ཡ་དེ་sentient being། ད་གང་ཟག་གི་སྟེང་དུ་སྟོང་ཉིད་བཤད་ཡ་གི་སྟོང་ཉིད་དེ་ལ་ཨ་ནི་གང་ཟག་གི་སྟོང་ཉིད། གང་ཟག་གི་བདག་མེད་ལབ་ཡོད་རེད། ཨ་ལས་དང་པོ་གཅིག་གི་ལ། དབུ་མ་ཐལ་འགྱུར་བའི་ལུགས། ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་གི་ནང་དབུ་མ་ཐལ་འགྱུར་བའི་ལུགས་ལ་བདག་མེད་ལབ་པ་དང་སྟོང་པ་ཉིད་ལབ་པ་གཉིས་གཅིག་པ་རེད། བདག་མེད་ཨཱཏྨ་ཟེར་ཡ་དང་། རེད་བ། ཨ་ནི་སྟོང་པ་ཉིད་ལབ་པ་གཉིས་དོན་གཅིག་རེད། ད་ཨཱཏྨ་ཟེར་གྱི་འདུག་ལ། ཨཱཏྨ་ཡོད་མ་རེད། ཨཱཏྨ་ཟེར་གྱི་འདུག་ལ། འོ་དེ་ང་རང་ཚོ་ཨ་ནི་གཅིག་གི་འགྲོ་བ་རིགས་དྲུག་གི་ཨ་ནི་འགྲོ་བ་རིགས་དྲུག་དང་སེམས་ཡོད་མཁན་གྱི་ཨ་ནི་སེམས་ཅན། སེམས་ཡོད་པའི་སེམས་ལྡན་གྱི་རིགས་དེ་ཚོ་ལ་སྐྱེ་བོ་ལབ་དགོས། སྐྱེ་བོ། རེད་བ། སེམས་ལྡན་གྱི་སྐྱེ་བོ། སེམས་ལྡན་གྱི་སྐྱེ་བོ་ལབ་ཡ་དེ་ཨིན་ཇི་སྐད་ལ་ཡ་ཨ་ནི་sentient being ཟེར་དེ་རེད། ད་སེམས་ལྡན་གྱི་སྐྱེ་བོ་དེ་ཡང་ ཀུན་རྫོབ་བདེན་པའི་ཐོག་ནས་སྐད་ཆ་བཤད་ན་འདྲ་མི་འདྲ་ཡོད་རེད། འགྲོ་བ་རིགས་དྲུག་བརྩི་ཡ་ཡོད་རེད། སོ་སོ་སོ་གི་རྣམ་པ་འདྲ་མི་འདྲ་ཡོད་རེད། ཁམས་དང་མོས་པ་འདྲ་མི་འདྲ་ཡོད། ཡིན་ན་ཡང་དོན་དམ་བདེན་པའི་ངོས་ནས་སྐད་ཆ་བཤད་ན་ཐམས་ཅད་རང་དབང་གིས་སྟོང་པའི་སྟོང་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་དང་ལྡན་པའི་སྐྱེ་བོ་རང་དབང་གིས་སྟོང་པའི་སྟོང་ཉིད་དེ་ལ། གང་ཟག་གི་སྟོང་ཉིད་དང་གང་ཟག་གི་བདག་མེད་ཟེར་གྱི་ཡོད་རེད་སོང་ང་། དཔེར་ན་ཆ་བཞག་ན་ཁྱེད་ཚང་མ་ང་ལ་བལྟས་ན་ང་དེ་དགེ་བཤེས་བློ་བཟང་ཟླ་བ་རེད་བ། དགེ་བཤེས་བློ་བཟང་ཟླ་བ་ཟེར་དུས་སེམས་ཅན་བིང་འདུག་བ། ད་དུང་འདི་སྒང་ལ་མི་ཡིན་ཙང་ཧུ་མེན་བིང་འདུག་བ། བྱས་ཙང་ད་དགེ་བཤེས་བློ་བཟང་ཟླ་བ་དེ་ཀུན་རྫོབ་བདེན་པའི་ཐོག་ནས་དགེ་བཤེས་བློ་བཟང་ཟླ་བ་ལ་ཤ་འདུག་མིག་འདུག་མགོ་འདུག་རྩ་འདུག་ལོ་འདུག་ཚང་མ་འདུག་ལ་ད། ཡིན་ན་ཡང་དགེ་བཤེས་བློ་བཟང་ཟླ་བ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཕར་བཅད་ནས་གཏིང་ཟབ་མོའི་སྒང་ནས་སྔོག་འགྲོ་ན། ཨ་ནི་ཕ་གིའི་རང་ངོས་ནས་ཡོད་པ་རང་དབང་གིས་ཡོད་པ་ཅིག་ཅེས་རྙེད་ཡོང་ན་ཚང་མ་སྟོང་སང་ཆགས་ཡོད། དེ་འདྲ་ཡིན་པ་ཡིན་ཙང་དགེ་བཤེས་བློ་བཟང་ཟླ་བ་རང་དབང་གིས་སྟོང་པའི་སྟོང་ཉིད་དེ་ལ་ག་རེ་ལབ་དགོས་རེད་ལབ་ན། གང་ཟག་གི་བདག་མེད། གང་ཟག་གི་སྟོང་ཉིད་ལབ་ད། དེ་ནང་བཞིན་ཁྱེད་རང་ཚོ་ཚང་མ་གི་སྟེང་གི་སྟོང་ཉིད་དེ་གང་ཟག་གི་བདག་མེད་སྟོང་ཉིད་གཅིག་བྱས། ད་ཡང་དགེ་བཤེས་བློ་བཟང་ཟླ་བ་ཟེར་གྱི་མ་ལབ་པ་བྱས། དགེ་བཤེས་བློ་བཟང་ཟླ་བ་ལ་གཟུགས་པོ་ཅིག་འདུག་ལུས་ཅིག་འདུག་སེམས་ཅིག་འདུག་ད་དགེ་བཤེས་བློ་བཟང་ཟླ་བའི་གི་ལུས་ལབ་ནས་ལུས་དེ་ཡང་ཀུན་རྫོབ་ཀྱི་ཐོག་ནས་སྐད་ཆ་བཤད་ན་ཤ་ལ་རུས་པ་ཁྲག་པགས་པ་འདྲ་མི་འདྲ་ཡོད། ད་ཡང་དོན་དམ་གྱི་ཐོག་ནས་སྐད་ཆ་བཤད་ན་དགེ་བཤེས་བློ་བཟང་ཟླ་བ་གི་ལུས་ཁོ་རང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་གཅིག་བཅད་ག་འགྲོ་ན་ལུས་དེ་ཡང་སྟོང་སང་ཆགས་འགྲོ། དེ་ནང་བཞིན་སེམས་དེ་ཡང་སྟོང་སང་ཆགས་འགྲོ། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། ཕུང་པོ་ལྔ་དེ་ཡང་སྟོང་སང་ཆགས་འགྲོ། དེ་འདྲའི་གི་ལུས་དང་སེམས་ཀྱིས་མཚོན་པའི་ཨ་ནི་གང་ཟག་མ་ཡིན་མཁན་གྱི་ཤེས་བྱ་དེ་ཡོད་རེད་བ། ལུས་དང་སེམས་གང་ཟག་མ་རེད་བ། ལུས་དང་སེམས་སེན་ཆེན་བིང་མ་རེད་བ། ཧུ་མེན་བིང་མ་རེད་བ། བོ་ཌི་རེད་བ། མའིན་ཌི་རེད་བ། དེ་འདྲའི་གི་རིགས་ཀྱི་སྟོང་པ་ཉིད་དེ་ལ་ཆོས་ཀྱི་བདག་མེད། ཆོས་ཀྱི་སྟོང་ཉིད་ལབ་པ། དེ་འདྲ་ཡིན་ཙང་སྟོང་པ་ཉིད་དེ་ལ་གཉིས། གང་ཟག་གི་སྟོང་ཉིད། ཆོས་ཀྱི་སྟོང་ཉིད། གང་ཟག་གི་སྟོང་ཉིད་དང་ཆོས་ཀྱི་སྟོང་ཉིད་དེ་ལ་མིང་གཞན། གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། འོ་ད་འགྲིག་སོང་ང་། གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། འོ་ད་དེ་རེད། འོ་ད་དེ། འཕགས་པ་སྤྱན་རས་གཟིགས་ཀྱིས་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱག་ཡ་དེ་ལ་སྟོང་ཉིད་20་16་འདི་ཚོ་གང་ཡང་མ་གསུངས་པ་བྱས། སྟོང་པ་ཉིད་ཐམས་ཅད་བསྡུས་ནས་གཉིས་ནང་ལ་བསྡུས་ནས་གང་ཟག་གི་སྟོང་ཉིད་དང་ཆོས་ཀྱི་སྟོང་ཉིད་གཉིས་ནང་ལ་བསྡུས་ནས་གསུང་ཡ་གི་ཆེད་དུ་ཨ་ནི་ཚིག་འདི་གསུངས་ད་དེ་དོན་དེ། ཤཱ་རིའི་བུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཟེར། ད་ཕུང་པོ་ལྔ་པོ། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་གསུམ་ལྔ་དེ། ང་རང་ཚོ་སྤྱིར་བཏང་མི་མང་གི་ཐོག་ནས་སྐད་ཆ་བཤད་ན་ལས་སླ་བྱས་ན། ལུས་དང་གཟུགས་པོ་བོ་ཌི། ལུས་འདི་དང་སེམས། མའིན་ཌི། ཀོན་ཤི་སི་ནེ་སི། སེམས་གཉིས་ཡོད། འོ་ད་ཕུང་པོ་ལབ་དུས་དེ་ལ་གོ་དགོས་སོང་། དེ་འདྲའི་གི་ལུས་འདི་དང་སེམས་ཀྱིས་མཚོན་པའི་ཨ་ནི་ཤེས་བྱ་འདི་ཚོ་ག་རེ་རེད་ལབ་ན། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་སྟོང་པ། རང་དབང་གིས་སྟོང་པ། རེད་སོང་ཨ། རེད་སོང་ཨ། ཨ་ནི་ཁྱེད་རང་ཚོ་ང་ལ་ཅིག་བལྟས་དང་། ངས་ལས་སླ་པོ་ཅིག་ལབ་ན། ངའི་གི་དེ་གཟུགས་པོ་ཞིག་འདུག་བ། གཟུགས་ཀྱི་ཕུང་པོ་ལ། དེ་ལ་ཡང་ང་རང་ཚོ་ལུས་ལ། ཨིན་ཇི་སྐད་ལ་བོ་ཌི་ལ། ད་དེ་འདྲའི་གི་བོ་ཌི་ལ་ཡང་ལུས་ལ་ཡང་གཟུགས་ལ་ཡང་དེ། རང་བཞིན་གྱིས་ཡོད་རེད་ཡོད་མ་རེད། རང་དབང་གིས་ཡོད་རེད་ཡོད་མ་རེད། ཡག་པོ་བྱས་ནས་ཞིབ་འཇུག་བྱས་ན། ཨེ་ན་ལའི་ཛིང་བྱས་ན། འོ་ད་ཕ་གིས་ཞིབ་འཇུག་བྱེད་དུས་རང་དབང་གིས་ཡོད་པ་འདི་མི་འདུག་ལ། རང་དབང་གིས་སྟོང་། སྟོང་ལབ་པ་དང་མེད་ལབ་པ་གཅིག་པ། སྟོང་། མེད། བྲལ་ཟེར། དབེན་སྟོང་བྲལ་གསུམ་དོན་གཅིག་ཡིན་ཟེར། གཅིག་པ། ཅི་ལྟར་རང་དབང་གིས་མེད་ཙང་རང་དབང་གིས་སྟོང་ལ། ད་དབྱིན་ཇི་སྐད་ལ་ལབ་པ་ཡིན་ན། Body is emptiness ལ། ད་emptiness ཟེར་དེ་ག་འདྲ་ལབ་ན། Body is not exit, not exit from itself. དེ་སོང་བ། ཚེ་ཁོ་རང་ནས་ཚུར་ཡོང་བ་དང་། སེམས་ཀྱི་ཕར་བཏགས་པ། མིང་ལ་རྟོག་པའི་ཕར་བཏགས་པ་རེད། ཚུར་རང་དབང་ཡོད་མ་རེད་པ་ད། ཡང་ན་body is not exit independently ཟེར་བ་ད། རང་དབང་དུ་ཡོད་མ་རེད་ལབ་ད། དེ་ལ་འོ་འདི་ལ་ག་རེ་ལབ་ཡོད་རེད། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཟེར་ཡ་དེ་དེ་བྱས། ད་གཟུགས་པོ་དེ་སུ་ལ་འདུག་གཟུགས་པོ་དེ་སུ་ལ་འདུག་ངེད་ཀྱི་གཟུགས་པོ་དེ། དགེ་བཤེས་བློ་བཟང་ཟླ་བ་གི་གཟུགས་པོ། སེམས་དེ་སུ་ལ་འདུག་དགེ་བཤེས་བློ་བཟང་ཟླ་བ་ལ་འདུག་ད་དགེ་བཤེས་བློ་བཟང་ཟླ་བ་ལབ་ཡ་དེ་human being འདུག་བ། སེམས་ཅན་being འདུག་བ། དགེ་བཤེས་བློ་བཟང་ཟླ་བ་ལབ་ཡ་ཁོ་རང་ཡང་ག་སུ་རེད། independently ཡོད་རེད་པས། རང་དབང་གི་ཡོད་རེད་པས། ཡང་ཞིབ་འཇུག་སོང་དེ་ཡང་མི་འདུག་ཁྱོད་དགེ་བཤེས་བློ་བཟང་ཟླ་བ་རང་དབང་གི་མེད་པ་དེ་གང་ཟག་གི་བདག་མེད། གང་ཟག་གི་སྟེང་ནས་འདུག་སུ་རེད། ཁྱོད་ཚོ་བ་གཉིས་བ་ད་དེ། ཁྱོད་ཚོ་འདི་ཡིན་པ་ཡིན་ན་ད་ཚིག་འགྲེལ་དེ་འདིར་གདའ། ག་རེ་ཟེར། རིགས་ཀྱི་བུ། ཕུང་པོ་ལྔ་པོ་དེ་དག་བྱས། ཕུང་པོ་ལྔ་དེ་གཟུགས་ཕུང་ཚོར་ཕུང་ཤེས་ཕུང་ཚོར་རྣམ་ཤེས་ཕུང་པོ་བྱས། ཡིན་ན་ང་རང་ཚོ་ལ་གོ་བདེ་པོ་བྱས་ན་ཚང་མ་འདི་ནང་འདུས། ལུས་ཀྱི་ཕུང་པོ། སེམས་ཀྱི་ཕུང་པོ། ལུས་དང་སེམས་ནང་འདུས། ལུས་དང་སེམས་དེ་ཚོ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་། རང་བཞིན་གྱིས་སྟོང་ཟེར་བ། རང་བཞིན་གྱིས་སྟོང་ལབ་པ་དང་རང་བཞིན་གྱིས་མེད་ལབ་པ་གཅིག་པ་རེད། རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། དེ་སོང་ང་། ད་རང་བཞིན་གྱིས་སྟོང་རང་བཞིན་གྱིས་མེད་ལབ་ཡ་དེ་ག་འདྲས་ལབ་དགོས་རེད་ལབ་ན། ཚིག་ཁོ་རང་སྐད་ཆ་བཤད་པ་ཡིན་པ་ཡིན་ན། དགེ་བཤེས་བློ་བཟང་ཟླ་བའི་གི་དཔེ་མཚོན་བཞག་ནས་དགེ་བཤེས་བློ་བཟང་ཟླ་བའི་གི་ལུས་དང་སེམས་དེ་ཡོད་མ་རེད་པས་ལབ་ན་ཡོད་རེད་ལབ་ད། ཡིན་ནའི་ཡོད་སྟངས་དེ་མིང་དང་རྟོག་པས་བཏགས་ནས་ཡོད་རེད་མ་གཏོགས། མིང་དང་རྟོག་པས་ཀྱིས་བཏགས་པ་དང་བཅོས་ནས་མ་ཡིན་པ། རེད་བ། Naturally ཕ་ནས་ཚུར་ཡོད་རེད་པས་ཟེར་ན་ཡོད་མ་རེད། རང་བཞིན་གྱིས་མེད་ཞེས་པ་དེ་naturally not from itself. རེད་བ། Not from itself. Naturally not from itself ལབ་ཡ་དེ་ལ་རང་བཞིན་གྱིས་མེད། Independently not from itself. Independently ལབ་ན་རང་དབང་གིས་མེད། དེ་གཉིས་དོན་དག་གཅིག་པ་རེད། ཨ་སོང་དེ་ཡིན་དུས་འོ་ད་དེ་རང་བཞིན་གྱིས་སྟོང་། རང་བཞིན་གྱིས་མེད། རང་དབང་གིས་མེད་ཟེར་ཏེ་རང་བཞིན་གྱིས་སྟོང་། རང་བཞིན་གྱིས་སྟོང་པ་རྣམ་པར་ཟེར། རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ་ལབ་དུས། ཕ་གིའི་གི་གནས་སྟངས་ཁོ་རང་རང་བཞིན་གྱིས་མེད་པའི་སྟོང་ཉིད་རེད། དེ་ཡིན་པ་ནང་བཞིན་ཁྱོད་རང་གི་སེམས་ཀྱིས་ལྟ་ཐུབ་པ་བྱས་ནས་སྒོམ་རྒྱབ་ལབ་ད། རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། རྗེས་སུ་ལྟ་ཟེར་བ་རེད། ཁོ་རང་ག་འདྲས་ཡིན་པ་ནང་བཞིན་ཁོ་རང་གི་རྗེས་སུ་སེམས་ཀྱིས་ལྟ། འོ་ད་དེ་རྗེས་སུ་ལྟའོ། སེམས་ཀྱིས་ལྟའོ། འདི་འགྲིག་སོང་ཨ། དེ་བྱས། ད་འདིའི་ནང་ལོགས་ལ་ག་རེ་རེད་ད། ལུས་དང་སེམས་ཕུང་པོ་དེ་ཚོ་རང་དབང་གིས་མེད་ཟེར་ཏེ་ཚིག་གསལ་པོ་འདུག་ཨ། ཕུང་པོ་ལྔ་པོ་དེ་དག་གསུངས་འདུག་ཨ། ད་དགེ་བཤེས་བློ་བཟང་ཟླ་བ་ང་ཚོ་འགྲོ་བ་རིགས་དྲུག་གི་human being སེམས་ཅན་being དེ་ཚོ་རང་དབང་གིས་མེད་ལབ་ཡ་དེ་ག་འདྲ་བཟོས་ནས་ཧ་གོ་གི་རེད་ལབ་དུས། ཕུང་པོ་ལྔ་པོ་དེ་དག་ཀྱང་ལབ་ཡ་འདུག་ལ། ཀ་ཡ་བཏགས་ཀྱ་ང་ཀྱང་། ཨ་སོང་། ད་འདི་རྒྱ་མི་གི་ཨ་ནི་རྒྱ་ནག་གི་ཤེས་རབ་སྙིང་པོའི་དཔེ་ཆ་ནང་ལ་ཀྱང་ཡོད་མ་རེད། བོད་ཀྱི་ཤེས་རབ་སྙིང་པོའི་དཔེ་ཆ་ནང་ལ་ཀྱང་ཡོད་རེད། དེའི་གཞུང་མ་ནཱ་ལེནྡྲ་གི་རྒྱ་གར་གྱི་སཾསྐྲྀཏ་ནང་ལ་འདུག་མི་འདུག་ལྟ་ཡོང་གི་འདུག་ལ། བྱས་ཙང་བོད་ཀྱི་འགྱུར་དེ་ཡག་བྱུང་ད། བྱས་ཙང་ད་དེ་ཡིན་དུས་ཀྱང་ཟེར་མཁན་དེ་ག་རེ་གོ་གི་ཡོད་རེད་ལབ་ན། ཀྱང་ཟེར་དུས་ག་རེ་གོ་གི་འདུག་ཡོད་མ་ལྟ་བ་ཡིན་ན་ཨར་ཀུ་པ་ནི་ཚ་ལ་ཡོད་ར་ག་ངས་རྒྱ་གར་འདི་ལྟར་བྱེད་ཤོག་འདུག Not only this ལབ་ན་ག་རེ་གོ་གི་འདུག་གཞན་དག་ཅི་ཡང་གོ་གི་འདུག་བ། བྱས་ཙང་འདི་ནང་བཞིན་ད་ལྟ་དེ་ལ་ཕུང་པོ་ལྔ་པོ་ད་ལྟ་དེ་ལ་ཕུང་པོ་ལྔ་རང་དབང་གིས་མེད་མ་ལབ་པ་བྱས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་མེད་ལབ་དུས་ ཕུང་པོ་ལྔ་མ་ཟད་གཞན་དག་ཅིག་ཡང་རང་བཞིན་གྱིས་མེད་ལབ་ཡོད། ད་གཞན་དག་དེ་ག་རེ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་དེ་རེད། བྱས་ན་རྐྱང་བ་ལ་གང་ཟག་བྲིས། རྐྱང་བ་ལ་ག་རེ་བྲིས་རེད། གང་ཟག་དེ་སོང་ང་། འོ་ཡ། དེ་སོང་ང་། གདགས་གཞི་ཕུང་པོ་ལྔ། གང་ཟག་གང་དུ་བཏགས་ས་ཀྱི་གདགས་གཞི་ཕུང་པོ་ལྔ་རང་བཞིན་གྱིས་མེད་པར་མ་ཟད། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་དེ་ཡང་རང་བཞིན་གྱིས་ཡོད་མ་རེད་ཟེར་ཧ་གོ་ཡ་དོན་དག་ལ། ཕུང་པོ་ལྔ་པོ་དེ་དག་རྐྱང་ལབ་བཞག་རེད། རྐྱང་ལ་གང་ཟག་ཟེར་ཚིག་ལ་མ་གོ་བ་བྱས་རྐྱང་ལབ་བཞག་ད་ཡིན་ཡང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་ན་རྣམ་པར་ཡང་དག་པར་རྗེས་སུ་ལྟའོ། ཨ་ཡ། ད་འདི་བར་དུ་ག་རེ་ཚར་སོང་། ཚིག་འགྲེལ་ཚར་སོང་ཨ། ཚིག་འགྲེལ་ཚར་རེད་ད། ད་དོན་འགྲེལ་ཀྱང་དོན་འགྲེལ་རེད་སོང་ཨ། དོན་གྱི་འགྲེལ་བཤད། ད་འདི་ཁྱེད་རང་ཚོ་དཔེ་ཆ་མ་ལྟ་ཨ། ང་ལ་ཡར་ལྟ་ཤོག་ཨོ་ཡ། ད་དོན་གྱི་འགྲེལ་བཤད་དེ་མར་བརྒྱབ་ན། དོན་གྱི་འགྲེལ་བཤད་དེ་ལ། ད་དང་པོ་ཉིད་ལ་ཡ། ངས་ཡང་རྒྱས་པོ་རྒྱས་པོ་རྒྱག་གི་མེད་ད། ད་རིང་ང་ཚོ་ཉི་མ་གཅིག་ནང་ཚར་བ་ཡིན་དུས། རྡོག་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 ད་ལྟ་རང་ང་ཚོ་ལ་དང་འབྲེལ་བ་ཕན་ཐོགས་ཡ་ཅིག་བཤད་ཀྱི་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་གསུང་ཡ་དེ། ཨ་ནི་དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནོར་བུ་ཉིད་དུ་གནས་ཟེར། ད་བཅོམ་ལྡན་འདས་ཀྱིས་ངེད་ཀྱིས་དཔེ་ཆོས་རྩ་ཆེན་པོ་ཅིག་རྙེད་སོང་། དེ་འདྲའི་གི་ཆོས་དེ་ལམ་སང་བཤད་ན་མི་གིས་གོ་ས་མ་རེད། ང་གནས་སྐབས་ཅིག་ཤིང་ནགས་སྒོམ་ཀྱང་བསྡད་ཀྱི་ཡིན། མ་འོངས་པ་ཆོས་བཤད་པའི་དུས་ཚོད་སླེབས་དུས་བཤད་ཀྱི་ཡིན་གསུངས། ད་དེ་འདྲའི་གི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཟེར་དེ་ག་རེ་རེད་ལབ་དུས། ཨོ་ད་དེ་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཐ་མ་ཐ་མ་དེ་ལ་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙམ་པ་རང་རང་སོ་སོའི་གི་ཨ་ལས་དང་པོ་འདུག་སེ་ལབ་དགོས་རེད། དེ་ཚོ་བྲིས་ཏེ་ད་ལྟ་ནས་ལབ་བཞག་ན་ཁྱེད་ཚོ་གི་སེམས་ལ་ཕན་གྱི་རེད། སང་ཉིན་འོད་དཔག་མེད་ཀྱི་དབང་ཞུ་རྒྱུ་ཕན་གྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་གི་སྙིང་པོ་འདྲ་བོ་དེ། རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་བའོ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་རྙེད་ཞེས་པའི་ཆོས་དེ། ཤེས་བྱ་ཡོངས་རྫོགས་ཤེས་བྱ་ཕྱི་ལོགས་ཀྱི་ཤེས་བྱ་ཚང་མ་ནང་སེམས་ལ་བརྟེན་ནས་འབྱུང་། ཇི་ལྟར་སྣང་བ་འདི་དག་རང་གི་སེམས་བྱས། སེམས་དེ་གི་གནས་སྟངས་དེ་ལ་ཀུན་རྫོབ་བདེན་པའི་གནས་སྟངས་གསལ་ཞིང་རིག་པའི་སྒང་ནས་རྣམ་རྟོག་འདྲ་མི་འདྲ་མང་པོ་སྐྱེས་བསྡད་པའི་གནས་སྟངས་གཅིག་ཡང་སེམས་དེ་གི་རྣམ་རྟོག་ཐམས་ཅད་བདག་འཛིན་དང་ཆགས་སྡང་ཉོན་མོངས་དང་བདག་འཛིན་དང་བདེན་འཛིན་དང་དེ་འདྲས་ཀྱི་པའི་རྣམ་རྟོག་ཐམས་ཅད་ཉེ་བར་ཞི་ནས། དཔེར་ན་ཕྱི་ལོགས་ཀྱི་ནམ་མཁའ་འདྲ་བོ་ཅིག་ལ་ཆ་བཞག་ན་སྤྲིན་པ་ལ་སོགས་པ་ཐམས་ཅད་མེད་པ། ནམ་མཁའ་སྔོ་ཐིང་ཐིང་སྟོང་སང་སང་ཅིག་འདུག་བ། དེ་ནང་བཞིན་ཅིག་ང་ཚོའི་སེམས་ཀྱི་ནམ་མཁའ་གི་ནང་ལ་ཡང་སེམས་ཀྱི་ནང་ལ་ཡང་ཨོ་ད། རྣམ་རྟོག་གི་སྤྲིན་པ་འདྲ་མི་འདྲ་གང་ཡང་མེད་བསྡད་པ། སེམས་ཀྱི་རང་བཞིན་འོད་གསལ་ཆོས་ཉིད་གནས་སྟངས་ངོ་མ་འདི་འདྲ་ཅིག་གི་སྟོང་ཉིད་ཅིག་རྟོགས་ཡ་ཡོད་རེད། འོ་དེ་འདྲའི་སྟོང་ཉིད་དེ་སྔགས་ནས་བཤད་པའི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ནས་བཤད་པའི་སྔ་འགྱུར་རྙིང་མ་ཡིན་ན་རྫོགས་པ་ཆེན་པོ་རིག་པ་ངོ་སྤྲོད་ཞེས་པའི་མཐར་ཐུག་གི་རིག་པ། མཉམ་མེད་བཀའ་བརྒྱུད་ཡིན་ན་ཕྱག་རྒྱ་ཆེན་པོ་ངོ་སྤྲོད་པའི་མཐར་ཐུག་གི་ཕྱག་ཆེན། འོ་ད་དཔལ་ས་སྐྱ་ཡིན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་གསལ་སྟོང་ཟུང་འཇུག་མཐར་ཐུག་ངོ་སྤྲོད་པའི་དེ། དགེ་ལུགས་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མཐར་ཐུག་དེ། འདིར་ལ། ད་འདི་རྒྱུད་ལ་འདུག་སྐྱེས་པ་དང་ཆོས་ཀྱི་ནང་ནས་རྩ་ཆེ་ཤོས་ཀྱི་ཐོབ། རྩ་ཆེ་ཤོས་ཐོབ་པ་དང་སངས་རྒྱས་པ་དུས་མཉམ་དུ་ད་འགོ་ཚུགས་སོང་ང་། ད་དམིགས་ཡུལ་འདིར་ད། དེ་འདྲའི་གི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་རྙེད་པ་དེ་ལ་ག་རེ་བྱེད་དགོས་རེད་ལབ་ན། རྫོགས་རིམ་གྱི་སྐབས་ནས་བཤད་པའི་རྫོགས་རིམ་རིམ་པ་ལྔ་སྒོམ་རྒྱག་པ་རེད། རྫོགས་རིམ་ལྔ། སྔགས་བླ་མེད་རྫོགས་རིམ་གྱི་ལམ་རིམ་པ་ལྔ་སྒོམ་དགོས་རེད། དེ་འདྲའི་དེ་སྒོམ་ཐུབ་པར་བྱེད་པ་ལ་སྔགས་བླ་མེད་ནས་བཤད་པའི་བསྐྱེད་རིམ་སྒོམ་དགོས་རེད། སྔགས་བླ་མེད་ནས་བཤད་པའི་བསྐྱེད་རིམ་རྫོགས་རིམ་སྐབས་ཀྱི་སྔགས་ཀྱི་སྟོང་ཉིད་དེ་སྒོམ་དགོས་རེད། ད་འདི་ཡག་པོ་ཅིག་ཡོང་བ་ལ་ཨ་ནི་མདོ་ཕྱོགས་ནས་གསུངས་པའི་གོ་བདེ་པོ་བཤད་པ་ཡིན་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཞེས་པའི་ཡང་དག་པའི་ལྟ་བ་དེ་སྒོམ་དགོས་རེད། ཡང་དག་པའི་ལྟ་བ་ཟེར་ཡ་དེ་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་མདོ་དང་སྔགས་ག་འདྲ་ཅིག་གིས་སྟོང་ཉིད་ཉམས་ལེན་བྱེད་མཁན་དེ་གིས་སྒོམ་དགོས་ཡ་གི་སྟོང་ཉིད་དེ་དེ་རེད། དེ་ལ་ཡང་ཡུལ་གྱི་འོད་གསལ་ཟེར་གྱི་ཡོད་རེད། ད་གིན་སྔགས་བླ་མེད་ནས་བཤད་པའི་སྟོང་ཉིད་སྒོམ་ཡ་དེ་ལ་ཡུལ་ཅན་གྱི་འོད་གསལ་ཟེར་གྱི་ཡོད་རེད། དེ་ལ་ཡུལ་ཅན་གྱི་འོད་གསལ་སྟོང་ཉིད་དེ་སྒོམ་པ་ལ། མདོ་ཕྱོགས་མདོ་སྔགས་ཐུན་མོང་གི་ཡུལ་གྱི་འོད་གསལ་སྟོང་ཉིད་རྟེན་འབྱུང་སྟོང་པ་ཉིད་དེ་སྒོམ་དགོས་རེད། ད་རྟེན་འབྱུང་སྟོང་པ་ཉིད་དེ་སྒོམ་སྟངས་དེ་ཤེས་རབ་སྙིང་པོ་ནང་བཞིན་བྱས་ན། ལམ་ལྔ་ལ་གནས་པའི་གང་ཟག་གིས་ཚོགས་ལམ་པ་སྦྱོར་ལམ་པ་གི་སྒོམ་སྟངས་གཅིག། དེའི་ལས་མཐོ་བ་མཐོང་ལམ་པ་སྒོམ་ལམ་པ་མི་སློབ་ལམ་གྱི་སྒོམ་སྟངས་གཅིག། ལྔ་གཉིས་གསུངས་པའི་ཤེས་རབ་སྙིང་པོ་ནང་ལ། ད་དེ་གཉིས་ཀྱི་ནང་ནས་དགོས་ཡ་ད་ང་ཚོ་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གྱི་སྟོང་ཉིད་སྒོམ་ཡ་དེ་རེད། ཡིན་ནའི་འདི་སྟོང་ཉིད་སྒོམ་ཡ་དེ་ག་འདྲ་སེ་སྒོམ་དགོས་རེད་ལབ་ན། སྟོང་པ་ཉིད་མངོན་སུམ་དུ་མཐོང་བའི་བློ་གཅིག་རང་རྒྱུད་ལ་སྐྱེས་ནས་སྟོང་ཉིད་མཐོང་བ་མ་རེད། རྟོགས་པ་ཙམ་མ་རེད། མངོན་སུམ་དུ་མཐོང་དགོས་རེད། འདི་ཡིན་པ་ཡིན་ཙང་འཕགས་པའི་གང་ཟག་གི་སྟོང་ཉིད་སྒོམ་ཡ་རེད། དེ་ལ་ཨ་ནི་དཔལ་ལྡན་ཟླ་བས་ཀྱི་དབུ་མ་ཚིག་གསལ་གྱི་ནང་ལ་འཕགས་པས་དེ་ཁོ་ན་ཉིད་གསུངས་རེད། འཕགས་པ་ཚོ་གིས་བྱེད་ཐུབ་ཡ་རེད། ང་ཚོ་དེ་རེ་བ་ཡོད་ན་རྨོངས་པ་ཡང་ད་ལྟ་གནས་སྐབས་ཅིག། ད་དེའི་འོག་ཚོགས་ལམ་དང་སྦྱོར་ལམ། ཚོགས་ལམ་དང་སྦྱོར་ལམ་དེའི་གང་ཟག་དེ་ང་ཚོ་ནང་བཞིན་སོ་སོ་སྐྱེ་བོ་རེད། ང་ཚོ་ཡང་སོ་སོ་སྐྱེ་བོ་རེད། ད་ང་ཚོ་གསུམ་གྱིས་སྦྱོར་ལམ་དེའི་འོག་གི་ཚོགས་ལམ། ཚོགས་ལམ་ལ་མ་འགྲོ་མཁན་ང་ཚོ་འདྲ་བོ་ལམ་ལ་མ་ཞུགས་པའི་སྐྱེ་བོ་ང་ཚོ་གསུམ་གྱི་སོ་སོ་སྐྱེ་བོ་རེད་བ། ང་ཚོ་གསུམ་གྱི་སོ་སོ་སྐྱེ་བོ་ཡིན་ཙང་ང་ཚོ་སོ་སོ་སྐྱེ་བོ་གིས་ད་ལྟ་ཐོས་པ་བྱེད་ཐུབ་པ། བསམ་པ་བྱེད་ཐུབ་ཡ། སྒོམ་རྒྱག་ཐུབ་ཡ་གི་སྟོང་ཉིད་ཅིག་ཡོད་རེད་ཟེར་ན་ཡོད་རེད། འོ་དེ་རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ་ཟེར་གྱི་རེད། རྟེན་འབྱུང་སྟོང་པ་ཉིད་མ་དེའི་མ་དབུ་མའི་ལམ་དེ་སོ་སོ་སྐྱེ་བོས་ཀྱིས་རྟོགས་ཐུབ་ཀྱི་ཡོད་ཙང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་གྱི་ནང་ལ་ག་རེ་གསུངས་རེད་ཟེར་ན། འཇིག་རྟེན་པའི་དེ་ཁོ་ན་ཉིད་གསུངས། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དུས་འཇིག་རྟེན་པ་སོ་སོ་སྐྱེ་བོ་གིས་རྟོགས་ཐུབ་ཡག་གི་སྟོང་ཉིད། འཕགས་པའི་དེ་ཁོ་ན་ཉིད་ཟེར་དུས་འཕགས་པའི་གང་ཟག་གིས་རྟོགས་ཡག་གི་སྟོང་ཉིད། འོ་འདུག་བྱས་ནས་གཉིས་ཡོད། དེ་གཉིས་ཀྱི་ནང་ནས་ད་ལྟ་ག་རེ་གསུངས་བསྡད་ཡོད་རེད་ལབ་ན། ང་རང་ཚོ་སོ་སོ་སྐྱེ་བོ་གཅིག་གི་ཡིན་ན་ཡང་སྟོང་ཉིད་རྟོགས་ཐུབ་ཡག་གི་སྟོང་ཉིད་དེ་འགྲེལ་བཤད་རྒྱག་ཡོད། བྱས་ཙང་ད་དེ་འགྲེལ་བཤད་རྒྱག་དུས་གཙོ་བོ་ག་རེ། རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ་ཟེར་བ་དེ་རེད་ད། ད་དེ་འགྲེལ་བཤད་རྒྱག་དུས་ཨ་ནི་ག་འདྲས་གསུངས་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། ད་དེ་གསུངས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་དེ་གསུངས་པ་རེད། ད་ཨ་ལེ་དེ་བར་དུ་ཉན་སོང་ངས། ཉན་སོང་ང་། འོ་དེ། ད་དེ་རིང་ད་ལྟ་ཨ་ལེ་ང་ཚོ་མཚམས་བཞག་དེ་མ་བཞག་གོང་ལ་ངས་ད་ལྟ་འདི་ལ་གནད་འགག་ཅིག་བཤད་སོང་ང་། གོ་རིམ་ཅིག། བཅོམ་ལྡན་འདས་ཀྱིས་ང་ཚོ་ལ་གསུང་ཡས་ཀྱི་སྟོང་ཉིད་དངོས་གནས་དེ་ག་རེ་རེད་འདུག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ཟེར་འདི་རེད། དེ་དུས་སངས་རྒྱས་རེད། ཨ་ནི་རྙེད་པ་རེད། སངས་རྒྱས་རེད། ད་ང་ཚོ་ལམ་སང་འདི་ཉན་ཡོད་མ་རེད་པ། ད་འདི་སྔོན་ལ་ག་རེ་འགྲོ་བ་ཟེར། སྔགས་བླ་མེད་ཀྱི་རྫོགས་རིམ་གྱི་སྐབས་ཀྱི་སྟོང་ཉིད་སྒོམ་སྟངས། དེའི་སྔོན་ལ་བསྐྱེད་རིམ་གྱི་སྟོང་ཉིད་སྒོམ་སྟངས་དེ་བྱས། དེ་ཚོ་སྔགས་བྱས། དེ་ཡང་ཡག་པོ་ཡོང་ཡག་ལ་མདོ་ཕྱོགས་ནས་གསུངས་པའི་ཨ་ནི་སྟོང་ཉིད་སྒོམ་སྟངས། མདོ་ཕྱོགས་ནས་གསུངས་པའི་སྟོང་ཉིད་སྒོམ་སྟངས་དེ་ལ་ཡང་གཉིས། འཕགས་པའི་དེ་ཁོ་ན་ཉིད། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས་སྟོང་ཉིད་དེ། དེ་ང་ཚོ་སྒོམ་ཐུབ་མ་རེད་ད་ལྟ། ད་འདི་གི་འོག་ག་རེ། སོ་སོ་སྐྱེ་བོ་ང་ཚོས་ཡང་སྒོམ་ཐུབ་ཡག་གི་སྟོང་ཉིད་དེ་ག་རེ། རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ། འདི་སོང་ངས། ཧ་གོ་སོང་ང་། འོ་ད་རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ་འདི་དང་པོ་མགོ་ཚོས་པ་བྱས། ཤེས་པ་བྱས། སྒོམ་རྒྱབ། ཨ་ནི་ཤེས་ཡར་རྒྱས་ཕྱིན་ནས་ཡར་ཡར་ཡར་འགྲོ་བ་རེད་ད། འོག་ནས་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་ལ། གང་ཡང་མ་ཤེས་པ་ཅིག་ལ་དང་པོ་ནས་ཡར་རྒྱས་པ་ད་མཐོ་ཤོས་དེ་གང་ལ་ཡར་བསྒྱུར་བ་ཡིན་ན་ལ། ཨ་ནི་ག་རེ་ཡོང་དགོས་རེད། བོད་ཀྱི་མཁས་གྲུབ་ཆེན་པོ་དེ་ཚོ་གིས་གསུངས་པ་རེད་བ། མཁས་གྲུབ་ཆེན་པོ་དེ་ཚོ་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་པ་ཡིན་ན་རེད་བ། སྟག་མཆོང་ས་ལ་ཝ་མཆོངས་པས་ཝ་སྐེ་ཚིགས་བུད་ཟེར། འོ་དེ་ཆགས་པ་ད་སྐེ་ཚིགས་བུད་ནི་ཉེན་ཁ་ཞེ་དྲག་ཡོད་རེད་བ། ད་དེ་ནས་གཅིག་དེ་ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཕྱུ་རའི་སྤགས་གོང་རེད། སྔགས་ཟབ་མོ་རྡོ་ཡི་བཀའ་དྲིན་ཡིན། རྡོ་མེད་ན་ཧུང་ཧུང་ཕེ་ཕེ་རེད་ལབ་པ་རེད། བྱས་ཙང་མདོ་ཕྱོགས་ཀྱི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་མཐོང་ཆུང་བཏང་། སྣང་མེད་རྩིས་མེད་བཞག་ད་སྔགས་ཀྱི་མཐོ་ཤོས་ཀྱི་འདི་བྱེད་ཀྱི་ཡིན་ལབ་ནས་འགྲོ་བ་བྱས་ན། འགྲོ་ཐུབ་ཡ་མེད་པའི་སྒང་ལ་ཡར་གྱི་རྟོགས་པ་དེ་ཡང་མེད། འོག་གི་དེ་ཡང་མེད། ཨ་ནི་དཀའ་ངལ་ཞིག་འཕྲད་པ། འོ་དེ་ཚོ་བྱས་ཏེ་ག་རེ་ཆགས་འདུག་ལབ་ན་དེ་ངས་ག་རེ་བཤད་སོང་ད། ད་ལྟ་དཔེ་ཅིག་བཤད་སོང་། ག་རེ་བཤད་སོང་ད། སྔགས་ཟབ་མོ། སྔགས་ཟེར་ཡ་དེ་རྩ་ཆེན་པོ་ཏན་ཏན་རེད། དེ་སྔགས་ཁོ་རང་རྩ་ཆེན་པོ་ཡིན་ནས་ཕན་གྱི་མ་རེད་བ། རྩ་ཆེན་པོ་ཡིན། ཆགས་ཡ་གི་མི་དེ་གིས་རྩ་ཆེན་པོ་བཟོ་ཐུབ་དགོས་རེད་བ། མི་པའི་གྲོད་ཁོག་ལ་གང་ཡང་བཀོལ་སྤྱོད་མེད་པ། ད་ལྟ་འདུག་ཟ་བ་དང་བཤད་ཆོག་ཆོག་གི་མི་དེ་ལ་ཨོ་དེ་ཁ་བ་ཞིམ་པོ་ད་ཟ། ད་དེ་བཅུད་ཆེན་པོ་ཞིག་ལ་ད་ཟ་ཟེར་ནས་བཤད་ན་དེ་ཁོས་དེ་ཟ་བ་དང་མྱང་ཤ་རྒྱབ་པ་དེ་འདྲ་འདུག་བ། བྱེད་ཕན་གྱི་མ་རེད། ཁ་ལག་ད་བཅུད་ཆེན་པོ་རེད། བཏུང་ཡ་རྩ་ཆེན་པོ་རེད། བཅུད་ཡོད་རེད། ཡིན་ན་ཟ་ཡ་འདི་དགོས་རེད་བ། དེ་མཁོ་སྤྲོད་དེ་དགོས་རེད། ནུས་པ་དེ་དགོས་རེད། དེ་ནང་བཞིན་སྔགས་ཀྱི་ཟབ་མོ་ཡིན་ན་སྔགས་ཟབ་མོ་ཟབ་མོ་ཡིན་པ་ཆགས་པ་དེ་སོ་སོས་བཟོ་བ་ཡིན་ཙང་སོ་སོ་ལ་དེ་བཟོ་ཐུབ་པའི་ནུས་པ་ཡོད། སྔགས་ཟབ་མོ་རྡོ་ཡི་བཀའ་དྲིན་ཡིན། རྡོ་དེ་ཡག་པོ་ཡོད་ན་སྔགས་ཟབ་མོ་དེ་ཟ་ཐུབ་ཀྱི་ཡོད་རེད། ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ད་རྡོ་རྒྱུན་ནས་མེད་པ་ཅིག་ལ་ལམ་སང་སྔགས་ལ་མཆོངས་ན་ཨ་ནི་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་སྔགས་བགྲང་བསྡད་རེད། ཧུང་ཧུང་ཕེ་ཕེ་ལ་བསམ་བཏང་དུས་སྟོང་སང་སྟོང་པ་སྟོང་པ་སྟོང་ཡ་ཧུང་ཧུང་ཕེ་ཕེ་ཟེར་གང་ཞིག་ག་ཡོད་རེད། ཁྱེད་རང་ཚོ་དབང་ཞུས་ཡིན་པ། དབང་ཞུས་ནས་དེ་ཚོ་ཤ་ཀླད་ནས་སྐྱོར་གི་ཡོད་པས། བདག་བསྐྱེད་སྐྱོར་གི་ཡོད་པས། ཨོཾ་སྭ་བྷཱ་ཝ་ཤུ་སྭ་བྷཱ་ཝ་སྭ་བྷཱ་ཝ་སྟོང་པ་ཉིད་དུ་གྱུར་ཟེར་དུས་ག་རེ་བྱེད་ཀྱི་ཡོད། ཨོ་བླ་མ་གིས་སྟོང་པ་རེད་གསུངས་སོང་། ད་ག་ཡིན་ན་ཕྱག་ཞོག་ཟེར་འགྲོ་གི་ཡོད་པས། ཅིག་སྒོམ་ནས་སྟོང་པ་གི་ཧ་ཅིག་གོ་ཡོད་ལ། ཨོ་ད་འདི་རེད་ད། བྱས་ཙང་འདི་ཡིན་དུས་སྔགས་ཟབ་མོ་རྡོ་ཡི་བཀའ་དྲིན་ཡིན། རྡོ་མེད་ན་ཧུང་ཧུང་ཕེ་ཕེ་རེད། ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། ང་ཚོ་བོད་ལ་ཡང་ཐུད་ཞིམ་པོ་ཟ་ཡ་ཡོད་ལ། ལོ་གསར་ལ་མ་གཏོགས་ཡང་མི་འདུག་བ། དེ་ད་དེ་ཐུད་ཞིམ་པོ་བཟོ་ཡ་ལ་མར་དགོས་འདུག་མར་མེད་པ་བྱས་ནས་ཕྱུ་ར་ཅིག་ཁྱེར་ནས་ཡར་དགོས་ན་ཕྱུ་ར་གི་པགས་བཟོ་རྒྱུ་འདྲ་བོ་ཡོད། གཅིག་ཟ་དུས་ཡང་ཁྲག་འདྲ་བོ་ཡོད་རེད། ཟ་དུས་ཞིམ་པོ་བཅས་ཡོད་མ་རེད་པ། ད་ལྟ་དེ་ནང་བཞིན་རེད་སོང་། ཟེར་འདི་ཡིན་པ་ཡིན། ཐུགས་རྗེ་གཟིགས། ད་རིང་ངས་ཁྱེད་རང་ཚོ་ལ་བརྩེ་བ་རང་གི་ཐོག་ནས་སྟོང་པ་ཉིད་འོག་ནས་ཡང་ག་འདྲ་སུ་འགྲོ་སྟངས་ཤིག་བསླབ་ཀྱི་རེད་པ། དེ་ལ་ཡང་ལོ་ཐོས་བསམ་སྒོམ་ནས་ཡག་པོ་བྱེད་རོགས་བྱེད། ཐུགས་རྗེ་ཆེ་ཤག་ཨོ་ལགས་སོ། ད་ལྟ་བེ་ཊ་རི་དེ་སླེབས་མ་སོང་། དེ་པ་རུ་དེ་གང་བློ་མ་ཅིག་སྐྱོར་གི་ཡིན་ད། ཤེས་རབ་ཏོག་ཙམ་ཡར་རྒྱས་བཏང་ན་མ་གཏོགས། བརྗོད་གཞི་དེ་སྟོང་ཉིད་ཡིན་ཙང་ཁག་པོ་འདུག་ཨོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་ལྷན་ཅིག་སྐྱེས་གདོད་མའི་གཅིག་ཆོས་ཉིད་ཀྱི་ཐུགས་ཀར་གླེགས་བམ་ཅན། གང་དག་སྲིད་པའི་མཚོ་རུ་འཕངས་ནས་ཉེར་ཐོབ་སྟོང་ཉིད། བུ་ཆོས་ལྟ་ཚུལ་ཡན་ལག་དྲུག་ཅུ་དབྱངས་ལྡན་གསུང་གྲུབ་མཐར་ཕྱིན་པ་ལས་ཀྱི། གདོད་ནས་དག་ཅིང་ས་བཅུ་ས་གསུམ་ཡོན་ཏན་ཀུན་ལྡན། བཅུ་དང་བཅུ་དང་བཅུ་གཉིས་ཀྱི་ནི་མ་ལུས་ཕུན་སུམ་ཚོགས་པའི་དབྱངས། ཨོཾ་ཨ་ར་པ་ཙ་ན་དྷ་ཧཱུྃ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 ་ཨོཾ་ཨ་ར་པ་ཙ་ན་དྷ་ཧཱུྃ་ཧཱུྃ་ཧཱུྃ་ཨོཾ་ཨ་ར་པ་ཙ་ན་དྷི་ལབ་ཡ་དེ་ཤེས་རབ་ཀྱི་སྔགས་རེད། དྷི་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 ལབ་ཡ་དེ་དྲན་པའི་སྔགས་རེད། ཨོཾ་ཨ་ར་པ་ཙ་ན་དྷི་ལབ་ཡ་ཅིག་འདུག་བ། The mantra of wisdom, intelligence. དྷི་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 ལབ་ཡ་དེ་ mantra of memory. ཨོཾ་ཨ་ར་པ་ཙ་ན་དྷི། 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 ད་དབུགས་ དབུགས་ཐེངས་གཅིག་ལ་འདི་ལ་དབུགས་ཐེངས་གཅིག་ལ་དབུགས་ཡར་འཐེན། འོ་ལགས་སོ། ད་ཚོགས་ཐེངས་གཉིས་པའི་ནང་སྟོང་པ་ཉིད་སྐོར་མུ་མཐུད་ཞུ་ཡ་ཡིན། ད་དང་པོ་ཁྱེད་ཚོས་དཔེ་ཆ་མ་བལྟ། ང་ཚོ་ད་གིན་དེར་སླེབས་ཡོད་རེད། མཚན་འགྲེལ། ཕུང་པོ་ལྔ་པོ་དེ་དག་ལས་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་དེ་ལ་མཚན་འགྲེལ་དང་དོན་འགྲེལ་དཀའ་འགྲེལ་གསུམ། ད་མཚན་འགྲེལ་ཚར་ནས་དོན་འགྲེལ་གྱི་བཤད་དེ་ཡོད། དོན་འགྲེལ་གྱི་ནང་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ག་འདྲས་སྒོམ་དགོས་ཡོད་མེད། ཡ་གི་གསང་སྔགས་ཀྱི་མཐར་ཐུག་གི་ཟབ་ཞི་སྤྲོས་བྲལ་ཟེར་དགོས་ན་དེ་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་ཟེར་ཡ་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་རེད། ཁ་ནས་ལབ་ཐུབ་ཡ་ཁག་པོ་ཞིག་རེད། ད་འདི་འདྲའི་འདི་ལ་སླེབས་ཡག་གི་ཆེད་དུ་ཨ་ནི་སྔ་མ་སྔ་མ་བསྐྱེད་རྫོགས་ཀྱི་སྟོང་ཉིད་སྒོམ་ཡག་དེ་ནས་ཡར་ཡར་མདོ་སྔགས་ཐུན་མོང་གི་སྟོང་ཉིད་སྒོམ་ཡག་མདོ་སྔགས་ཐུན་མོང་གི་སྟོང་ཉིད་དེ་ལ་ཡང་འཕགས་པའི་དེ་ཁོ་ན་ཉིད་གཅིག་དང་། སོ་སྐྱེའི་དེ་ཁོ་ན་ཉིད་གཉིས་ནི། སོ་སྐྱེའི་དེ་ཁོ་ན་ཉིད་སྟོང་ཉིད་སྒོམ་ཡག་སོ་སྐྱེའི་དེ་ཁོ་ན་ཉིད་སྟོང་ཉིད་ཟེར་ཡག་དེ། ང་རང་ཚོ་འདྲ་པོ་སོ་སོ་སྐྱེ་བོ་ཞིག་གི་ཡིན་ན་ཡང་ཐོས་བསམ་ཨ་ནི་དེ་ནས་སྒོམ་གྱི་རྒྱབ་ཡོང་དུས་ཙམ་པ་ཨ་ནི་ཤེས་ཐུབ་ཡ་ཅིག་འོ་ད་དེ་ལ་རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ་ཟེར། ད་རྟེན་འབྱུང་སྟོང་པ་ཉིད་ཟེར་ཡ་དེ་ལ་ཡང་། ཨ་ནི་ད་དཀའ་འགྲེལ་གྱི་ཐོག་ནས་བཤད་ན། ང་རང་གི་མི་ཚེ་འདི་ནང་ལ་བླ་མ་སྤྱན་རས་གཟིགས་སྐུ་ཞབས་ཀླུ་པ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། མཉམ་བཞག་སྤྱིར་བཏང་ཁུངས་གཏུགས་ས་དེ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་ཟེར་ནས་གཉིས་ཡོད་རེད། ད་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དེ་སྟོང་ཉིད་མེད་དགག་ཟེར་གྱི་དེ་རེད། ད་མཉམ་བཞག་གི་སྐབས་ལ་ཆོས་ཐམས་ཅད་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་ཟེར་ནས། རང་བཞིན་གྱིས་དགག་བྱ་རང་བཞིན་གྱིས་ཡོད་པ་བཀག་ཙམ་གྱིས་ཨ་ནི་མེད་དགག་སྟོང་སང་དེ་འདྲའི་ཅིག་བློ་ལ་ཤར་ནས་སྒོམ་རྒྱག་ཡ་དེ་རེད། དེ་དེ་འདྲའི་གི་སྟོང་པ་ཉིད་དེ་ཨ་ནི་སྟོང་ཉིད་མེད་དགག་བྱས། ད་ཡང་མཉམ་བཞག་སྒོམ་རྒྱག་པའི་གནས་སྐབས་ལ་ད་མཉམ་བཞག་ཟེར་ནི་ད་ཐུན་དང་ཐུན་མཚམས་གཉིས་ཀྱི་ད་ཐུན་དངོས་གཞི་གི་ཨ་ནི་སྒོམ་རྒྱག་པའི་སྐབས་ལ་སྟོང་ཉིད་མེད་དགག་གི་གཙོ་བོ་གོ། ད་ཐུན་མཚམས་ཀྱི་གནས་སྐབས་ལ་སྟོང་པ་ཉིད་ལ་བསམ་བློ་བཏང་ཡ། ཐོས་པ་བྱེད་ཡ། བསམ་པ་བྱེད་ཡ། བགྲོ་གླེང་བྱེད་ཡ། སོ་སོ་ཡིན་ན་ཡང་སྟོང་པ་ཉིད་ཀྱི་སྐོར་ག་འདྲས་ཡིན་ན་སྒོམ་གཙོ་བོ་མ་ཡིན་པ། ཐོས་པ་དང་བསམ་པའི་ཐོག་ནས་ཨ་ནི་བསམ་བློ་འདུག་སེ་བཏང་དེ་འདྲའི་གི་སྐབས་ལ་སྟོང་ཉིད་དེ་གཙོ་བོ་སྟོང་ཉིད་མ་ཡིན་དགག་ད་སྟོང་ཉིད་མ་ཡིན་དགག་ཟེར་དུས། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་ཡིན་ནའི་བཀག་པའི་རྗེས་ལ་ཆོས་ཅན་གྱི་སྣང་བ་ཅིག་ཤར་ཡོང་ཡས་ཅིག་ཡོད་རེད་པ། དེ་འདྲའི་གི་ཆོས་ཅན་དེ་བློ་ལ་སླེབས་ཀྱི་ཡོད་རེད། སྟོང་ཉིད་མེད་དགག་སྒོམ་དུས་ཆོས་ཅན་གྱི་བློ་ལ་སླེབས་ཀྱི་ཡོད་མ་རེད། སྟོང་སང་རང་བཞིན་གྱིས་མེད་ཟེར་ནས་དགག་བྱ་བཀག་ཙམ་དེ་ཟིན་ནས་སྒོམ་རྒྱག་ཡ་རེད་པ། རྗེས་ཐོབ་སྒྱུ་མ་གི་གནས་སྐབས་ལ་རྗེས་ཐོབ་མཉམ་བཞག་ལས་ལངས་ནས་རྗེས་ཐོབ་ཀྱི་གནས་སྐབས་ལ་སྟོང་པ་ཉིད་བསམ་བློ་གཏོང་ཡ་དེ། ཁྱེད་ཚོ་ང་ལ་ཡང་འདྲ་མི་འདྲ་མང་པོ་ཅིག་མཐོང་ཡོང་གི་འདུག་ཤེས་རབ་ཀྱིས་འདུག་དཔྱད་པ་བྱས་ན་བཏགས་དོན་བཙལ་ན་ནི་རྙེད་ཀྱི་མི་འདུག་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་བཏགས་དོན་བཙལ་ཡོང་དུས་རང་བཞིན་གྱིས་གྲུབ་པ་མི་འདུག་ད་དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་པའི་གཞུག་གུ་ལ་ག་རེ་ལྷག་བསྡད་ཀྱི་འདུག་ག་རེ་ཤར་བསྡད་ཀྱི་འདུག་ལབ་དུས། ཨ་ནི་བློ་ལ་ཆོས་ཅན་འདི་སྣང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཆོས་ཅན་དེ་སྣང་ལ་རང་ངོས་ནས་ཡོད་པ་སྣང་ན་ཡང་དོན་གྱི་ངོས་ནས་སེམས་ཀྱི་ནང་ནས་མི་འདུག་ཟེར་ན་ཧ་གོ། སེམས་ཀྱིས་བལྟས་ཡོང་དུས་ དོན་གྱི་ངོས་ནས་མེད་ཀྱི་མེད་ཀྱི་ལ་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་གི་འདུག་ཟེར། སྒྱུ་མ་ལྟ་བུ་ཟེར་བ་དེ་དེ་འདྲ་རེད། འདི་ཏན་ཏན་ཡོད་རེད་ད། དེ་སོང་བ། དཔེར་ན་ཆ་བཞག་པ་ཡིན་ན་མིག་གིས་མི་གཅིག་ལ་ཡང་བལྟས། མིག་གིས་མི་དེ་ལ་བལྟས་ཡོང་དུས་མི་རང་ལ་བལྟས་རེད། དེ་ནས་བསམ་བློ་དེ་ཡིས་མི་དེ་དངོས་གནས་དྲང་གནས་དྲང་པོ་དྲང་བཞག་རེད་པས། རྟག་པ་སྐྱག་རྫུན་བཤད་དེ་ཉིད་རེད་པས་ཟེར་ནས་བསམ་བློ་མང་པོ་བཏང་ནས་མི་དེ་ཡིས་ངོ་མ་འདི་བྱས་སོང་འདི་རེད་རེད་རེད་སྐྱག་རྫུན་འདི་རེད་རེད་རེད་སེམས་ཀྱི་ཐོག་ནས་མི་དེ་རྫུན་མ་སྐྱག་རྫུན་བཤད་མཁན་གྱི་བ་ཧ་གོ། བྱས་ཙང་ད་མི་དེ་གིས་མི་མང་པོའི་དཀྱིལ་ལ་ཡང་སྐད་ཆ་བཤད་ཡར་ལངས་ཡོང་དུས། ང་དཔེ་ཁོ་རང་ཡག་པོ་ཡིན། ང་དཔེ་མི་མང་ལ་ཞེ་པོ་ཞབས་ཕྱི་ཞུ་གི་ཡིན། ང་ལ་མགོ་བཏུད་དེ་འདྲའི་ལབ་ཡོང་དུས། མིག་གིས་མི་དེ་ཡ་གི་ལངས་སྐད་རྒྱག་པ་མཐོང་གི་ཡོད། དེ་ནས་སེམས་ནས་མི་དེ་ད་མ་རེད་ཡིན་བསམ་གི་ཡོད། འོ་དེ་ནང་བཞིན། སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་དུས། གཅིག་གིས་ཆུ། མིག་གིས་མཐོང་ཡོང་དུས་ཚང་མ་མཐོང་བསྡད་མཁན་ཅིག་མཐོང་བསྡད་ཡ་ད་ག་རང་སེམས་མི་འདུག་ཟེར། རང་ངོས་ནས་ཡོད་རེད་ཡོད་མ་རེད་ཟེར་ནས་བསམ་བློ་བཏང་སྡོད་དུས་རང་ངོས་ནས་ད་ཡོད་མ་རེད། ཡིན་ནའང་ང་ལ་རང་ངོས་ནས་ཡོད་པ་མཐོང་བསྡད་ཀྱི་འདུག་ཟེར་ཧ་གོ་གི་འདུག་བ། འོ་དེ་ལ་སྒྱུ་མ་ལྟ་བུ། སྒྱུ་མ་ལྟ་བུ་ལབ་དགོས་ཡ་དེ། སྒྱུ་མ་མཁན་ལབ་ཡ་དེ་ཇ་དུ་ཝ་ལ། ཇ་དུ་ཝ་ལ་དེ་འདྲའི་གི་ཨ་ནི་དེ་རྡོ་དང་རྡེའུ་དང་ཤིང་ཆུང་ཆུང་དེ་འདྲ་ལ་ཨ་ནི་སྔགས་བརྒྱབ་ནས་ཨ་ནི་ཇ་དུ་བཏོན་ཡོང་དུས་ཨ་ནི་ཕ་གི་ལ་སྟག་གཟིག་དོམ་གླང་ཆེན་མེད་ན་ཡང་ཡོད་པ་འདྲ་བོ་ཅིག་མཐོང་གི་ཡོད། བྱས་ཙང་ད་འདིའི་ཁ་ཐུག་ལ་ཇ་དུ་ཝ་ལ་ཁོ་རང་གིས་སྒྱུ་མ་མཁན་ཁོ་རང་གིས་ད་ངེད་ཀྱིས་དེ་འདྲ་དེ་འདྲ་སྤྲུལ་ནས་མི་ཚང་མ་མགོ་འཐོམ་བཅུག་ཡོད་ཁྲིད་དགོས་པ་རེད། ང་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཨོ་དངོས་གནས་ཡིན་ས་རེད་བསམ་ནས་ཞལ་བཞེས་དགོས་པ་རེད་བ། དེ་བ་སྟག་དེ་ཚོ་རྒྱུག་ཡོང་དུས་ཨོ་ད་ང་ཚོ་སླེབས་ནས་ཟ་མི་ཡོང་ངེས་བསམ་པའི་ཞེད་སྣང་སྐྱེ་གི་ཡོད་རེད། དེ་ག་རེ་རེད་ཟེར་ན་ང་ཚོ་གི་དེ་སྒྱུ་མ་ལྟ་བུ། སྒྱུ་མ་མཁན་གྱིས་སྤྲུལ་ཡོང་དུས་དངོས་གནས་རེད་བསམ་དགོས་པ། ད་དེ་དུས་སྒྱུ་མ་མཁན་གྱི་མི་དེ་གིས་ཁྱོད་རང་ཞེད་དགོས་མ་རེད། ཁྱེད་རང་གིས་མཐོང་ཡ་སྟག་གཟིག་མཐོང་རེད། དེ་ནས་དེ་དངོས་གནས་མ་རེད་ད། དཔེར་ན་ང་འདྲ་བོ་ཞེད་ཀྱི་མི་འདུག་ལབ་དུས་གཞི་ནས་ཧ་གོ་ནས་ཨ་ལོ་རེད་རེད་རོ་རེད་ད། མཐོང་ཡ་དེ་སྟག་དང་གཟིག་རྒྱུག་ཡོང་བ་མཐོང་གི་ཡོད་དེ་སེམས་ནས་དེ་དངོས་གནས་མ་རེད་ཟེར་གྱི་ཧ་གོ་གི་འདུག་བ། འོ་འདི་ནང་བཞིན་ཤེས་བྱ་ཚང་མ་མཐོང་ཡོང་དུས་བདེན་པར་གྲུབ་པ་རང་ངོས་ནས་ཡོད་པ་འདྲ་བོ་མཐོང་གི་རེད་དེ། སྟོང་པ་ཉིད་ལ་སློབ་སྦྱོང་ཡོད་མཁན་ཅིག་བསམ་བློ་བཏང་ཡོང་དུས། ངའི་མིག་གིས་ད་འདི་འདྲ་མཐོང་གི་འདུག་ཡིན་ནའི་དངོས་གནས་འདི་མ་རེད་ད་བསམ་པ་ཅིག་སེམས་ཀྱིས་ཧ་གོ་ཡ་ཅིག་རེད་བ། འོ་དེ་ལ་སྒྱུ་མ་ལྟ་བུ་ཟེར། འོ་ད་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་བྲིས་ཏེ་ཨ་ནི་ཡག་པོ་བསམ་བློ་བཏང་བ་རེད། ངས་དེ་ཚོ་ད་ག་སེ་བ་མ་རེད། ད་འོ་ན་ངེད་ཀྱིས་ད་ལྟ་ལབ་བསྡད་ཡ་དེ། མཉམ་བཞག་གི་སྐབས་ལ་སྟོང་ཉིད་མེད་དགག་རེད། རྗེས་ཐོབ་ཀྱི་སྐབས་ལ་སྟོང་ཉིད་དེ་མ་ཡིན་པ་རེད་ཟེར་ཡ་དེ། སུའི་ཁུངས་གཏུགས་རེད་ཟེར་ན་བདག་གི་དྲིན་ཅན་རྩ་བའི་བླ་མ་བླ་མ་སྤྱན་རས་གཟིགས་ཀྱིས་དྲན་པ་བཞི་ལྡན་གྱི་འགྲེལ་པ་ནང་ལ་དེ་གསུངས་ཡོད་པས་ལྟ་སྒོམ་དྲན་པ་བཞི་ལྡན། ད་ཅི་ལ་དེ་འདྲ་ཡིན་པ་ཡིན་དུས་འདི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ན། དཀའ་ལས་ཁག་ས་དེ་འདི་ལ་དཀའ་ལས་ཁག་དགོས་པ་རེད་སོང་ཨ། འོ་ད་དེ་རེད། དེ་ཡིན་དུས་ད་ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་ན་རྣམས་ལ་ཡང་དག་པར་རྗེས་སུ་ལྟའོ་ཟེར་ཡ་དེ་ལ་ཚིག་འགྲེལ་ཅིག་དོན་འགྲེལ་ཅིག་འདུག་ཞུས་པ་ཡིན། ད་དེ་ནས་དཀའ་འགྲེལ་ཅིག་ཞུས་པ་ཡིན་ན། ད་ང་ཚོ་འདི་ཁ་ཐུག་དེ་ལ་ཡ་གནད་འགག་དེ་དེ་རེད། ཨ་ནི། ཡ་སྟོང་པ་ཉིད་མཐར་ཐུག་གི་སྟོང་ཉིད་ཡ་མཐོ་ཤོས་དེ། ད་སྟོང་པ་ཉིད་རྟོགས་ཡ་ཡོད་ན་མེད་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས། མཐར་ཐུག་གི་སྟོང་པ་ཉིད་དེ་རྟོགས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཤེས་བྱ་ཚང་མ་ཡོད་མ་རེད་ལབ་ན་ཡང་འགྲིག་གི་ཡོད་རེད་ད། ད་དེ་འདྲ་མ་ཡིན་པ་བྱས། ང་ཚོ་ད་ལྟ་སོ་སོ་སྐྱེ་བོ་གཅིག་གིས་སོ་སོ་གི་ལས་ཀར་ང་ཚོ་སོ་སོ་སྐྱེ་བོ་གཅིག་གིས་ཨ་ནི་སྟོང་པ་ཉིད་རྟོགས་ཚུལ་གྱི་ཐོག་ནས་འགྲེལ་བཤད་བརྒྱབ་ན། ཨ་ནི་གཞི་ནས་ཤེས་བྱ་ལ་ཡོད་བསྡད་མཁན་གཅིག་དང་། སྟོང་པ་ཉིད་ཀྱི་བཀག་བསྡད་ཡ་གི་དགག་བྱ་གཅིག་གཉིས་ཡོད་པ་བྱེད་དགོས། དེ་འདྲ་ཡིན་པ་ཡིན་ཙང་། ལས་དང་པོ་ནས་སྟོང་པ་ཉིད་ལ་འཇུག་ཡོང་དུས། ཨ་ནི་ག་རེ་གལ་ཆེན་པོ་རེད་ཟེར་དུས་དགག་བྱ་ངོས་འཛིན་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་པ་རེད་ད། ད་འདིའི་སྐོར་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་དང་བཅས་ནས་ཞུས་ན། ད་ཁྱེད་རང་ཚོ་འདི་མ་བརྗེད་ཨ། ཕལ་ཆེར་ས་ཆ་འདི་ལ་སྐད་ཆ་འདི་ཐེངས་དང་པོ་ཡིན་གྱི་རེད། ད་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ། བདག་ཅེས་བྱ་བ་བདུད་ཀྱི་སེམས། དེང་ནས་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ། དེ་རེད། ད་དེ་འདྲའི་གི་སངས་རྒྱས་ཀྱི་གསུང་དེ་ང་རང་ཚོ་འདྲ་བོ་སོ་སོ་སྐྱེ་བོ་གི་སྟོང་པ་ཉིད་བསམ་བློ་བཏང་ཡ་ལ་ཕན་ཐོགས་ཆེ་ཤོས་ཀྱི་ཚིག་དེ་དེ་རེད། མཁྱེན་སོང་ང་། ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ན། དེ་ལ་འགྲེལ་བཤད་ཅིག་བརྒྱབ་ན། བདག་ཅེས་བྱ་བ་བདུད་ཀྱི་སེམས། དེང་ནས་ལྟ་བར་གྱུར་པ་ཡིན་ཞེས་པའི་ཚིག་རྐང་གཉིས་ཀྱི་སྐབས་ལ། ཨ་ནི་དགག་བྱ་ངོས་འཛིན་དེ་གསུངས་ཡོད་རེད། དགག་བྱ་ངོས་འཛིན་ཟེར་ལབ་དུས་དགག་བྱ། སུའི་དགག་བྱ། སུའི་དགག་བྱ་ལབ་ན་སྟོང་པ་ཉིད་ཀྱི་དགག་བྱ། སྟོང་པ་ཉིད་ཀྱི་དགག་བྱ་ལབ་དུས་སྟོང་པ་ཉིད་ཟེར་གྱི་ཚིག་ག་རེ་ཡིན། དཔེར་ན་ད་ལྟ་ང་རང་ཚོ་བཤད་པའི་ཤེས་རབ་སྙིང་པོ་ནང་ལོགས་ལ་ཨ་ནི་གསུངས་ཏེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། ཡང་ན་དེ་འོག་དེ་གཟུགས་མེད་སྒྲ་མེད་ལབ། ད་གཟུགས་མེད་ལ་སྦྱར་ན་གཟུགས་མེད་ཞེས་པའི་ཚིག་དེ་གིས་གཟུགས་ཀྱི་སྟོང་པ་ཉིད་ཤེས་ཡོད། ད་གཟུགས་མེད་ཞེས་པའི་ཚིག་དེ་གིས་གཟུགས་ཀྱི་སྟོང་པ་ཉིད་ཤེས་ཀྱི་ཡོད་ན། ལབ་ཀྱི་ཡོད་ན། ད་གཟུགས་མེད་ཟེར་ནས་གཟུགས་རྩ་བ་ནས་མེད་ལབ་ཀྱི་ཡོད་རེད་པས་ལབ་ན་མ་རེད། གཟུགས་ཟེར་མཁན་དེ་ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་ཡོད་རེད། གཟུགས་ཡོད་པ་ཡིན་ཙང་ང་རང་ཚོ་ལ་ཕུང་པོ་ལྔ་དགོས་པ། ང་ཚོ་ལ་ཤ་དགོས་པ། རུས་པ་དགོས་པ། ཁྲག་དགོས་པ། དེ་གཟུགས་རེད་པ། ཨ་ནི་དེ་ཚོ་ཤ་དང་རུས་པ་ཁྲག་ཡོད་ཙང་ང་ཚོ་གཟུགས་དེ་ཡོད་རེད། དེ་འདྲ་ཡིན་ན་གཟུགས་མེད་ལབ་ཡ་དེ་གཟུགས་ཀྱི་སྟོང་པ་ཉིད་ཤེས་པ་རེད། ཡིན་ནའི་གཟུགས་ཀྱི་སྟོང་པ་ཉིད་ཤེས་ཡོང་དུས་གཟུགས་མེད་ལབ་ཡ་དེ་གཟུགས་ཁོ་རང་རྩ་བ་ནས་མེད་ཞེས་པའི་དོན་མ་རེད། འོ་ན་གཟུགས་མེད་ཟེར་དེ་ག་རེ་རེད་ལབ་ན། ཁྱད་གཞི་གཟུགས་ཀྱི་སྟེང་དུ། གཟུགས་མེད་ཞེས་པའི་སྟོང་ཉིད་ཀྱི་དགག་བྱ་གཟུགས་རང་དབང་གིས་ཡོད་པ་རང་བཞིན་གྱིས་ཡོད་པ་ཟེར་བའི་དགག་བྱ་བཞག་དེ་མེད་ལབ་པ་རེད། གཟུགས་རང་དབང་གིས་མེད། གཟུགས་རང་བཞིན་གྱིས་མེད། གཟུགས་མེད། གཟུགས་རང་དབང་གིས་མེད། གཟུགས་རང་བཞིན་གྱིས་མེད་ལབ་པ་རེད། དེ་འདྲ་ཡིན་ཙང་གཟུགས་རང་དབང་གིས་མེད་རང་བཞིན་གྱིས་མེད་པ་དེ་སྟོང་ཉིད་རེད། དེའི་དགག་བྱ་དེ་གཟུགས་རང་དབང་གིས་ཡོད་པ་དང་རང་བཞིན་གྱིས་ཡོད་པ་དེ་དགག་བྱ་རེད། གཟུགས་དེ་དགག་བྱ་མ་རེད་ཟེར་ནས་དབྱེ་བ་ཕྱེ་སོང་ན། དབྱེ་བ་ཕྱེ་ཐུབ་སོང་ན་དགག་བྱ་ངོས་འཛིན་པ་རེད། མཁྱེན་སོང་ང་། བྱས་ཙང་འདི་ཡིན་དུས་དགག་བྱ་ངོས་འཛིན་ཟེར་དེ་གཟུགས་ཀྱི་དཔེར་ན་དཔེ་བཞག་ན་གཟུགས་རང་དབང་གིས་མེད། གཟུགས་རང་བཞིན་གྱིས་སྟོང་པ་ཞེས་པའི་སྟོང་ཉིད་ཀྱི་དགག་བྱ་ངོས་འཛིན་པ་དེ་དང་། དགག་བྱ་ངོས་འཛིན་འོ་དེ་དེ་བྱས། ད་དེ་ག་འདྲ་རེད་ཟེར་ལབ་དུས། གོ་རྒྱུ་ཡོད་པ་ཅིག་དགོས་པ་རེད། ག་དུས་ཡིན་ན་གོ་རྒྱུ་ཡོད་པ་ཞིག་ཧ་གོ་སོང་ང་། དཔེར་ན་ག་རེ་རེད་ཆགས་ན། གཟུགས་དེ་སྟོང་ཉིད་ཀྱི་དགག་བྱ་མ་རེད། གཟུགས་དེ་སྟོང་ཉིད་ཀྱི་དགག་བྱ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ལ་གཟུགས་ཡོད་རེད་ལ། སངས་རྒྱས་ཀྱི་སྐུ་གཟུགས་ལ་གཟུགས་འདུག་ཨ། སྟོང་ཉིད་ཀྱི་དགག་བྱ་ཡ་གི་སངས་རྒྱས་ཀྱི་ས་ལ་འདུག་ཨ། སངས་རྒྱས་ཀྱི་ས་ལ་གཟུགས་མེད་ན། སངས་རྒྱས་ཀྱི་ས་ལ་སྐུ་བཞི་བཤད་དགོས་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ག་ས། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། འདི་ཚོ་བསྡུ་ཡོང་དུས་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ལ་གོ་འདུག་བ། ད་གཞན་དོན་གཟུགས་སྐུ་དེ་སངས་རྒྱས་ས་ལ་ཡོད་ཙང་སངས་རྒྱས་ས་ལ་གཟུགས་འདུག་བ་ལྟ་བ། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་གཟུགས་དེ་དགག་བྱ་མ་རེད། དེ་མ་ཚད་གཟུགས་རེད་བསམ་པའི་བསམ་བློ་དེ་ཡང་དགག་བྱ་མ་རེད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་མ་རེད། བདེན་འཛིན་མ་རེད་ལ། ག་རེ་རེད་ཟེར་ན་གཟུགས་རེད་བསམ་པའི་བསམ་བློ་དེ་ཙམ་ཞིག་སངས་རྒྱས་ལ་ཡང་ཡོད་རེད་ལ། ད་བསམ་བློ་དེ་བདེན་འཛིན་ཡིན་ན་སངས་རྒྱས་ཀྱི་ས་ལ་བདེན་འཛིན་ཡོད་པ་ཆགས་ཀྱི་འདུག་ལ། སངས་རྒྱས་ཀྱི་ས་ལ་གཟུགས་འཛིན་པའི་བློ་ཡོད་རེད་ལ། ད་སངས་རྒྱས་ས་ལ་གཟུགས་འཛིན་པའི་བློ་ཡོད་མ་རེད་ལབ་ན། སངས་རྒྱས་ས་ལ་རྣམ་མཁྱེན་གཉིས་བཤད་ཀྱི་འདུག་བ། ཀུན་རྫོབ་བདེན་པ་རྟོགས་མཁན་གྱི་རྣམ་མཁྱེན་གཅིག་ དོན་དམ་བདེན་པ་རྟོགས་མཁན་གྱི་རྣམ་མཁྱེན་གཅིག་དོན་དམ་བདེན་པ་རྟོགས་མཁན་གྱི་རྣམ་མཁྱེན་ལ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་གྱི་འདུག་བ། ཀུན་རྫོབ་བདེན་པ་རྟོགས་པའི་རྣམ་མཁྱེན་ལ་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཟེར་གྱི་འདུག་བ། དེ་སངས་རྒྱས་ཀྱི་ཡོན་ཏན་ཡིན་པ་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཇི་སྙེད་པ་ཀུན་རྫོབ་བདེན་པ་ཡིན་དུས་ཀུན་རྫོབ་བདེན་པའི་ནང་ལ་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་ཡོད་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་ཀུན་རྫོབ་བདེན་པ་རྟོགས་པའི་བློ་ཡོད་ཙང་གཟུགས་འཛིན་པའི་བློ་ཡོད་རེད། ཁྱེད་རང་གཟུགས་འཛིན་པའི་བློ་ཙམ་སྟོང་པ་ཉིད་ཀྱི་དགག་བྱ་མ་རེད། གཟུགས་འཛིན་པའི་བློ་ཙམ་སྤང་དགོས་མ་རེད། སྤང་བྱ་མ་རེད། གཟུགས་འཛིན་པའི་བློ་དེ་གིས་གཟུགས་དང་གཟུགས་འཛིན་པའི་བློ་དེ་གིས་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། གཟུགས་དང་གཟུགས་འཛིན་པའི་བློ་གིས་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་ན་དེ་སངས་རྒྱས་ཀྱི་ས་ལ་འདུག་ཨ། ད་ང་ཚོ་ལ་ག་རེ་གནོད་པ་སྐྱེལ་གྱི་ཡོད་རེད། གཟུགས་ཡོད་རེད་དེ། ང་ཚོ་བའི་སྐྱེ་བ་འབུམ་ཕྲག་གི་མང་པོ་ནས་གཟུགས་རང་ངོས་ནས་ཡོད་པར་འཛིན། སྒྲ་རང་ངོས་ནས་ཡོད་པར་འཛིན། རང་དབང་གིས་ཡོད་པ་རང་ངོས་ནས་ཡོད་པར་འཛིན་པ་ལ་གོམས་ནས་དེའི་བག་ཆགས་དེ་གཟུགས་མཐོང་བ་དང་གཟུགས་རང་ངོས་ནས་ཡོད་པ་མཐོང་གི་ཡོད་རེད། བྱས་ཙང་འོ་གཟུགས་རང་ངོས་ནས་ཡོད་པ་མཐོང་བ་ནང་བཞིན་རེད་བསམ་དུས་གཟུགས་རང་ངོས་ནས་ཡོད་པ་འཛིན་གྱི་ཡོད་རེད། གཟུགས་རང་ངོས་ནས་ཡོད་པ་འཛིན་པ་དེ་གིས་ང་ཚོ་ལ་གནོད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངའི་ལག་པ་ལ་ཆུ་ཚོད་འཁྱེར། ད་ཆུ་ཚོད་དེ་འདུག་བ། ད་ཆུ་ཚོད་དེ་ལ་ང་ཚོ་འདུག་སེ་ལྟ་བསྡད་ཀྱི་རེད་བ། ང་ཚོ་གིས་ཆུ་ཚོད་མཐོང་གི་ཡོད་ད། དེའི་ཁ་ཐུག་དེ་ལ་སངས་རྒྱས་བཅོམ་ལྡན་འདས་འདི་འདྲའི་ཞུས་ནས་འདས་ཅེས་གཟིགས་རོགས་བྱས་ལབ་ན་བཅོམ་ལྡན་འདས་ཀྱིས་ཡང་ཆུ་ཚོད་དེ་གཟིགས་ཀྱི་ཡོད་ད། ད་ང་ཚོ་གིས་ཆུ་ཚོད་མཐོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆུ་ཚོད་གཟིགས་ཀྱི་ཡོད་རེད། ད་ག་རེ་ཁྱད་པར་འགྲོ་རེད་ལབ་ན། ང་ཚོས་ཆུ་ཚོད་དེ་མཐོང་བ་དང་ཆུ་ཚོད་དེ་རང་ངོས་ནས་ཡོད་བསམ་པའི་བློ་སྐྱེས་ཚར་ད། སྐྱེ་བ་འབུམ་ཕྲག་ནས་བདེན་འཛིན་ལ་གོམས་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆུ་ཚོད་མཐོང་གི་རེད་དེ་ཆུ་ཚོད་རང་ངོས་ནས་ཡོད་པ་འཛིན་གྱི་ཡོད་མ་རེད་ད། ག་རེ་འཛིན་གྱི་ཡོད་རེད། ད་གིན་ལབ་པ་ནང་བཞིན་ཆུ་ཚོད་དེ་མིག་གིས་མཐོང་བཞིན་པའི་ངང་ནས་ཐུགས་ལ། ཆུ་ཚོད་དེ་རང་དབང་གིས་མེད། རང་ངོས་ནས་ཡོད་མ་རེད་ཟེར་ལམ་སང་མཁྱེན་འགྲོ་གི་རེད་ད། ཧ་གོ་སོང་། ཙི་ལ་ང་ཚོ་གིས་ཆུ་ཚོད་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་པ་དེ་བདེན་འཛིན་གྱིས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆུ་ཚོད་ལ་དམིགས་ནས་རང་ངོས་ནས་མེད་པ་ཧ་གོ་ཡ་དེ་སྟོང་ཉིད་ལ་གོམས་ནས་བྱས། གནད་འགག་དེ་རེད་ད། ཧ་གོ་སོང་ངས། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ང་ལ་ག་རེ་གསུང་གི་འདུག་ང་ཚོ་ལ་ག་རེ་གསུང་གི་འདུག་ལབ་ན། སྟོང་པ་ཉིད་ཀྱི་སློབ་སྦྱོང་མང་པོ་སྤྲད་ཡ་འདི་ང་ཚོ་གི་ཤེས་བྱ་མཐོང་ནི་མཐོང་གི་རེད། ཡིན་ནའི་ཤེས་བྱ་ལ་ལྟ་བའི་སྐབས་ལ་ལྟ་སྟངས་ཤེས་པའི་ཆེད་དུ་རེད་གསུངས་རེད། ང་ཚོ་གི་ཤེས་བྱ་ག་བ་འདྲ་མིན་པ་མཐོང་གི་ཡོད་ད། རྟག་པ་དང་མི་རྟག་པ། གཟུགས་སྒྲ་དྲི་རོ། ཡིན་ནའི་ལྟ་སྟངས་རྒྱུན་ཤེས་དགོས་མ་ད། ཤེས་བྱ་ཁོ་རང་གི་ལྟ་སྟངས་ཤེས་ན་ག་འདྲ་དགོས་རེད། ཤེས་བྱ་ཁོ་རང་གི་དངོས་ཡོད་གནས་ཚུལ་ནང་བཞིན་ལྟ་དགོས་རེད། ཤེས་བྱ་ཁོ་རང་གི་དངོས་ཡོད་གནས་ཚུལ་དེ་རང་ངོས་ནས་མེད་པ་རེད་བ། ང་ཚོ་གི་ཕྱི་ནང་ལོགས་ནས་རང་ངོས་ནས་ཡོད་པ་རྐྱང་རྐྱང་ལྟ་དགོས་རེད་ད། བྱས་ཙང་སྟོང་པ་ཉིད་སློབ་སྦྱོང་བྱས་ན་ཁྱོད་རང་གི་ཤེས་བྱ་ལ་ལྟ་སྟངས་ཤེས་ཀྱི་རེད། ཤེས་བྱ་དེ་དངོས་ཡོད་གནས་ཚུལ་ལ་རང་ངོས་ནས་མེད་པ་ནང་བཞིན་མེད་པ་ཡིན་པ་དེ་ཏག་ཏག་ལྟ་ཐུབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་ཐུབ་ཡོད་རེད། ང་ཚོ་གིས་འདི་ལྟ་སྟངས་དེ་ཤེས་ཀྱི་ཡོད་མ་རེད། འོ་འདི་གི་ཆེད་དུ་བསླབ་པ་རེད་ཟེར་སྟོང་ཉིད་ཤེས་ཡ་དེ། དེ་སོང་ཨ། ཞེ་པོ་ཅིག་རྟོགས་དེ་ཚོ་གོ་ཚུལ་ཆེན་པོ། བྱས་ཙང་དེ་འདྲ་ཡིན་ན་ང་ཚོ་གིས་ཤེས་བྱ་ལ་ལོངས་སུ་སྤྱོད་སྟངས། བེད་སྤྱོད་བྱེད་སྟངས། མིག་གིས་ལྟ་སྟངས། བསམ་བློ་གི་ལྟ་སྟངས་ཁྱོན་ནས་ཤེས་ཀྱི་ཡོད། ཚང་མ་བོར་ཏེ་འགྲོ། དངོས་ཡོད་གནས་ཚུལ་དང་མ་མཐུན་པ་རྐྱང་རྐྱང་མཐོང་སྟེ་འགྲོ། དངོས་ཡོད་གནས་ཚུལ་མ་མཐུན་པ་རྐྱང་རྐྱང་ཅིག་འཛིན་ཏེ་འགྲོ། དངོས་ཡོད་གནས་ཚུལ་ལ་དེ་འདྲ་མ་རེད་གསུངས་པ་གཅིག་འགྲིག་སོང་ཨ། འོ་ད་དེ་ཡིན་པ་ཡིན་ཙང་། གཅིག་ཁྱེད་ཚོ་བློ་ལ་ཉན། ད་རིང་གསར་པ་ག་རེ་ལབ་ཀྱི་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་སྟོང་པ་ཉིད་གསུང་ཡ་དེ། ང་རང་ཚོ་གི་ཤེས་བྱ་ལ་ལོངས་སུ་སྤྱོད་སྟངས་ལྟ་སྟངས་འདི་བསླབ་ཀྱི་ཡོད་རེད། ཁྱོད་རང་ཤེས་བྱ་ལ་ལྟ་གི་ཡིན་ན་དངོས་ཡོད་གནས་ཚུལ་ལ་ཚང་མ་ལྟ་ཨ། ཁྱོད་རང་གི་སེམས་ཀྱི་གང་བྱུང་མང་བྱུང་བཟོ་ནས་འདྲ་མི་འདྲ་ལྟ་ཡང་བཟོ་ནས་མ་ལྟ་ཨ། གོ་སོང་། ཤེས་བྱ་ཁོ་རང་གི་དངོས་ཡོད་གནས་ཚུལ་དེ་ཤེས་བྱ་དེ་གྲུབ་པ་དང་རང་དབང་གིས་སྟོང་པའི་སྟོང་པ་ལ་དང་པོ་ཉིད་ནས་གྲུབ་བསྡད་ཡོད་རེད། ད་དང་པོ་ཉིད་ནས་ཤེས་བྱ་ཚང་མ་རང་དབང་གིས་མེད་ཀི་མེད་ཀི་ལ་ཡང་ཁྱོད་རང་གིས་གསར་པ་ཡོད་བཟོས་བཞག་ཡོད་རེད། འོ་དེ་ནོར་རེད་ད། པོ་ཡིན་ཊི་ཅིག་འདུག་ཨེ། གནད་འགག་ཅིག་འདུག་བ། འོ་ད་འདི་ཅིག་ཐུགས་ལ་ཡང་བཞག་དེ་འདྲ་ཡིན་དུས་ད་གཞི་ནས་རྟེན་འབྱུང་སྟོང་པ་ཉིད་ཟེར་ཡ་དེ་དཔེར་ན་ཅིག་གིས་སོ་སོ་ལ་ཡང་སྦྱར་ནས་ག་ས་དེ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཅེས་བྱ་བ་བདུད་ཀྱི་སེམས་ལ་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། ང་ཁྱོད་ལ་ཡ་ལ་སོགས་པ་དེ་ཚོ་འཛིན་པའི་བློ་དེ་ བདུད་ཀྱི་སེམས་དེ་ལ་ཡོད་པ་རེད། དེ་ཚོ་ཚང་མ་ཤེས་བྱ་དེ་ཚོ་ཚང་མ་ལ་དངོས་ཡོད་གནས་ཚུལ་སྟོང་པ་ཉིད་རེད། རང་དབང་ཡོད་མ་རེད། ཡིན་ནའི་ཤེས་བྱ་དེ་ཚོ་ཚང་མ་ཁྱོད་རང་གིས་ལྟ་ཡོང་དུས་རང་དབང་གི་ཡོད་པ་རྐྱང་རྐྱང་གིས་འཛིན་གྱི་འདུག་བ། དེ་འདྲའི་གི་འཛིན་མཁན་གྱི་བསམ་བློ་དེ་རང་ལ་གནོད་པ། འདི་ཚེ་འདི་དང་གནས་སྐབས་དང་མཐར་ཐུག་ཀུན་ཏུ་གནོད་པ་སྐྱེལ་མཁན་ཡིན་ཙང་འདི་བདུད་ཀྱི་སེམས་རེད་ལ། ཨོ་སོང་ཨ། ཅིག་མགོ་ཚོས་སོང་བས། འདྲ་མི་འདྲ་མཐོང་བསྡད་ཡ་དེ་མཐོང་མཁན་གྱི་སེམས་དེ་བདུད་ཀྱི་སེམས་དེ་ལབ་མ་རེད་ད། ངས་ད་གིན་ལབ་ཡིན་པ། ཆོས་རྩོད་འདྲ་བོ་ཅིག་ང་ཚོ་གིས་མཐོང་གི་རེད། སངས་རྒྱས་ཀྱིས་མཐོང་གི་རེད་ཟེར་ཡིན་པ། ད་བདུད་ཀྱི་སེམས་དེ་ག་རེ་རེད། བསམ་བློ་གི་བཟོས་ཤེས་བྱ་ཚང་མ་ཡོད་ད་ཡོད་རེད་བ། རང་དབང་གི་ཡོད་མ་རེད་བ། རང་དབང་གི་མེད་པ་ལ་ཡོད་རེད་ཟེར་ནས་འཛིན་བསྡད་པའི་འཛིན་པ་ཞིག་འདུག་བ། འོ་དེ་བདུད་ཀྱི་སེམས་རེད། ཨོ་ཡ། བདག་འཛིན་འཆང་བ་བདུད་ཀྱི་སེམས་བྱས། ད་བདག་འཛིན་ཟེར་ཡ་དེ་ག་རེ་རེད་ལབ་ན་རང་ངོས་ནས་ཡོད་པར་འཛིན་པ། རང་དབང་གིས་ཡོད་པར་འཛིན་པ་ལ་བདག་འཛིན་ལབ་ཡོད་པ་ཐལ་འགྱུར་བའི་ལུགས་ལ། རེད་སོང་ཨ། དབུ་མ་ཚིག་གསལ་གྱི་ནང་ལ་ཆོས་རྣམས་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པ་དེ་ལ་བདག་འཛིན་ལབ་པ་རེད། ད་དེ་ཚོ་དེ་བདག་འཛིན་ངོ་ཤེས་སོང་ཨ། བདུད་ཟེར་མཁན་དེ་ག་འདྲ་ཅིག་ལ་བཤད་ཀྱི་རེད་ངོ་ཤེས་སོང་ཨ། བདག་འཛིན་འཆང་བ་བདུད་ཀྱི་སེམས་བྱས། དེ་ནི་ལྟ་བར་འགྱུར་བ་ཡིན་ཟེར་དུས། དེ་འདྲའི་གི་བདག་འཛིན་བདུད་ཡིན་མཁན་དེ། དད་པའི་གི་སྐད་ཆ་མ་རེད། བསམ་བློ་གི་ཤེས་རབ་ཀྱི་ལྟ་སྟངས་ཀྱི་ནོར་ནས་བྱུང་བ་ཡིན་ཙང་ཤེས་རབ་འཆལ་བསྡད་མཁན། ལྟ་སྟངས་ནོར་བསྡད་མཁན་གྱི་ལོག་ལྟ་རེད་ལ། ང་ཚོ། བདག་འཛིན་འཆང་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། ལྟ་བ་ཟེར་ཡ་དེ་ལྟ་བ་ལོག་པ། ལྟ་བ་ཕྱིན་ཅི་ལོག་ཨ་ནི་རེད། དེ་ནི་ལྟ་བར་གྱུར་པ་ཡིན། རེད་སོང་ཨ། འོ་ད་དེ་བར་དུ་དགག་བྱ་ངོས་འཛིན། ད་ངོས་འཛིན་སོང་ཨ། གསལ་པོ་ཆགས་སོང་ཨ། ད་གཞི་ནས་དེ་འདྲའི་གི་དཔེར་ན་ཁྱེད་རང་ཚོ་ང་ལ་ཡ་ཅིག་བལྟས་ན། ད་ངའི་ལག་པ་ལ་ཆུ་ཚོད་འདུག་ཨ། ཆུ་ཚོད་དེ་རང་དབང་གི་མེད་བཞིན་དུ་རང་དབང་གི་ཡོད་པར་འཛིན་པ་དེ་བདག་འཛིན། བདུད། ལྟ་བ་ངན་པ་གསུམ་ཆགས་སོང་ཨ། ད་ཆུ་ཚོད་རང་དབང་གི་ཡོད་པར་འཛིན་པ་དེ་འདུག་ཨ། འོ་དེ། རང་དབང་གི་ཡོད་པར་འཛིན་པ་ནང་བཞིན་གལ་ཏེ་ཡོད་ན། ད་ག་རེ་བྱེད་དགོས་རེད། ཆུ་ཚོད་དེ་ཆུ་ཚོད་ཁོ་རང་གི་སྟེང་ནས་ཚུར་ཕ་གི་ནས་ཚུར་ཡོད་པ་འདྲ་པོ་ཅིག་ཁྱེད་རང་ཚོ་མཐོང་གི་ཨ་འདུག་མཐོང་གི་འདུག་ཨ། ད་དེ་མཐོང་ཡོང་དུས་ད་ངས་ཁྱེད་རང་ཚོ་སྐད་ཆ་དྲིས། ཡ་ཁྱེད་རང་ཚོ་གི་ཆུ་ཚོད་ཕ་གི་ནས་ཡོད་པ་འདྲ་པོ་མཐོང་གི་འདུག་ལབ་ཡ་དེ་ག་དུས་ཡིན་པ་སྐད་ཆ་དྲིས་ན། འདི་རེད་པས། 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 འདི་ཕྱི་ལོགས་དེ་རེད་པས། ནང་ལོགས་དེ་རེད་པས། རྒྱུ་མ་དེ་རེད་པས། རེ་རེ་ནས་སྐད་ཆ་དྲིས་ན། འདི་ཡང་མ་རེད། འདི་ཡང་མ་རེད། འདི་ཡང་མ་རེད་ཟེར་ནས་ཚང་མ་མེད་པ་ཆགས་འགྲོ་གི་འདུག་ཨ་ནི་ག་རེ་རང་ངོས་ནས་ཡོད་པ་འཛིན་ཡོད་ད། རང་ངོས་ནས་ཡོད་པ་འཛིན་ཡ་གི་རང་གི་ངོས་ནས་ཡོད་ཡ་དེ་ག་དེ་རེད་ད། ཁྱི་ཤོག་སུ་ལབ་ན། ཡང་ཤེས་རབ་ཀྱིས་མར་གཏུགས་ཡོང་དུས་རྙེད་ཡ་མི་འདུག་བ། མི་འདུག་བ། འོ་དེ་ལ་ག་རེ་ཟེར་བ་རེད། བཏགས་དོན་བཙལ་ན་མི་རྙེད། ཡ་ག་རེ་ཟེར། བཏགས་དོན་བཙལ་ན་མི་རྙེད་ལ་ད། ད་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་བ། ཁྱེད་རང་ཚོ་གི་འདུག་སེ་མར་ཞིབ་འཇུག་བྱས་ནས་བཏགས་དོན་བཙལ་ན་རྙེད་ཀྱི་འདུག་པས། ཆུ་ཚོད་རྙེད་ཀྱི་མི་འདུག་བ། ད་བཏགས་དོན་བཙལ་ན་མི་རྙེད་དུས་ཙམ་པ་ད་ཆུ་ཚོད་ཟེར་མཁན་དེ་ཡོད་མ་རེད་ལབ་ཀྱི་ཡིན་པས། ད་ཡོད་མ་རེད་ལབ་ན་ལྟ་བསྡད་ཡོད་རེད་བ། ག་ཚོད་ནུ་ཌོ་ལར་སྐོར་ར་སྤྲད་ཀྱི་ཡོད་རོགས། ཨ་ནི་དེ་ལྟ་ཅི་བེད་སྤྱོད་བྱེད་དགོས་རེད་བ་ད། ཨ་ནི་ཡང་མེད་ལབ་ན་ཡང་འགྲིག་གི་མི་འདུག་བ། ཆུ་ཚོད་དེ་བདེ་བ་ས་ལ་ས་ནས་ཆགས་ན་ཨ་ཁ་ཁ་ས་ནས་ཕངས་སེམས་སྐྱེ་གི་འདུག་བ། རེད་བ། བྱས་ཙང་མེད་ལབ་ན་ནི་འགྲིག་གི་མི་འདུག་བ། ད་ཡོད་མེད་ལབ་ན་འགྲིག་མ་སོང་བ། ད་ཡོད་ལབ་རོགས། ད་ག་འདྲ་སེ་ཡོད་ལབ་དུས་ཨ་ནི་ཆུ་ཚོད་དེ་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོད་ཟེར་རྟེན་འབྱུང་གཅིག་རང་གི་ཆ་ཤས་ལ་བརྟེན་ནས་ཡོད་ཞེས་པའི་རྟེན་འབྱུང་གཅིག་ཡིན་ནའི་འདི་གཉིས་གཅིག་པོ་གཅིག་གི་སྟོང་ཉིད་སླེབས་ཀྱི་ཡོད་མ་རེད། ཁྱེད་རང་ཚོ་མིག་གཅིག་བཙུམ་དང་། མིག་གཅིག་བཙུམ་དང་། ད་ལྟ་མིག་གདངས་ནས་ངེད་ཀྱི་ཆུ་ཚོད་ལ་ལྟ་དུས། དགེ་བཤེས་ལགས་ཀྱི་ལག་པ་ལ་ཆུ་ཚོད་འདུག་ཟེར་ནས་མཐོང་གི་འདུག་བ། ད་མིག་གཅིག་བཙུམ་དུས་ཙམ་པ་དགེ་བཤེས་ལགས་ཀྱི་ལག་པ་ལ་ཆུ་ཚོད་ཡོད་པ་དེ་མཐོང་གི་འདུག་བས། གལ་ཏེ་མུ་མཐུད་ནས་ཉར་བསྡད་ཡོད་ན། ཨ་ནི་ད་གིན་མཐོང་བ་ཡིན་ཙང་ད་ལྟ་ཡང་ཡོད་རེད་ཟེར་ཡོད་ཤག་བརྩི་གི་རེད་བ། མཐོང་གི་འདུག་ལབ་པ་དང་མཉམ་དུ་ངས་ཁུ་སིམ་སིམ་བསྡད་བཞག་ན། ད་ཡོད་ལབ་ཡ་དེ་མི་འདུག་ཨ། བྱས་ཙང་འདི་བཟོ་དུས། ཆོས་བཟོད་འདི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཏན་ཏན་རེད། ཆ་ཤས་ལ་བརྟེན་ནས་བྱུང་བ་ཏན་ཏན་རེད། ཡིན་ན་ཡང་། གལ་སྲིད་ཁྱེད་རང་ཚོ་གི་མིག་གི་ཤེས་པ་དང་སེམས་ཀྱི་སྒོ་བརྒྱབ་ན་ཁྱེད་རང་ལ་འདི་ཆོས་བཟོད་དེ་ཡོད་མ་རེད་ད། ཧ་གོ་སོང་ང་། དཔེར་ན་ཁྱེད་རང་ཚོ་དགོང་དག་ཉིན་གུང་ཁྲ་ལམ་ལམ་མཐོང་གི་ཨ་འདུག་རེད་བ། ཁ་ལག་ཞིམ་རེ་ཞིམ་ཚ་བཏུང་རེ་མདུན་ལ་བཞག་ན་ལམ་སང་ཟ་གི་ཨ་ཡོད། དགོང་དག་མ་ཅིག་ཉལ་དང་ཆགས་སྡང་མ་གཉིད་ཨར་ཁུ་དང་། འདིའི་ཁ་ཐུག་དེ་ལ་ཁྱེད་རང་ལ་ཁ་ལག་ཞིམ་པོ་བཏུང་ཡག་ཞིམ་པོ་མདུན་ལ་བཀྱག་ནས་ཆོས་ལ་དང་ཁོས་ཡག་པོ་ཡོད་པ་ཧ་གོ་གོ་བ་ཡོད་མེད་ག་རེ་ཀུ་ཅོ་མ་ཁོ་ར་ཁོ་ར་པའི་རྨི་ལམ་ནང་གནས་རེད་ད། རེད་བ། བྱས་ཙང་ན་ག་རེ་བྱས་ནས་ཡོད་མ་རེད་དེ། དེ་དུས་ཁ་ལག་ཟ་ཡག་དང་བཏུང་ཡག་ཞིམ་པོ་དེ་ཁོ་ལ་ལ་དབོར་དང་། ཁོ་ལ་ག་རེ་བྱས་ནས་ཡོད་མ་རེད། ག་རེ་བྱས་ནས་ཁོས་ཡ་བྱེད་ཀྱི་ཡོད་མ་རེད། ཁོ་གི་ཤེས་པ་ལ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་བཟོད་ཟེར་མཁན་དེ་ཡོད་པ་ཆགས་པ་ལ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་དགོས་རེད། ཆ་ཤས་ལ་བརྟེན་ནས་འབྱུང་དགོས་རེད། དེའི་སྒང་ལ་སེམས་ལ་བརྟེན་ནས་འབྱུང་དགོས་རེད། གོ་ཚོད་སོང་ངས། གསུམ་པ། སེམས་ལ་བརྟེན་ནས་འབྱུང་དགོས་རེད་ད། དེ་སོང་བ། སེམས་ལ་བརྟེན་ནས་འབྱུང་དགོས་རེད་ད། ད་སེམས་ལ་བརྟེན་ནས་འབྱུང་དགོས་རེད་ཞེས་པའི་སེམས་དེ་ལ། ད་སྔགས་ནས་ད་ཞེ་པོ་གསུངས་རེད་བ། ད་སྔགས་དེ་མ་འགྲོ་བ་བྱས་མདོ་ཁོ་རང་ཐོག་ཏུ་སེམས་ལ་བརྟེན་ནས་བྱུང་ཞེས་པའི་སེམས་དེ་ག་འདྲས་རེད་ཟེར་དུས། ཁྱོད་རང་གི་སེམས་ཀྱིས་འདི་ནི་ཆོས་བཟོད་རེད་བསམ་པའི་བསམ་བློ་དེ་ཡོད་དུས་སེམས་ཆོས་བཟོད་དེ་ཡོད་རེད། ཧ་གོ་སོང་ང་། འདི་ཆོས་བཟོད་རེད་བསམ་པའི་བསམ་བློ་དེ་ལ་རྟོག་པ་ཟེར། བྱས་ཙང་ན་ཆོས་བཟོད་ཡོད་པ་དེ་ཁྱོད་རང་གིས་འདི་ཆོས་བཟོད་རེད་བསམ་པའི་རྟོག་པ་ལ་བརྟེན་ནས་ཡོད་རེད། གོ་སོང་ང་། ད་རྟོག་པ་ལ་འདི་ཆོས་བཟོད་རེད་བསམ་པའི་རྟོག་པ་ཅིག་སྐྱེས། དེ་ནས་ཁ་ནས་ཡང་འདི་ཆོས་བཟོད་རེད་ཟེར་ནས་ཁ་ནས་མར་བརྗོད་ཡོང་དུས་མིང་ལ་བརྟེན་ནས་ཡོད་རེད། དེ་འདྲ་ཡིན་ཙང་མིང་དང་རྟོག་པ་གཉིས་ལ་བརྟེན་ནས་ཡོད་རེད། ཅེས་གོ་ཚོད་སོང་ངས། རེད་སོང་ང་། དེ་འདྲ་ཡིན་ཙང་ཆོས་བཟོད་ཡོད་སྟངས་འདི་ག་རེ་རེད་འདུག་བརྟེན་ནས་ཡོད། བརྟེན་ནས་བྱུང་། རེད་སོང་ང་། ཆོས་བཟོད་མེད་སྟངས་འདི་ག་རེ་རེད་འདུག་རང་དབང་གིས་མེད། རེད་སོང་ང་། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། དེ་ཉིད་དུ་གང་ཞིག་སྟོང་ཉིད་ཤེས་དེ་མཁས་པ་ཡིན་གསུངས་འདུག་ཡང་ན་བག་ཡོད་ཡིན་གསུངས། བྱས་ཙང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་འགྲེལ་བཤད་རྒྱག་དུས། སྟོང་པ་ཉིད་རྟེན་འབྱུང་སྟོང་པ་ཉིད་དབུ་མའི་ལམ་འགྲེལ་བཤད་རྒྱག་དུས་ཙམ་པ་ཆོས་བཟོད་ཡོད་མ་རེད་ལབ་ཀྱི་མི་འདུག་ཆོས་བཟོད་དེ་རྐྱེན་ལ་བརྟེན་ནས་ཡོད་རེད་ལབ་ཀྱི་འདུག་གང་ཞིག་རྐྱེན་ལས་སྐྱེས། རྐྱེན་ལས་སྐྱེས་པ་ཡིན་ཙང་དེ་མ་སྐྱེས་ཟེར་དུས་རང་དབང་གིས་མ་སྐྱེས་ཟེར། རེད་བ། དེ་སོང་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། འོ་ད་དེ་ད་རྡོག་རྡོག་ཁྱེད་རང་ཚོ་འདི་གི་ཉན་སོང་། ཆོས་བཟོད་ཟེར་ཡ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་། ཆ་ཤས་ལ་བརྟེན་ནས་འབྱུང་། སེམས་ལ་བརྟེན་ནས་ཟེར། རྟོག་པ་ལ་བརྟེན་ནས་འབྱུང་། འདི་གསུམ་དེ་ལབ་ཐུབ་སོང་ང་། ད་བརྟེན་ནས་འབྱུང་བ་ཡིན་ཙང་ད་དྲི་བ་གཞན་དག་རྒྱུ་རྐྱེན་ལ་མ་བརྟེན་ན་ཆོས་བཟོད་དེ་ཡོང་གི་རེད་པས། ཡོང་གི་མ་རེད། རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་མེད། སེམས་ཆགས་སོང་། ཆོས་བཟོད་དེ་ཆ་ཤས་ལ་བརྟེན་ནས་འབྱུང་བ་ཡིན་ཙང་ཆ་ཤས་མེད་ན་ག་ཅི་རེད། ཆ་ཤས་ལ་མ་བརྟེན་པར་ཆོས་བཟོད་དེ་རང་དབང་གིས་མེད། རང་དབང་གིས་མེད་གཉིས་ཆགས་སོང་། གསུམ་པ། སེམས་ལ་བརྟེན་ནས་ཡོད། རྟོག་པ་ལ་བརྟེན་ནས་ཡོད་ཙང་རྟོག་པ་ལ་མ་བརྟེན་ན་ག་རེ་ཆགས་རེད། རྟོག་པ་ལ་མ་ལྟོས་པའི་རང་དབང་གིས་མེད། གསུམ་ཆགས་སོང་། རང་དབང་གིས་མེད་པ་དེ་ལ་གསུམ། བརྟེན་ནས་འབྱུང་བ་དེ་ལ་གསུམ། བརྟེན་ནས་འབྱུང་བ་གསུམ་གྱི་ལོག་ཕྱོགས་མི་མཐུན་ཕྱོགས་ཨོ་པོ་ཛིཊ་རང་དབང་གིས་ཡོད་པ་གསུམ་འདི་མི་འདུག་འདི་སོང་ང་། འདུག་པས། འདི་སོང་ང་། ད་ཚུར་སྡོམ་རྒྱག་གི་ཡིན་ད། བྱས་ཙང་ད་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། ཆོས་བཟོད་འདི་རྩ་བ་ནས་མེད་པ་རེད་པས་ཟེར་ན་མ་རེད། ཆོས་བཟོད་འདི་ཨ་ནི་བརྟེན་ནས་ཡོད་རེད། བརྟེན་ནས་འབྱུང་རེད། རྟེན་འབྱུང་འདི་སོང་ང་། རྟེན་འབྱུང་ཡིན་ཙང་བརྟེན་ནས་ཡོད་རེད། བརྟེན་ནས་འབྱུང་རེད། གསལ་པོ་རེད་སོང་ང་། བརྟེན་ནས་འབྱུང་བརྟེན་ནས་ཡོད་ཙང་མེད་པ་མ་རེད་བ། བྱས་ཙང་ཆད་མཐའ་བཀག་ཆད་མཐའ་བཀག་མེད་མཐའ་བཀག་མེད་པ་མ་རེད་བ། ད་མེད་མཐའ་བཀག་ད་དེ་ནས་ཡང་ཆོས་བཟོད་འདི་བརྟེན་ནས་འབྱུང་ལབ་ཀྱི་ཡོད་ཙང་བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་མེད་རེད་བ། རང་དབང་གིས་མེད་པ་ཡིན་ཙང་རང་དབང་གིས་ཡོད་ཟེར་ནས་བཀག་སོང་ང་། རང་དབང་གིས་ཡོད་པ་དེ་བཀག་ཙང་རྟག་མཐའ་བཀག་དེ་འདྲ་ཡིན་ཙང་རྟག་མཐའ་ཆད་མཐའ་གཉིས་བཀག་ནས་ད་ཆོས་བཟོད་དེ་ག་འདྲས་ཡོད་རེད་ལབ་ན། རྟོག་པས་བཏགས་པ་ལ་བརྟེན་ནས་ཡོད་རེད། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད་ལབ་དུས། དབུ་མ་དེ་རེད། གང་སོང་། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད། སེམས་ལ་བརྟེན་ནས་ཡོད་རེད། རྟོག་པ་ལ་བརྟེན་ནས་ཡོད་རེད་ལབ་དུས་ཙམ་པ་ག་རེ་ཆགས་སོང་། དབུ་མ། ག་འདྲས་སེ་དབུ་མ་ཆགས་སོང་། དབུ་མ་ག་འདྲས་ཆགས་སོང་། དཀྱིལ་དེ་ག་འདྲས་ཆགས་སོང་། ཆད་མཐའ་བཀག་སོང་བ། བརྟེན་ནས་ཡོད་ཙང་རྩ་བ་ནས་མེད་ལབ་ན་འགྲིག་མ་སོང་བ། ཡོད་པ་བྱས། རྩ་བ་ནས་མེད་པ་དེ་བཀག་ཡོད་པ་ཆགས་སོང་། ད་བརྟེན་ནས་ཡོད་པ་ཡིན་ཙང་རང་དབང་གིས་ཡོད་རེད་པས་ལབ་དུས་རང་དབང་གིས་མེད་ལབ་སོང་། རྟག་མཐའ་བཀག་སོང་། རྟག་མཐའ་དང་ཆད་མཐའ་གཉིས་ཀྱི་མཐའ་གཉིས་བཀག་སྟེ་དཀྱིལ་དེ་ལ་དབུ་མ། མ་དྷྱ་མ་ཟེར་འདི་ལ། མ་དྷྱམ་ཟེར་གྱི་མི་འདུག་བས། ཨོ་དེ་ད། འགྲིག་སོང་བས། ད་དེ་ལ་ཡང་མིང་དེ་རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་ཟེར་དུས་ཆད་མཐའ་བཀག་སྟོང་པ་ཉིད་ཟེར་དུས་རྟག་མཐའ་བཀག་རྟེན་འབྱུང་སྟོང་པ་ཉིད་འཛོམས་ཡོང་དུས་དབུ་མ། འགྲིག་སོང་། ད་གཞུག་མ་ཁྱེད་རང་འདི་ལབ་དགོས་རེད་ད། ནང་པ་སངས་རྒྱས་པའི་ལུགས་ལ་ཨ་ནི་ལྟ་བ། སྟོང་ཉིད་ཀྱི་ལྟ་བ་དབུ་མ་རེད་ལབ་དུས་དབུ་མ་ཟེར་ན་ག་རེ་རེད་ཟེར་དུས་རྟེན་འབྱུང་སྟོང་པ་ཉིད་ལ་ཟེར་གྱི་རེད་ལབ་དགོས་རེད་ད། རྟེན་འབྱུང་སྟོང་པ་ཉིད་ལ་དབུ་མ་ག་རེ་ལབ་རེད་ལབ་ན་བརྟེན་ནས་འབྱུང་ཟེར་དུས་ཆད་མཐའ་བཀག་ཡོད་རེད། བརྟེན་ནས་འབྱུང་ཙང་བརྟེན་ནས་ཡོད་རེད། བརྟེན་ནས་ཡོད་ཙང་མེད་པ་མ་རེད་ད། ཆད་མཐའ་བཀག་ད་བརྟེན་ནས་འབྱུང་བ་དེ་གང་ལ་རྟེན་འབྱུང་སྟོང་པ་རེད་ཟེར་བ། སྟོང་ཟེར་དུས་ག་རེ་རེད། རང་དབང་གིས་སྟོང་ཟེར་གྱི་རེད། རང་དབང་གིས་སྟོང་ཟེར་དུས་རང་དབང་གིས་མེད། རང་དབང་གིས་མེད་ཟེར་ཏེ་རང་དབང་གིས་ཡོད་པ་དེ་བཀག་གི་ཡོད་ཙང་རྟག་མཐའ་བཀག་གི་འདུག་དེ་འདྲ་ཡིན་ཙང་སྟོང་པ་ཉིད་ཟེར་དེ་དབུ་མ་ལ་བསམ་བཏང་བ་རེད། རྟེན་འབྱུང་གི་ཆད་མཐའ་བཀག་སྟོང་པའི་གི་རང་དབང་གིས་ཡོད་པ་དེ་བཀག་དེ་འདྲ་ཡི་མཐའ་གཉིས་བཀག་པའི་དཀྱིལ་དེ་ལ་དབུ་མ། དེ་སོང་བ་མི་ཌལ་ཝེ། ཨིན་ཇི་ནང་ལ་མི་ཌལ་ཝེ་ཟེར་དེ་རེད་ད། ད་ཨིན་ཇི་ནང་ལ་རྡོག་རྡོག་བརྒྱབ་པ་ཡིན་ན་ཨེ་འདྲ་རེད་འདུག་བ། སྟོང་ཉིད་ཟེར་ན་ག་རེ་རེད་ལབ་དུས། What is the emptiness ཟེར་ད་དྲིས་པ། ད་ལན་དེ་རྒྱག་ཡོང་དུས། All the phenomena are ཨ་ནི dependent arising. Therefore, they all are not from itself. ཡང་ན་not ག་ད་not from ག་ད་not independently from itself འདུག་སེ་ལབ་པ། བྱས་ཙང་ད་འདི་ལབ་དུས་ད་ལྟ་དབུ་མ་དངོས་གནས་ཀྱི་ག་ད་དང་པོ་ང་རང་ཚོ་འདྲ་པོ་ཅིག་གིས་དབུ་མ་སྟོང་པ་ཉིད་བསམ་བློ་གཏོང་ཡ་དེ། རྟེན་འབྱུང་སྟོང་པ་ཉིད་བསམ་བློ་བཏང་ན་ཡག་ཤོས་རེད་ད། མཆོག་ཏུ་གྱུར་པ། དེ་སོང་རྟེན་འབྱུང་སྟོང་པ་ཉིད་ཁྱེད་རང་ཚོ་རྒྱུན་ནས་མ་བརྗེད་ཨ། རྟེན་འབྱུང་སྟོང་པ་ཉིད་ཀྱི་བསམ་བློ་གཏོང་ཡ་དེ་ཨ་ནི་མཆོག་ཏུ་གྱུར་པ་རེད། དེ་མཆོག་ཏུ་གྱུར་པ་ཡིན་པའི་གི་ཁུངས་ཁྱེར་ཤོག་ལབ་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དབུ་མའི་ལམ་ལ་འགྲེལ་བཤད་འདི་མ་གཏོགས་འགྲོ་ས་ཡོད་མ་རེད། རེད་སོང་ང་། འོ་ད་དེ་ཡིན་ད། ད་ཁུངས་དང་བཅས་པ་ཞུས་ཚར། ད་ཚིག་འགྲེལ་དོན་འགྲེལ་དཀའ་འགྲེལ། དཀའ་འགྲེལ་དེ་གཙོ་བོ་དགག་བྱ་ངོས་འཛིན་དེ་རེད། དེ་གི་དེ་འགྲེལ་བཤད་བརྒྱབ་ཚར་རེད་སོང་ང་། ད་ད་དུང་དེ་ག་ལ་སྣོན་འགྲེལ་མང་པོ་རྒྱག་ཡ་ད་ཡང་མགོ་འཁྲུག་འགྲོ་གི་རེད་བ། ད་འདི་ག་ཏག་ཏག་ཉན་སོང་ང་། འདི་ག་ཟིག་བློ་ལ་ཉན་ཨ་ལ་མ་ཏི་སོང་ང་། ཆོས་བཟོད་སྒང་ནས་བཤད་ཚར། ད་ཚུར་དོན་ལ་མར་ཕབ་ན། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན་ཟེར་ཏེ། ད་སོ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 ། དགེ་བཤེས་བློ་བཟང་ཟླ་བ། བཀྲ་ཤིས་སྒྲོལ་མ། བསྟན་འཛིན་དོན་གྲུབ། ཨི་ཅི་ཅི་ཟེར་ཏེ་སོ་སོ་སོ་ང་འདུག་ད་དེ་བཀྲ་ཤིས་དོན་ག་ད་དགེ་བཤེས་བློ་བཟང་ཟླ་བ། བསྟན་འཛིན་དོན་གྲུབ། ད་ཅིག་གི་ག་རེ་ལབ་པ་ཡིན་ན་ཡང་མི་དེ་དང་དེ་ཡང་བརྟེན་ནས་འབྱུང་བ་རེད་ཟེར། རྒྱུ་རྐྱེན་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། དེ་སྒང་ལ་གཙོ་བོ་སེམས་ལ་བརྟེན་ནས་བྱུང་བ། དེ་ཡང་མར་དེ་རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་ཟེར་དེ་བར་དུ་འགྲོ། རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་ཟེར་དེ་བར་དུ་འགྲོ་ཚར་ནས། ཨ་ནི་རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་ཡོད་མ་རེད། རང་ངོས་ནས་ཡོད་མ་རེད། ག་རེ་བྱས་ནས། རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་མེད་ལབ་དགོས་ཏེ། གལ་ཏེ་རང་དབང་གིས་ཡོད་ན། ཨ་ནི་ཤེས་རབ་ཀྱིས་དཔྱད་ཡོང་དུས་རྙེད་དགོས། ད་ཤེས་རབ་ཀྱིས་དཔྱད་པ་འགྲོ་ཡོང་དུས་ བདག་ཟེར་གྱི་དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ་གཟུགས་པོ་དེ་རེད་པས་སེམས་དེ་རེད་པས་མ་བཙལ་ན་རྙེད་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་། བདག་ཅེས་བྱ་བ་བདུད་ཡོད་དེ་ནི་ལྟ་བ་སྐྱོ་བ། འདུ་བྱེད་ཕུང་པོ་འདི་སྟོང་སྟེ། དགེ་བཤེས་བློ་བཟང་ཟླ་བའི་གི་ཕུང་པོ་དང་ལུས་དང་སེམས་ཀྱི་སེམས་དེ་ལ། དགེ་བཤེས་བློ་བཟང་ཟླ་བ་ཟེར་མཁན་དེ་བཙལ་ན་མི་འདུག་ལབ་ད། ཧ་གོ་སོང་ད་ཁྱེད་རང་སོ་སོ་སྦྱར་ནས་ང་ཟེར་ཡ་དེ་ང་རང་གི་གཟུགས་པོ་འདི་དང་སེམས་གཉིས་གང་ན་བཙལ་ན་མི་འདུག་ཟེར་ཡ་དེ་འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། དེ་ལ་བདག་ནི་ཡོད་མ་ཡིན་ཟེར་ཡོང་དུས། གཟུགས་པོ་འདི་བདག་མ་རེད། སེམས་འདི་བདག་མ་རེད། ལུས་སེམས་ཚོགས་པ་ཡང་བདག་མ་རེད། ང་རང་མ་རེད། ཡིན་ནའི་ང་ཟེར་མཁན་ཅིག་ལུས་དང་སེམས་ཀྱི་ནང་ལོགས་ལ། ཧིན་དུ་དང་ཡེ་ཤུ་གི་ལབ་པ་ནང་བཞིན་རྟག་པ་གཅིག་པུ་རང་བ་ཨཱཏྨ་སོལ་ཟེར་མཁན་ཅིག་ཟུར་དུ་ཡོད་རེད་པས་བཙལ་ན་འདི་ཡང་མི་འདུག་ཟེར་ཧ་གོ་དུས། དེ་ལ་བདག་ནི་ཡོད་མ་ཡིན། ད་དེ་ལྟ། ད་བདག་དེ་བཙལ་ག་འགྲོ་ན་རྩ་བ་ཉིད་ནས་རྙེད་ཀྱི་མེད་ཙང་དགེ་བཤེས་བློ་བཟང་ཟླ་བ་བཙལ་ན་ཡང་མེད། སུ་སོ་སོ་ཁྱེད་རང་ཚོ་སུ་སོ་སོ་བཙལ་ག་འགྲོ་ན་མེད་དུས་ད་མེད་རེད་པས་ཟེར་ན་མ་རེད། ཡོད་རེད། ག་འདྲས་སེ་ཡོད་རེད་ཟེར་དུས་དཔེ་བཞག་གི་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། ད་ཤིང་རྟ་འཁོར་ལོ་ཟེར་རྟ་ག་རི་ཟེར་དུས་ཚོ་གནའ་སྔ་མོ་དཔེ་རེད་བ། ཡང་ན་ནི་རྡོ་རྗེ་གདན་འགྲོ་བ་རེད། ཨ་ནི་ཤེས་ནས་མཐོང་གི་རེད། ད་དེ་མོ་བ་བྱས་ཁྱེད་ཚོ་ཚང་མ་དེ་མོ་ཊ་ཞོན་ནས་སླེབས་འདུག་བ། དེ་ཕྱི་ལོགས་དེ་ལ་མོ་ཊ་འདུག་བ། ད་གཞི་ནས་ད་མོ་ཊ་ཟེར་གྱི་རང་དབང་གི་ཡོད་པ་རང་ངོས་ནས་ཡོད་ན་བཙལ་བ་ད། མོ་ཊའི་གི་པགས་པ་དེ་རེད་པས། ཁ་དོག་དེ་རེད་པས། དབྱིབས་དེ་རེད་པས། འཁོར་ལོ་དེ་རེད་པས། མ་ཆ་ཚང་མ་བཙལ་ན་མོ་ཊ་འདི་ནང་ནས་རྙེད་མི་འདུག་བ། ད་ཅ་ལག་འདི་ཚོ་གི་ནང་ལོགས་ལ་ཡང་མོ་ཊ་ཟེར་མཁན་གྱི་ཅ་ལག་འདི་ཚོ་ལ་དབང་སྒྱུར་བྱེད་མཁན་ཁག་ཁག་ཅིག་ལོགས་སུ་ཡོད་རེད་པས་ལབ་ན་འདི་ཡང་མི་འདུག་བ། ད་ཡང་མོ་ཊ་མེད་ལབ་ན་ནི་མོ་ཊ་ཞོན་ནས་སླེབས་རེད་བ་དེ། ད་མོ་ཊ་ཟེར་མཁན་ག་འདྲས་ཡོད་རེད་ལབ་དུས། མོ་ཊའི་གི་དབྱིབས་དང་ཁ་དོག་ལ་སོགས་པ་ཆ་ཤས་དང་ཡན་ལག་ལ་བརྟེན་ནས་རྟོག་པའི་གི་འདི་ནི་མོ་ཊའོ་བྱས། ཨ་ནི་BMW གི་མིང་བཏགས་མཁན་བྱས་ན་BMW། ཊོ་ཡོ་ཊ་ཡིན་ན་ཊོ་ཡོ་ཊ། འདུག་སེ་མིང་བཏགས་ནས་ཆ་བཞག་རྒྱུ་རེད་འདུག་བ། མ་རེད་པས། དཔེར་ན་དེ་ཨ་མདའ་ཐུབ་བསྟན་ཆོས་འཕེལ་གླིང་རེད་བ། ཐུབ་བསྟན་ཀུན་ཕན་གླིང་། ཐུབ་བསྟན་ཀུན་ཕན་གླིང་གི་ཁང་པ་དེ་དེ་ཚང་མ་མེད་པ་སྔོན་མ་སྟོང་པ་སྟོང་རྐྱང་མ་རེད་པས། ཨ་ནི་གཞི་ནས་ཅིག་ཁང་པ་དེ་ཅིག་རྒྱབ་ག་ན་ཚོགས་ཁང་ནང་རྒྱབ། ཨ་ནི་དེའི་ཚར་ཚར་པ་ད་མིང་ག་རེ་བཏགས་རེད་ཨ་ལ་ཨ་ལ། ད་ཨ་ད་ཚང་མ་ཚོགས་འདུ་ཚོགས་ནས་ད་ཐུབ་བསྟན་ཀུན་ཕན་གླིང་ཟེར་ལ། ད་གཞི་ནས་ཁང་པ་དེ་ལ་ཐུབ་བསྟན་ཀུན་ཕན་གླིང་གི་མིང་བཏགས་པའི་རྗེས་ལ་གཞི་ནས་ཐུབ་བསྟན་ཀུན་ཕན་གླིང་ཆགས་ཡོད་པ། ཐུབ་བསྟན་ཀུན་ཕན་གླིང་རང་དབང་གིས་གྲུབ་པ། རང་བཞིན་གྱིས་གྲུབ་པ། གཞན་ལ་ལྟོས་པ་མེད་པ། མི་སུ་གང་གིས་ལབ་པ་ལ་མ་ལྟོས་པ། བསམ་བློ་གྲོས་བསྡུར་མ་བྱས་པ། བགྲོ་གླེང་མ་བྱས་པ། ཚོགས་འདུ་མ་ཚོགས་པ་ཡིན་ན། འདི་ཁང་པ་འདི་ཐུབ་བསྟན་ཆོས་གླིང་ཆགས་ཀྱི་རེད་པས། ཆགས་ཀྱི་རེད་མ་རེད། ཆགས་ཀྱི་རེད་པས། ཆགས་མ་རེད་པ། བྱས་ཙང་ན་གཞན་ལ་བརྟེན་ནས། དེ་ཡང་ད་དུང་སྐད་ཆ་བཤད་མཁན་ཚང་མ་སེམས་ཡོད་རེད་བ། ཚང་མ་རོ་ནང་བཞིན་བྱས་ནས་བསྡད་ནས་ཐུབ་བསྟན་ཆོས་གླིང་ཆགས་ཡ་ཡོད་རེད་པས། ཡོད་ཁོ་རང་མ་རེད། ང་ཚོ་ཚང་མ་ད་ལྟ་གཉིད་ཁུག་ལ་ནི་མ་གཉིད་ཁུག་ཡ། ངས་ཁྱེད་རང་ཚོ་ལ་ཁྱོད་ཚོ་ཐུབ་བསྟན་ཆོས་གླིང་ཚོགས་ཁང་ནང་ལ་ཡོད་པས་ལབ་ན་ཁྱེད་ཚོ་ག་ཡེ་དུ་ལབ་ཡ་ཡོད་མ་རེད། ཡོད་རེད་ལབ་ཡ་དུ་ལབ་ཡ་ཡོད། གཉིད་ཤོར་ཏེ་ཡོད་ད། དེ་སེམས་ལ་བརྟེན་ནས་བཏང་ཡོད་ད། ཁྱེད་ཚོ་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཨ་ནི། ང་དགེ་བཤེས་བློ་བཟང་ཟླ་བ་བསྟན་འཛིན་བཀྲ་ཤིས་དོན་གྲུབ་ཟེར་མཁན་དེ་བཞག་པ་རེད། འདི་བཞག་སྟངས་འདི་དོན་དམ་བདེན་པའི་དབང་དུ་བཏང་ན་བཞག་པ་མ་རེད་ད། ཀུན་རྫོབ་བདེན་པའི་ཐོག་ནས་བཞག་པ་རེད། ཀུན་རྫོབ་སེམས་ཅན་ཞེས་བྱའོ། ད་ཡག་པོ་འདུག་ད་ཁྱེད་རང་ཚོ་སྐུ་མཁྱེན། འདི་ཚིག་འདི་བཅོམ་ལྡན་འདས་ང་རང་ཚོ་གི་དད་པ་བྱེད་པའི་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡང་སྟོང་ཉིད་གོ་བདེ་པོ་གསུང་ཡ་འདི་འདི་རེད་ད། བྱས་ཙང་འདི་ལ་ཁྱེད་རང་ཚོ་དོ་སྣང་སྤྲོད། འདི་ཚིག་གི་གཞུག་གུ་ཁྱེད་རང་ཚོ་ཨ་ནི་ཧ་གོ་བ་བྱས། ཧ་མ་གོ་ན་ང་ལ་དྲིས་དགོས་ན་དྲིས། འདི་གང་ནས་ཡག་པོ་བསམ་བློ་བཏང་བ་དང་། ཨ་ནི་འདི་ཡག་པོ་ཆགས་སོང་ན་ཨ་ནི་སྟོང་ཉིད་གཏིང་ཟབ་ཟབ་བསམ་བློ་འགྲོ་ཡ་ཡོད། དེ་སོང་ཨ། འདུག་སེ་ད། འོ་ཡ། འོ་ད་འདི་བར་དུ་བཞག་ད་འདིར་མར་འགྲོ་ན། ད་འདི་བར་དུ་གནད་འགག་ཆེ་ཤོས་དེ་བཤད་ཚར་ཡིན། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ནི་ཡང་དག་པར་རྗེས་སུ་ལྟའོ་ཟེར་འདི་བྲིས་སོང་། ད་དེ་ནས་གཟུགས་སྟོང་པའོ་ཟེར་ཡ་དེ་ལ་ཨ་ནི་པེན་སིལ་གྱི་རྟགས་བརྒྱབ་ནས་ས་བཅད་བྲིས་ཨ། ད་དེ་ནས་ཁ་ཆུང་ངོ་ལ་ཡ་ད་འདི་ཁ་ཐུག་ལ་ས་ཅིག་བྲིས་ནས་བཞག་རེད་བ། ད་འདི་མ་ཅིག་ཨ་ལས་ཀློག་གི་ཡིན་ད་རེད་བ། ག་ནས་ག་ལ་ཀློག་གི་རེད་ཟེར་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འདི་བར་དུ་ཊིག་རྟགས་རྒྱག་ཊིག་རྟགས་རྒྱག་དེ་བཞིན་དུ་ཟེར་དེ་ནས་མ་ཡང་ས་ཅིག་བྲིས། ཀོན་ཊི་ནིའུ་ཁ་ཁ་རེད། འདི་ཕར་བཞག་ད་ད་ལྟ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཟེར་དེ། དཔེ་མཚོན་ཁྱད་གཞི་གཟུགས་ཀྱི་སྟེང་དུ་སྟོང་པ་ཉིད་བཞི་སྐོར་ཟེར་ནས་གསུངས་ཤིང་། ད་འདི་ཡག་པོ་ཤེས་སོང་ན་ནི་གཞན་དག་ལ་ཡང་ཚོར་བ་དང་འདུ་ཤེས་ཚང་མ་ལ་སྦྱར་ཤེས་ཤིང་། ད་འདི་འགྲེལ་བཤད་དེ་ཡག་ཤོས་ས་བཅད་ནང་དུ་ཡོད། ད་ས་བཅད་གཟིགས་ཨ། ས་བཅད་ལ་གཟིགས་ཨ། དང་པོ་ནི། དེ་སྐད་ཅེས་སྨྲས་པ་དང་ཞེས་སོགས་སོ། ད་གིན་གཏན་ཚིགས་རྒྱག་ཡིན་པ། ད་འདི་ཞུ་གི་དེ། གཉིས་པ་ནི་བྱས། ད་གཉིས་པ་དེ་ག་རེ་རེད་ལབ་ན། སྒང་དེ་ལ་གཟུགས་ཕུང་གི་རང་བཞིན་ལ་ཇི་ལྟར་སློབ་ཚུལ་ལབ་འདུག་བ། ད་གཉིས་པ་དེ་ས་བཅད་མིང་དེ་གཟུགས་ཕུང་གི་རང་བཞིན་ལ་ཇི་ལྟར་གནས་ཚུལ་ག་ད་ཨིན་ཇི་སྐད་ལ་ཕོམ་ཟེར་བརྗོད་རེད་བ། བོ་ཌི་ཟེར་བརྗོད་རེད་བ། འོ་དེ་ཚོ་གི་རི་ཡ་ལི་ཊི་ག་རེ་རེད་ཟེར་ནས་ཞིབ་འཇུག་བྱས་ཡོད་ད། གཉིས་པ་ནི་ཟེར། ད་དེ་ལ་བཅོམ་ལྡན་འདས་ཀྱིས་ཚིག་བཞི་གསུངས། ཚིག་བཞི། གཟུགས་ཟེར་མཁན་གྱི་རི་ཡ་ལི་ཊི། གཟུགས་ཀྱི་ནེ་ཅུ་རལ། གཟུགས་ཟེར་མཁན་གྱི་གནས་སྟངས་དངོས་གནས་དེ་ག་རེ་ལབ་ན་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་བྱས་ནས་ཡི་གེ་ནག་པོ་རྒྱག་ཡ་དེ། ཤེས་རབ་སྙིང་པོའི་ཚིག་བྱས། ད་འདི་གི་འགྲེལ་བཤད། ཞེས་བསྟན་ཅིང་། འདི་ཡིས་ནི་ཟབ་མོ་ཁྱད་པར། ཟབ་མོ་ཟེར་དུས་སྟོང་ཉིད་ཡིན་པ། ཟབ་མོ་ཁྱད་པར་བཞི་ལྡན་ནམ་སྟོང་པ་བཞི་སྦྱོར་དུ་གྲགས་པ་བསྟན་པ་ཡིན། སྟོང་པ་བཞི་འདུག་བ། གཟུགས་སྟོང་པའོ་སྟོང་པ། སྟོང་པ་ཉིད་གཟུགས་སོ་སྟོང་པ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་སྟོང་པ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་སྟོང་པ། སྟོང་ཉིད་བཞི་ཐམ་པ་བཤད་འདུག་བ། འོ་དེ། སྟོང་ཉིད་བཞི་སྦྱོར་དུ་གྲགས་པ་བསྟན་པ་ཡིན། འདི་ཤིན་ཏུ་གནད་ཆེ་བས་ཚིག་འགྲེལ་དོན་འགྲེལ་གཉིས་ཀྱི་སྒོ་ནས་ཞུས་ན་ཟེར། ཚིག་འགྲེལ་དང་དོན་འགྲེལ་གཉིས་ཀྱི་ཐོག་ནས་བཤད་ཀྱི་ཡིན་ལབ་རེད། གཉིས་ཀྱི་སྒོ་ནས་ཞུས་ན། དང་པོ་ཚིག་འགྲེལ་ནི། ད་ཚིག་འགྲེལ་རེད་ད། གཟུགས་སྟོང་པའོ་ཟེར་དེ་ག་རེ་ལབ་ན། ཁྱད་གཞི་གཟུགས་ལྟ་བུ་ནི་རང་དབང་གིས་སྟོང་པའོ། ད་མགོ་ཚོས་སོང་ན། གཟུགས་སྟོང་པའོ་ལབ་དུས་གཟུགས་རང་དབང་གིས་སྟོང་པའོ། ད་སྟོང་པ་ཉིད་གཟུགས་སོ་ལབ་དུས་སྟོང་ཉིད་ཁོ་རང་གཟུགས་རེད་ལབ་དགོས་མ་རེད་ད། སྟོང་པ་ཉིད་གཟུགས་སོ་ལབ་ཡ་དེ་རང་དབང་གིས་སྟོང་པ་ཡིན་བཞིན་དུ་གཟུགས་སུ་སྣང་བའོ། བྱས་ཙང་གཟུགས་ཟེར་མཁན་དེ་རང་དབང་གིས་སྟོང་པ་ཡིན་གྱི་ཡིན་གྱི་ལ། ཨ་ནི་ཁྱད་ཆོས་འམ་རྣམ་པའི་ཐོག་ནས་གཟུགས་སུ་སྣང་བ་རེད། ངོ་བོ་རང་དབང་གིས་སྟོང་པ། རྣམ་པ་གཟུགས་སུ་སྣང་བ། རང་དབང་གིས་སྟོང་པ་ཡིན་བཞིན་དུ་གཟུགས་སུ་སྣང་བའོ་ཟེར། ད་འདི་ག་རེ་ཡིན་ནམ་བསམ། དཔེ་ཅིག་བཞག་ན་ངས་ད་གིན་དེ། མི་དཔེ་མ་དཔེ་ཞེ་པོ་འཁྲབ་མཁན། རྫུན་མ་རྫུན་རྐྱང་། མི་མང་ལ་དཔེ་ཀླད་པ་རྐྱང་ངེ་སྐྱེལ་མཁན་མི་གཅིག་ང་ཡག་པོ་ཡིན། ང་ལ་མགོ་བླུག་ལབ་ནས་སྐད་བརྒྱབ་ན། ང་ཚོའི་འོག་ནས་ཡང་ཧ་གོ་མཁན་ཅིག་གིས་བལྟས་ན་ག་རེ་ལབ་རེད། ཁོ་དངོས་གནས་ཚུལ་ལ་དྲང་བདེན་གྱི་དྲང་བདེན་མ་རེད། བདེན་པས་སྟོང་། ཡིན་ན་ཡང་ང་ཚོས་མཐོང་ཡོང་དུས་ཁོ་འདྲ་ཆགས་པོ་ཁོ་བྱས་ཙང་ཡག་པོ་ཡིན་མདོག་མདོག་འདྲ་པོ་མཐོང་གི་འདུག་ལབ་ཀྱི་ཡོད་རེད་བ། འོ་དེ་རེད་ད། དངོས་ཡོད་གནས་ཚུལ་ལ་ཡག་པོ་མ་ཡིན་བཞིན་དུ་ཡག་པོ་ཡིན་པ་འདྲ་པོ་ཅིག་མཐོང་བ་ལབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་དངོས་ཡོད་གནས་ཚུལ་ལ་གཟུགས་དེ་རང་དབང་གིས་སྟོང་པ་ཡིན་བཞིན་དུ། ཡང་རང་དབང་གིས་སྟོང་པ་དེ་མ་མཐོང་བ་བྱས། རྣམ་པ་གཟུགས་དེ་མཐོང་གི་ཡོད་ཙང་གཟུགས་སུ་སྣང་བའོ། འོ་དེ། རང་དབང་གིས་སྟོང་པ་ཡིན་བཞིན་དུ་གཟུགས་སུ་སྣང་བའོ། ཁྱད་གཞི་གཟུགས་ལས་ཁྱད་ཆོས་སྟོང་པ་ཉིད་ངོ་བོ་ལ། ངོ་བོ་ལ། ག་དང་ངོ་བོ་གཞན་མ་ཡིན། ཁྱད་གཞི་གཟུགས་དེ་དང་ཁྱད་ཆོས་སྟོང་པ་ཉིད་དེ་ངོ་བོ་གཞན་མ་རེད། ངོ་བོ་གཞན་མ་རེད། རེད་སོང་ཨ། ད་ངས་ཁྱེད་རང་ཚོ་ལ་གཅིག་ལབ་ན། རེད་བ། དཔེར་ན། ང་རང་ཚོ་འདི་ལ་ཡང་མང་ང་ཨ་མ་ཞིག་འདུག་བ། ཨ་མ་བུད་མེད་མང་ང་འདུག་བ། ད་ང་རང་ཚོ་འདི་ནང་ལ་ཡོད་པའི་བུད་མེད་འདི་བུད་མེད་རེད་པས། རེད་རེད་བ། བུད་མེད་རེད་བ། ད་ ད་བུད་མེད་ཡིན་ན་མ་ཟད་མི་ཡང་རེད་བ། རེད་བ། ད་མི་ཡིན་ལབ་ཡ་དེ་བུ་དང་བུ་མོ་གཉིས་ཀ་ལ་ཁྱབ་ཀྱི་འདུག་ད་བུ་མོ་གཅིག་གི་མིང་ཁྱེར་ཡོང་ནས་ཨ་ནི་ཅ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 ི་ཨ་ནི་ཟླ་སྒྲོན་ལབ། ད་དེ་ནང་ནས་བུ་མོ་གཅིག་ཁྱེར་ཡོང་། ད་བུ་མོ་དེ་ལ་བུ་མོ་དེ་བུ་མོ་ཡང་རེད། མི་ཡང་རེད་ཟེར་གཉིས་འདུག་བ། བུ་མོ་དེ་ག་རེ་བུ་མོ་རེད་ལབ་ནས་གཅིག་བྱས། མི་རེད་ལབ་ནས་གཅིག་བྱས་གཉིས་འདུག་བ། ད་བུ་མོ་ཡིན་མཁན་མི་ཡིན་མཁན་དེ་ཁ་ནས་ལབ་དུས་ཁ་ཁ་དང་བསམ་བློ་ནང་ལོགས་ལ་བུ་མོ་ཟེར་མཁན་དེ་ཨེ་འདྲ་ཅིག་ལ་རེད་ཟེར་བའི་མི་ཨེ་འདྲ་ཟེར་ཏེ་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ཡིན་ན་ཡང་བུ་མོ་ཁོ་རང་རྩ་ལ་ཕྱིན་ནས་ད་ང་ཁྱོད་རང་དུམ་བུ་གཏུབ་ཀྱི་ཡིན། བུ་མོ་དེ་ཕར་བཞག་གི་ཡིན། མི་དེ་ཕར་བཞག་གི་ཡིན་ཟེར་དབྱེ་བ་ཕྱེ་ཡ་ཡོད་རེད་པས། མི་འདུག་བ། དེ་འདྲ་ཡིན་ཙང་བུ་མོ་འདི་བཀྲ་ཤིས་ཟེར་མཁན་འདི་གི་སྟེང་དུ་བུ་མོ་འདི་དང་མི་འདི་གཉིས་ངོ་བོ་གཅིག་རེད། རྣམ་པ་ཁ་ཁ་རེད། འགྲེལ་བཤད་རྒྱབ་དུས་ཁ་ཁ་རེད་བ། མི། བུ་མོ་ལབ་དུས་འགྲེལ་བཤད་རྒྱབ་དུས་ཁ་ཁ་འདུག་བ། རྣམ་པ་ཁ་ཁ་རེད། མི་འདི་ངོ་བོ་ག་རེ་གཅིག་རེད། ཁ་ཚ་ཁོ་ཕ་གི་ཆོས་ཅན་ཁོ་རང་སྟེང་ནས་དབྱེ་བ་ཕྱེ་ཡ་མི་འདུག་བ། དེ་ནང་བཞིན་ཁྱེད་རང་ཚོ་ལྟོས་དང་། ཆུ། པ་ནི་ཝ་ཊར་ལབ་ན། ཁ་ཨིན་ཇི་མ་ཤེས་ཡིན་ན་བོད་སྐད་ཤེས་ཨིན་ཇི་མ་ཤེས་ན་ཆུ་ལབ་དུས་ལམ་སང་ཅིག་མཐོང་ཡ་ཧ་གོ་གི་རེད། ད་མི་དེ་ལ་ཡ་རྒྱ་གར་སྐད་ཤེས་ཀྱི་མེད་ན་པ་ནི་ཀ་ཧེ་ལབ་ན་ག་རེ་ལབ་ཀྱི་ཡོད་ལབ་ཀྱི་རེད། མགོ་ཁོ་རང་ཚོས་ཡོད་ན། ཡིན་གྱི་ཆུ་རང་རེད་པ་ནི་དེ། ད་འདི་ག་ལ་ཨིན་ཇི་མ་ཤེས་ན་ཝ་ཊར་ག་ལ་ད་དུང་མགོ་ཚོས་མ་རེད། ད་མགོ་ཚོས་མཁན་དེ་གི་ཆུ་པ་ནི་ཝ་ཊར་ཟེར་དེ་མིང་མི་འདྲ་བ་རེད་བ། བྱས་ཙང་ཆུ་པ་ནི་ཝ་ཊར་དེ་ངོ་བོ་གཅིག་རེད་བ། ངོ་བོ་གཅིག་ལ་མིང་མི་འདྲ་བ་བཏགས་དགོས། ཁ་ཁ་བཤད་ཡ་མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ངོ་བོའི་ཐོག་ནས་སྐད་ཆ་བཤད་ན་ཆུ་པ་ནི་ཝ་ཊར་ཟེར་དུས་གཅིག་རེད། ཡིན་ན་ཡང་ཁ་ནས་བཤད་སྟངས་དང་བློ་ལ་ཤར་སྟངས་དེ་ཁ་ཁ་རེད། འོ་འདི་ནང་བཞིན་བྱས་ནས་གཟུགས། གཟུགས་ཀྱི་སྟེང་གི་སྟོང་ཉིད་ལབ་དུས་ཙམ་པ་ཁ་ནས་བཤད་དུས་ཙམ་པ་ཁ་ཁ་ཡོད། གཅིག་ཁྱད་གཞི་རེད། གཅིག་ཁྱད་ཆོས་རེད། གཟུགས་གཟུགས་ཀྱི་སྟོང་ཉིད་ལབ་ར་ཁྱད་གཞི་ཁྱད་ཆོས་རེད། ད་གཟུགས་ཀྱི་སྟེང་དུ་ཁྱེར་ནས་ཡ་ཁྱོད་རང་གཟུགས་འདི་ཚུར་ཁྱེར་ཤོག་སྟོང་པ་ཉིད་དེ་ཕར་བཞག་ཟེར་དབྱེ་བ་ཕྱེ་ལབ་ན་ཕྱེ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་གཟུགས་དང་གཟུགས་ཀྱི་སྟོང་ཉིད་གཉིས་ངོ་བོ་གཅིག་ཧ་གོ་སོང་ཨ། འོ་དེ། ད་དེ་ཡིན་དུས་གཟུགས་ལས་སྟོང་པ་ཉིད་ངོ་བོ་གཞན་མ་ཡིན། ཁྱད་ཆོས་སྟོང་པ་ཉིད་ལས་ཀྱང་ཁྱད་གཞི་གཟུགས། གཟུགས་ཀྱི་ཕུང་པོ་ངོ་བོ་གཞན་མ་ཡིན། ད་གཅིག་པ་གཅིག་ཡང་ཚུར་སྦྱར་ཕར་སྦྱར་བ། ཞེས་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་དེ་གཅིག་ཡིན། ཡིན་ནའི་སྐད་ཆ་བཤད་སྟངས་དང་བློ་ཡི་རྟོག་པ་ལ་ཤར་སྟངས་ཁ་ཁ་ཡོད་ཙང་ལྡོག་པ་ཐ་དད། ལྡོག་པ་ཐ་དད་དང་། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བར་སྟོན། འདི་ད་གིན་ལབ་ཡ་དེ་རེད། རྟག་ཆད་ཀྱི་མཐའ་གཉིས། རྟག་མཐའ་ག་རེ་རེད། རང་དབང་དུ་ཡོད་པ། ཆད་མཐའ་ག་རེ་རེད། རྩ་བ་ནས་མེད་པ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་ཟེར་དུས་རང་དབང་དུ་ཡོད་པ་དང་རྩ་བ་ནས་མེད་པ་གཉིས་དང་བྲལ། འོ་ཡ། འོ་ན་བྲལ་བར་སྟོན་པའོ། འདི་འགྲིག་སོང་། ད་འདི་གི་ཚིག་འགྲེལ་ཚར། ད་གཉིས་པ་དོན་འགྲེལ་ཡིན་ད། ད་གཉིས་པ་དོན་འགྲེལ་ལ་ཅུང་གོ་བདེ་བར་བརྗོད་ན། དང་པོ། གཟུགས་སྟོང་པའོ་ཞེས་པ་ནི། ད་གཟུགས་སྟོང་པ་ཉིད་ལ་དོན་གྱི་འགྲེལ་བཤད་རྒྱག་པ་དང་། བྱ་དང་བྱིའུ་ལྟ་བུ་དུད་འགྲོ་ཡན་ཆད་ཀྱིས་ཤེས་ནུས་པའི་ལྗོན་ཤིང་། ད་ང་ཚོ་ཤིང་སྡོང་ལབ་ན་ཚང་མས་ཀྱི་ཧ་གོ་གི་རེད་བ། བྱ་བྱིའུ་དེ་ཚོས་ཤེས་ཀྱི་རེད་བ། ད་ལྗོན་ཤིང་ཟེར་མཁན་དེ་གཟུགས་རེད་བ། རེད་བ། ཕོམ་རེད་བ། བྱས་ཙང་བྱ་བྱིའུ་ལྟ་བུ་དུད་འགྲོ་ཡན་ཆད་ཀྱིས་ཤེས་ནུས་པའི་ལྗོན་ཤིང་ལྟ་བུའི་གི་གཟུགས་དེ། ངོ་བོ་ཉིད་ཀྱིས་ཡོད་དམ་མེད་ཅེས་མ་བརྟགས་མ་དཔྱད་པའི་ངང་དུ་རྩོད་མེད་ཡོངས་གྲགས་སུ་ཡོད་པས་གཟུགས་བཟང་ངན་སོགས་ཡོད་ཀྱང་། ཁོ་ལ་ཡང་ཞིབ་འཇུག་མ་བྱས་ན། ལྗོན་ཤིང་ཡོད་རེད། ལྗོན་ཤིང་དེ་ལ་སྙིང་རྗེ་པོ་བཟོ་ཡ་ཡོད་རེད། བཙོང་ཡ་ཡོད་རེད། ཉོ་ཡ་ཡོད་རེད། ཚང་མ་ཡོད་རེད། བྱ་བྱིའུ་བབ་ཡ་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་ལྗོན་ཤིང་ལྟ་བུའི་གི་གཟུགས་དེ་བློ་ལ་སྣང་བ་ལྟར་ཤིང་གི་ཆ་ཤས་སམ་ཡན་ལག་གི་སྟེང་ནས་གང་ཞིག་ཡིན་ཅེས་བཏགས་དོན་བཙལ་ན། ཨ་མ་ཞིབ་འཇུག་བྱས་ཏེ་བཙལ་ག་འགྲོ་ན། དོན་གྱི་ངོས་ནས་རྙེད་དུ་མེད། ད་ཕ་གི་གི་ནང་ནས་རྙེད་ཡོང་ཚང་མ་བརླག་ནས་སྟོང་སང་ངེ་ཆགས་འགྲོ། དོན་གྱི་ངོས་ནས་རྙེད་དུ་མེད་པས། བློ་ལ་སྣང་བ་ལྟར་དུ་མ་གྲུབ། བློ་ལ་རང་ངོས་ནས་ཡོད་པར་སྣང་གི་ཡོད་རེད་དེ། སྣང་བ་ནང་བཞིན་རང་གི་ངོས་ནས་ཨ་ནི་མཛུབ་གུ་བཙུགས་ས་ཅིག་མི་འདུག་ལབ་པ། མ་གྲུབ་པས། དེ་འདྲ་ཡིན་ཙང་གཟུགས་རང་བཞིན་གྱིས་སྟོང་པ་ཡིན་ཅེས་པའོ། ད་འགྲིག་སོང་ཨ། གཟུགས་སྟོང་པའོ་ཞེས་པ་དེ་གཟུགས་རང་བཞིན་གྱིས་སྟོང་པའོ། གཉིས་པ། སྟོང་པ་ཉིད་གཟུགས་སོ་ཞེས་པ་ནི། འོ་ན་གཟུགས་རང་དབང་གིས་མེད་པས་རྩ་བ་ནས་མེད་པ་ཡིན་ནམ་ཞེ་ན། ད་དེ་གཟུགས་རང་དབང་གིས་མེད། གཟུགས་རང་བཞིན་གྱིས་མེད་ལབ་རོ། ད་གཟུགས་རྩ་བ་ནས་མེད་ལབ་ཀྱི་རེད་པས་ཟེར་ན་དེ་མ་རེད། གཟུགས་རྩ་བ་ནས་མེད་པ་ཡིན་ནམ་ཞེ་ན། ལྗོན་ཤིང་ལྟ་བུའི་གི་གཟུགས་དེ་རྒྱུ་དང་རྐྱེན་སོགས་མང་པོ་ཞིག་ལ་ལྟོས་ནས་ཡོད་པས་ལྟོས་གྲུབ་ཡིན། ལྟོས་གྲུབ་ཡིན་པས་ཟེར་རྒྱུ་མཚན་བཀོད། བརྟེན་ནས་བྱུང་བའི་རྟེན་འབྱུང་ཡིན་ཙང་ལྟོས་གྲུབ་ཡིན་ཙང་ལྟོས་གྲུབ་ཡིན་པས། ལྟོས་མེད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན། གཟུགས་དེ་ལྟོས་མེད་རང་བཞིན་གྱིས་གྲུབ་པས་སྟོང་པར་བརྟེན་ཟེར་དུས་སྟོང་པ་ཡིན་ཙང་། ལྟོས་ནས་གྲུབ་པའི་གཟུགས་སུ་འཇོག་ཆོག་དེ་ལྟར་གཟུགས་དེ་ལྟོས་མེད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་། ཨ་ནི་ལྟོས་པའི་གཞན་ལ་ལྟོས་པའི་གཟུགས་ལ་བཞག་ཐུབ་རེད། གཟུགས་སུ་འཇོག་ཆོག་པས། སྟོང་པ་ཉིད་གཟུགས་སོ་ཞེས་པ་ཡིན། ད་སྟོང་པ་ཉིད་གཟུགས་སོ་ལབ་དུས་ག་རེ། སྟོང་པ་ཉིད་ཁོ་རང་གཟུགས་རེད་ལབ་མ་ད། སྟོང་པ་ཉིད་ཡིན་ཙང་གཟུགས་ལ་བཞག་ཐུབ་རེད་ལབ་ད། གཟུགས་དེ་སྟོང་པ་ཉིད་ཡིན་ཙང་གཟུགས་ལ་བཞག་ཐུབ་རེད། ག་རེ་ལབ་ད། གཟུགས་དེ་སྟོང་པ་ཉིད་ཡིན་ཙང་ཟེར་ནས་གཟུགས་དེ་རང་དབང་གིས་སྟོང་པ་ཡིན་ཙང་། གཟུགས་སུ་འཇོག་ཐུབ་རེད་ལབ་དུས་རང་དབང་གིས་སྟོང་པ་ཡིན་ཙང་རང་དབང་གིས་མེད། རང་དབང་གིས་མེད་ཙང་གཞན་ལ་ལྟོས་ནས་ཡོད། གཞན་ལ་ལྟོས་ནས་ཡོད་པའི་གཟུགས་ཅིག་ཆགས་ཡོད་ཙང་ཨ་ནི་གཟུགས་ལ་བཞག་ཐུབ་ཀྱི་རེད། ག་འདྲ་ཡག་པོ་འདུག་སྟོང་པ་ཉིད་གཟུགས་སོ། འོ་ཡ། ད་དེ་ནས་གསུམ་པ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཞེས་པ་ནི། སྣང་ཕྱོགས། སྣང་ཕྱོགས་ཟེར་དུས་བློ་ལ་སྣང་བསྡད་ཀྱི་ཀུན་རྫོབ་བདེན་པ། སྣང་ཕྱོགས་གཟུགས་དང་། སྟོང་ཕྱོགས་ཟེར་དུས་ཙམ་པ་རང་དབང་གིས་སྟོང་པའི་ཕྱོགས། རང་དབང་གིས་སྟོང་པའི་གི་སྡེ་ཚན། རང་དབང་གིས་སྟོང་པའི་གི་གནས་སྟངས། དེ་ག་རེ་དོན་དམ་བདེན་པ། ཞེས་པ་སྣང་ཕྱོགས་གཟུགས་དང་སྟོང་ཕྱོགས་ག་ས་སྣང་ཕྱོགས་ཟེར་ནས་ན་ཀུན་རྫོབ་བདེན་པའི་ཐོག་ནས་གཟུགས་དང་། སྟོང་ཕྱོགས་ཟེར་ནས་ན་དོན་དམ་བདེན་པའི་ཐོག་ནས་གཟུགས་ཀྱི་སྟོང་པ་ཉིད་གཉིས་པོ་དེ། ད་བདེན་པ་གཉིས་ཀྱི་ཟེར་བ། སྣང་ཕྱོགས་གཟུགས་ཀུན་རྫོབ་བདེན་པ་དེ་དང་། སྟོང་ཕྱོགས་ཨ་ནི་གཟུགས་ཀྱི་སྟེང་གི་སྟོང་ཉིད་དོན་དམ་བདེན་པ་ཟེར་བདེན་པ་གཉིས། སྟོང་པ་ཉིད་གཉིས་པོ་དེ། གཟུགས་གྲུབ་ཙམ་ཉིད་ནས་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པའི་ཆོས་ཉིད་ཀྱི་ངང་དུ་ཡོད། ཁྱད་གཞི་གཟུགས་ཡོད་པ་དེ་སྲིད་དུ་ཁྱད་ཆོས་གཟུགས་ཀྱི་ཆོས་ཉིད་དེ་གནས་ཤིང་། ཁྱད་གཞི་གཟུགས་དེ་འགགས་ན་དེའི་ཁྱད་ཆོས་ཆོས་ཉིད་ཟེར་ནི་སྟོང་ཉིད་རེད་བ། སྟོང་ཉིད་ཀྱང་བཞག་ཏུ་མེད་པས། གཟུགས་དང་གཟུགས་ཀྱི་སྟོང་ཉིད་གཉིས་ཁྱད་གཞི་ཁྱད་ཆོས་སམ་ཆོས་ཅན་དང་ཆོས་ཉིད་ཆགས་ཡོད། དེ་གཉིས་ནི་དཔེར་ན་ཤིང་དང་ཤིང་ཡོད་པ་གཉིས། ད་ད་གིན་ངས་ལབ་སོང་། བུ་མོ་དང་བུ་མོ་མི་ཡིན་པ་གཉིས་ལབ་པ་རེད། ཤིང་དང་ཤིང་ཡོད་པ་གཉིས་སྒྲ་ཡི་བརྗོད་ཚུལ་དང་བློ་ལ་འཆར་ཚུལ་མི་འདྲ་བས་རྣམ་པ་མི་འདྲ་བ་ཡིན་ན་ཡང་། ཤིང་གི་ངོ་བོ་དང་ཤིང་ཡོད་པའི་ངོ་བོ་དེ་གཉིས་རྐང་པ་དང་ལག་པ་ལྟ་བུ་ངོ་བོ་སོ་སོར་འཇོག་ཏུ་མེད་པས་ངོ་བོའི་ཆ་ནས་དེ་གཉིས་གཅིག་པ་ཡིན་པ་ཤེས་ཐུབ། རེད་སོང་ཨ། ད་གིན་བུ་མོ་དེ་དང་བུ་མོ་མི་ཡིན་པ་གཉིས་དེ་ངོ་བོའི་ཐོག་ནས་གཅིག་པ་རེད་པ། ཡིན་པ་དེ་བཞིན་དུ། གཟུགས་དང་གཟུགས་ཀྱི་སྟོང་ཉིད་གཉིས་ཀྱང་ངོ་བོ་གཅིག་ལ་རྣམ་པའམ་ལྡོག་པ་དེ་ཐ་དད་ཡིན། དེ་བས་ན་གཟུགས་ལས་སྟོང་པ་ཉིད་ངོ་བོ་གཞན་མ་ཡིན་ལ། སྟོང་པ་ཉིད་ལས་ཀྱང་གཟུགས་ངོ་བོ་གཞན་མ་ཡིན་ནོ་ཞེས་པའོ། ད་གོ་བདེ་པོ་ཞིག་འདུག་ངོ་བོ་གཞན་མ་ཡིན། སྤྱིར་བཏང་ཐ་དད་དུ་གཞན་རེད། ཡིན་ནའི་ངོ་བོ་གཞན་མ་རེད་ད། གཞན་ཡང་གོང་གསལ་སྟོང་པ་བཞི་སྦྱོར་དེ་ཞིབ་པར་ཤེས་འདོད་ན། ཐོག་མར་གོང་གསལ་ལྟར་ཤིང་རྟ་འཁོར་ལོ་ད་རྟ་ག་རེ་བྱས། དེང་སང་ཡིན་ན་མོ་ཊ། ཤིང་རྟ་འཁོར་ལོ་དང་གང་ཟག་གཉིས་རང་ངོས་ནས་མེད་ཀྱང་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་ཚུལ་དང་། དེའི་སྟེང་དུ་བདེན་གཉིས་ངོ་བོ་གཅིག་ཡིན་ཚུལ་ལེགས་པར་ཤེས་པར་བྱས་ནས། སྐབས་འདིར་ཡང་གཟུགས་སྟོང་པའོ་ཞེས་པ་གཟུགས་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པས་དོན་དམ་པར་གཟུགས་ལྟོས་མེད་རང་བཞིན་གྱིས་སྟོང་པའོ། གཉིས་པ། སྟོང་པ་ཉིད་གཟུགས་སོ། ད་ཤོག་གུ་གསུམ་པ་དང་། སྟོང་པ་ཉིད་གཟུགས་སོ་ཞེས་པ་གཟུགས་དོན་དམ་པར་རང་གི་ངོ་བོས་སྟོང་པས་སྟོང་པ་ཉིད་ཀྱི་བདག་ཉིད་ཡིན་ཀྱང་ཀུན་རྫོབ་ཏུ། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཀུན་རྫོབ་ཏུ་མ་བརྟགས་མ་དཔྱད་པར་ཐ་སྙད་བཏགས་ནས་གཟུགས་ཞེས་བྱ་བ་གཟུགས་ཞེས་བྱ་བ་བྱེད་ནུས་སུ་ཡོད། ཡོད་པས་ཆོས་ཉིད་དོན་དམ་པར་སྟོང་པ་ཉིད་ཡིན་བཞིན་དུ་ཆོས་ཅན་སྣང་ཙམ་དུ་གཟུགས་སོ། ཆོས་ཉིད་ཀྱི་ངོས་ནས་ཨ་ནི་གཟུགས་རང་དབང་གིས་སྟོང་པ་ཡིན་དུས་དོན་དམ་བདེན་པ་བྱས། ད་ཆོས་ཅན་གྱི་ངོས་ནས་དོན་དམ་བདེན་པ་གཏན་ལ་འབེབས་ས་ཀྱི་གཞི་གཟུགས་གཅིག་བེད་སྤྱོད་བྱེད་ཡ་ཡོད་པ་ཅིག་ཡོད་ཙང་ཨ་ནི་ ག་ཚོད་རེད། མ་བརྟགས་མ་དཔྱད་ཀུན་རྫོབ་ཀྱི་ངོས་ནས་གཟུགས་རེད། འོ་ཡ། དོན་དམ་བདེན་པའི་ངོས་ནས་གཟུགས་རང་དབང་གིས་སྟོང་པ་རེད། ཀུན་རྫོབ་བདེན་པའི་ངོས་ནས་གཟུགས་དེ་གཟུགས་རང་རེད། འོ་ད་དེ། གཟུགས་སོ། གསུམ་པ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཞེས་པ་ཁྱད་གཞི་གཟུགས་ཀྱི་སྟེང་དུ་འཇིག་རྟེན་གྲགས་ཙམ་མམ་ཐ་སྙད་སྣང་ཚུལ་ཙམ་གྱི་ཀུན་རྫོབ་བདེན་པ་ཞིག་དང་། རང་གི་གནས་ལུགས་མཐར་ཐུག་པའི་དོན་དམ་བདེན་པ་ཞིག་བཅས་གཉིས་ཡོད། དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ། འཇའ་ཚོན་དང་དེ་ཡི་སྟོང་པ་ལྟ་བུ། ད་དེ་ཚང་མའི་དཔེ་ཆ་ག་ཚ་པེན་སིལ་གྱི་རྟགས་ཡོད། པེན་སིལ་གྱི་རྟགས་ཅིག་སྐྱོན་བ་རེད་སོང་བ། འཇའ་ཚོན་དང་དེ་ཡི་སྟོང་པ་ལྟ་བུ་ལ་སོང་བ། བྱས་ཙང་ད་འདི་ཡག་པོ་ཞུ་འདུག་བ། འཇའ་ཚོན་ཟེར་དུས་རེན་བོ་ག་ལ། ང་རང་ཚོ་མཚམས་མཚམས་གནམ་ལ་བལྟ་ཡོང་དུས་རེན་བོ་འདུག་ཟེར་གི་འདུག་བ། ད་མི་འདུག་ལབ་ན་ནི་ད་ཁྲ་ལ་ནས་ཚོན་པ་གཉིས་འདུག་མཐོང་འཇའ་ཚོན། ད་ཡང་འདུག་ལབ་ནས་ག་བ་འདུག་ཟེར་ནས་ལག་པ་གི་ཟིན་ག་འགྲོ་ན་ཡོད་མ་རེད། ཚང་མ་སྟོང་ཚང་མས་ཅེས་ཟིན་ཐོས་སྟོང་པ། དེ་འདྲ་ཡིན་ཙང་རེན་བོ་འདི་དང་རེན་བོ་དེ་བཙལ་ཁ་ཕྱེ་ནས་རྙེད་རྒྱུ་མེད་པའི་སྟོང་པ་ཉིད་མཉམ་དུ་འདུག་བ། དེ་ནང་བཞིན་ཆོས་ཐམས་ཅད་ཀུན་རྫོབ་བདེན་པའི་ངོས་ནས་རེན་བོ་ནང་བཞིན་ཚོན་ཁྲ་འདྲ་མི་འདྲ། ཁ་དོག་འདྲ་མི་འདྲ། དབྱིབས་འདྲ་མི་འདྲ། ལས་ཀ་འདྲ་མི་འདྲ་བྱེད་མཁན་ཅིག་ཡོད་རེད། ཡིན་ནའི་ཡོད་པ་དེ་ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་སྟོང་པ་ཉིད་ལ་ཞིབ་འཇུག་བྱེད་མཁན་གྱི་ཤེས་རབ་ཀྱི་བཙལ་ཁ་འགྲོ་ཡོང་དུས་ཙམ་པ། ཅེས་རྙེད་ཡ་མེད་པར་སྟོང་སང་ཁོ་རང་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རེན་བོ་དང་རེན་བོ་སྟོང་པ་ཉིད་ཟེར་འདི་དཔེ་ལ་ཁྱེར་ནས་ད་འདི་བསམ་དང་། འཇའ་ཚོན་དང་དེ་ཡི་སྟོང་པ་ལྟ་བུ་ཡིན། དེ་བས་ན་སྣང་བ་རྟེན་འབྲེལ་ཀུན་རྫོབ་སྒྱུ་མ་ལྟ་བུའི་ཁྱད་གཞིའི་གཟུགས་དེ་ལས་གནས་ལུགས་སྟོང་པ་དོན་དམ་གཟུགས་ཀྱི་སྟོང་ཉིད་གཉིས་ལྡོག་པ་བཞིན་དུ་ཡོད་ཀྱང་ངོ་བོ་བཞིན་དུ་ཡོད་པ་མ་ཡིན། བཞི་པ། སྟོང་པ་ཉིད་ལས་ཀྱང་གཟུགས་ཅན་མ་ཡིན་ནོ་ཞེས་པ། ཁྱད་ཆོས་གནས་ལུགས་དོན་དམ་པ་གཟུགས་ཀྱི་སྟོང་ཉིད་དེ་ལས་ཁྱད་གཞི་སྣང་བ་རྟེན་འབྲེལ་ཀུན་རྫོབ་པའི་གཟུགས་དེ་ངོ་བོ་བཞིན་དུ་ཡོད་པ་མ་ཡིན་ནོ་ཞེས་པའོ། ཡ་ད་འདི་བར་དུ་པེན་སིལ་རྟགས་སྐྱོན་ཨ། ཧོ་ད་མཚམས་མཚམས་ཁྱེད་རང་ཚོ་སྟོང་པ་ཉིད་ལ་བསམ་བློ་བཏང་དུས། གང་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཚིག་འདི་ཚོ་བསམ་བློ་བཏང་། དེ་ལ་ཕན་ཐོགས་ཡག་པོ་ཡོང་ཡ་ལ་ད་གིན་ཞུ་ཡ་དེ། བདག་གི་བྱ་བ་འདི་ལས་སུ་དེ་ནི་ལྟ་བར་འགྱུར་བ། འདུ་བྱེད་ཕུང་པོ་འདི་རྣམས་དེ་ལ་བདག་ནི་ཡོད་མིན། ཇི་ལྟར་ཡན་ལག་ཚོགས་རྣམས་བརྟེན་ནས་ཤིང་རྟར་བརྗོད་པ། དེ་ཕྱིར་ཕུང་པོ་རྣམས་ནི་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་གང་ནས་བསམ་བློ་བཏང་། དེ་ཚར་བ་དང་ཨ་ནི་སྟོང་པ་བཞི་སྦྱོར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འདི་དོན་དག་དེ་ཤེས་ནས་བསམ་བློ་ཏོག་ཙམ་བཏང་། འདི་བཏང་ཚར་བ་དང་སོ་སོ་ལ་སྦྱར། ང་སྟོང་པའོ། སྟོང་པ་ཉིད་ངའོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་གཞན་མ་ཡིན་ནོ། ཨ་ཁྱད་མཚར། ང་ཟེར་མཁན་དེ་མི་འདུག་ལབ་ན་ནི་ཡོད་དེ། འདུག་འདུག་ལབ་ན་ནི་བཙལ་ག་འགྲོ་ན་ནི་མེད་དེ། དཔེ་ཁྱད་མཚར་རེད་ཤག་སེམས། དང་པོ་སྟོང་པ་ཉིད་བསམ་བློ་བཏང་ནས་སོ་སོ་སོ་ཡ་མཚན་པོ་འདྲ་བོ་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་རེད་ད། རེད་སོང་ཨ། ཨོ་དེ་འདྲའི་ཅིག་བསམ་བློ་བཏང་ན། རེད་སོང་ཨ། ང་སྟོང་པའོ། སྟོང་པ་ཉིད་ངའོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་གཞན་མ་ཡིན། སྐྱབས་སུ་མཆི། འདི་ཡང་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་རེད། འོ་ད་དེ་རེད། ད་འདི་བར་དུ་འགྲིག་སོང་། ད་དེ་ནས་གསུམ་པ། རིགས་པ་དེ། ཕུང་པོ་ལྷག་མ་རྣམས་ལ་སྦྱར་བ་ཟེར། ད་ས་བཅད་གསུམ་པ་དེ་རེད། རིགས་པ་དེ་ཕུང་པོ་ལྷག་མ་རྣམས་ལ་སྦྱར་བ་ནི། དེ་བཞིན་དུ་ཚོར་བ་དང་ཞེས་སོགས་སོ་ཟེར། དེ་པེན་སིལ་གྱི་རྟགས་སྐྱོན། ད་ཤེས་རབ་སྙིང་པོ་རྟགས། ད་ཤེས་རབ་སྙིང་པོ་ནང་ལ། དེ་བཞིན་དུ་ཚོར་བ་དང་། ད་feeling, emotion། ཚོར་བ་དང་། འདུ་ཤེས་དང་། འདི་འདི་རེད། འདི་འདི་མ་རེད་ཟེར་བའི་འདུ་ཤེས། ཡིན་པ་ལ་ཡིན་པ་ཧ་གོ་བ། མ་ཡིན་པ་ལ་མ་ཡིན་པ་ཧ་གོ་བ་དེ། དབྱེ་བ་ཕྱེ་ནས་ཧ་གོ་ཡ་དེ་འདུ་ཤེས། འདུ་བྱེད་དང་ཟེར་དུས་ཙམ་པ་ཨ་ནི་སེམས་བྱུང་གཞན་མང་པོ་ཡོད། ཚོར་བ་དང་འདུ་ཤེས་མ་ཡིན་པའི་ཚོར་བའི་ཕུང་པོ་འདུ་བྱེད། འདུ་བྱེད་རྣམ་པར་ཤེས་པའི་ཕུང་པོ། ད་ལྟ་འདུ་བྱེད་ཟེར་ཏེ་ཚོར་བ་འདུ་ཤེས། སེམས་པ་རེག་པ་ཡིད་ལ་བྱེད་པ་འདི་ཚོ་དེ་གཞན། དེའི་ནང་བཞིན་རྣམ་པར་ཤེས་པ་ཟེར་ཏེ་སོ་སོ་གི་སེམས། རྣམ་པར་ཤེས་པ་རྣམས་ སྟོང་པའོ། ང་ཚོ་གི་སེམས་དེ་ཡང་སྟོང་པ་རེད་ལ། དཔེ་ཡག་པོ་འདུག་བ། དང་པོ་ཉིད་ལ་གཟུགས་འདྲ་བོ་མིག་གིས་མཐོང་ཡ་ཡོད་པའི་ཅ་ལག་སྒང་ནས་སྟོང་པ་ཉིད་བསམ་བློ་བཏང་། གཞུག་གུ་མིག་གིས་མཐོང་ཡ་མེད་པའི་སེམས་དེ་ཡང་སྟོང་པ་ཉིད་རེད་བསམ་བཏང་། དཔེ་ཡག་པོ་འདུག་བ། ཁྲིད་སྟངས་དེ། དང་པོ་གཟུགས་ཀྱི་སྟོང་ཉིད་བསམ་བློ་བཏང་། དེ་འདྲའི་ཕར་ཚུར་འགྲེལ་བཤད་རྒྱབ་དུས་ཏོག་ཙམ་གོ་གི་འདུག་བ། སྙིང་རྗེ་གཞོན་སྐྱེས་ཚོ་ཅིག་གོ་ཡ་འདུག་བ། ཨ་ནི་དེ་ལ་ཡག་པོ་བསམ་བཏང་སྟེ་ཨ་ནི་གཞི་ནས་སེམས་ཟེར་མཁན་དེ་བསམ་བློ་བཏང་། སེམས་ཡང་སྟོང་པ་ཉིད་རེད་བསམ་བཏང་། རྣམ་པར་ཤེས་པ་རྣམས་སྟོང་པའོ། དེ་གཏན་ཚིགས་རྟགས་ཀྱི་འདི་ཡན་ཆད་ཚར་སོང་། ད་འདི་རེད། ད་ད་གིན་ཞུ་ཡས་དེ་ང་རང་ཚོ་འདྲ་བོ་སོ་སོ་སྐྱེ་བོ་ཨ་ནི་ལམ་མ་ཞུགས་ཚོགས་ལམ་སྦྱོར་ལམ་གསུམ་གྱི་སྟོང་པ་ཉིད་ཀྱི་སློབ་སྦྱོང་བྱེད་སྟངས་བསམ་བློ་བཏང་སྟངས་སྒོམ་རྒྱག་ཡས་དེ་ཐིག་པ་རེད། ད་དེ་ལས་གནས་རིམ་མཐོ་བ་སྒོམ་རྒྱག་སྟངས་དེ་རེད། ད་དེ་ཤཱ་རིའི་བུ་ཟེར་ཡས་ཀྱི་ཁ་ཐུག་དེ་གཏན་ཚིགས་ཀྱི་རྟགས་རྒྱག་ས་བྲིས་ཨ། New Contents ད་ཚུར་ཤོག་ཨ། ས་བཅད་ནང་ལ། གཉིས་པ་མཐོང་ལམ་དུ། གཉིས་པ་བྱས། མཐོང་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་བསྟན་ཟེར། ད་མཐོང་ལམ་ཟེར་ད་དཔེ་ཡག་པོ་ཆགས། སྟོང་པ་ཉིད་ཧ་གོ་བ་ཙམ་མ་རེད་ད། མངོན་སུམ་དུ་མཐོང་མཁན་གྱི་མཐོང་ལམ། དེ་འདྲའི་གི་སྐབས་ལ་སྟོང་པ་ཉིད་བསམ་བཏང་ཡ། མཐོང་ལམ་དུ་ཤེར་ཕྱིན་ལ་སློབ་ཚུལ་སྟོན་པ་ནི། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་ཞེས་སོགས་སོ། གཏན་ཚིགས་རྟགས་རྒྱག་ད། ཤེས་རབ་སྙིང་པོ་ཟེར་ཨ། ད་དེ། ཤཱ་རིའི་བུ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། ད་ཆོས་ཐམས་ཅད་བཏགས་དོན་བཙལ་ན་རང་དབང་གིས་གྲུབ་པ་མེད་པའི་སྟོང་པ་རེད་ཟེར། ད་དེ་ཁ་ཐུག་དེ་ལ་སྟོང་པ་ཉིད་བརྒྱད་ཐམ་པ་གསུངས་བརྒྱད། ད་ག་རེ་གསུངས་རེད་ཟེར་ན། མཚན་ཉིད་མེད་པ། རང་གི་མཚན་ཉིད་སྟོང་པ་ཉིད། མཚན་ཉིད་མེད་པ། མ་སྐྱེས་པ་ཟེར་ནས་ཨ་ནི་གཅིག་གི་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་རེད་ལབ་ཡ་དེ་ཀུན་རྫོབ་བདེན་པ། དོན་དམ་བདེན་པ་གི་ཐོག་ནས་སྐད་ཆ་བཤད་ན་ཨ་ནི་དོན་དམ་པར་རྒྱུ་དང་རྐྱེན་ལ་བརྟེན་ནས་མི་སྐྱེ། མཐོང་ལམ་མཉམ་གཞག་ཡེ་ཤེས་ཀྱིས་སྟོང་པ་ཉིད་གཟིགས་བཞིན་པས་དེ་འདྲའི་གི་སྟོང་ཉིད་གཟིགས་པའི་གཟིགས་ངོ་གི་ཐོག་ནས་སྐད་ཆ་བཤད་ན། ཨ་ནི་ཆོས་རྣམས་རྒྱུ་རྐྱེན་ལས་སྐྱེས་པ་ཡོད་པ་དེ་ཡིན་ཙང་མ་སྐྱེས། ཨ་ཡ་མ་སྐྱེས་པ། མ་འགགས་པ། འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་གྱིས་ཨ་ནི་འགགས་པ། དོན་དམ་པར་རྒྱུ་དང་རྐྱེན་གྱིས་འགགས་པ་ཡོད་པ་རེད། དེ་ཡིན་ཙང་མ་འགགས་པ། དྲི་མ་མེད་པ་ཟེར་དུས་དྲི་མ། ང་རང་ཚོ་དྲི་མ། དྲི་མ་ཟེར་འདོད་ཆགས་ཞེ་སྡང་གཏི་མུག་གི་སྐྱོན་གྱི་ཆ་དེ་ཚོ་བྲལ་ཏེ་དྲི་མ། དེ་ཚོ་བྲལ་ཏེ་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། ཡིན་ན་ཡང་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་བརྟེན་ནས་བཤད་ན་ཡོད་མ་རེད། དེ་ཡིན་དུས་དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། དྲི་མ་དང་བྲལ་བ་མེད་པ་ཟེར་དུས་དྲི་མ་དང་བྲལ་བ་དེ་འགོག་བདེན་རེད་པ། རེད་པ། འགོག་བདེན་གྱི་ཀུན་རྫོབ་བདེན་འགོག་བདེན་འམ་ཐར་པ། ཐར་པ། ཉོན་མོངས་པའི་དྲི་མ་སྤངས་པའི་ཡོན་ཏན། དེའི་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། ཡིན་ན་ཡང་དོན་དམ་བདེན་པ། མཐོང་ལམ་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་གཟིགས་པའི་གཟིགས་ངོ་གི་ཐོག་ནས་བལྟས་ན་ཡོད་མ་རེད། དེ་ཡིན་ཙང་དྲི་མ་དང་བྲལ་བ་དེ་ཡང་མེད། བྲི་བ་མེད་པ་ཟེར་དུས་ཙམ་པ་སྐྱོན་གྱི་ཆ་དེ་ཉུང་དུ་འགྲོ་ཡ་ལ་བྲི་བ་ལབ། དངོས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྐྱོན་ཉུང་དུ་འགྲོ་བ་ཡོད་རེད། དེ་ཡིན་དུས་བྲི་བ་ཡོད་རེད། ཡིན་ན་ཡང་དོན་དམ་བདེན་པའི་དབང་དུ་བཏང་ན་སྐྱོན་བྲི་བ་དེ་ཡོད་མ་རེད། བྲི་བ་མེད་པ། དེ་ནང་བཞིན་ག་ས་གང་བ་མེད་པ། ཡོན་ཏན་གྱི་རིགས་དེ་ཚོ་གཅིག་སྒང་ལ་གཉིས། གཉིས་ལ་གསུམ། མང་དུ་མང་དུ་བཏང་ནས་ཡོན་ཏན་ཚང་མ་ང་ཚོ་སེམས་ཀྱི་ནང་ལ་ཁེངས་ཡ་ཡོད་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན། ཡིན་ན་ཡང་མཐོང་ལམ་གྱི་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཡོད་མ་རེད། དེ་ཡིན་ཙང་གང་བ་མེད་པའོ། དེ་བར་དུ་གཏན་ཚིགས་བཏང་སྟེ། ད་མཐོང་ལམ་ཚར་སོང་། ད་ཤཱ་རིའི་བུ་ཟེར་དེ་ལ་གཏན་ཚིགས་ཀྱི་རྟགས་བརྒྱབ། ད་དེ་སྒོམ་ལམ། ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་ཟེར་ཡ་གི་གནས་རིམ་ལ་སླེབས་ཡོང་དུས་སྟོང་པ་ཉིད་གཟིགས་སྟངས། ཤཱ་རིའི་བུ་དེ་ལྟ་བས་ན་ཟེར་དེ་རེད། ད་དེ་གི་ས་བཅད་དེ་ཕར་འགྲོ། ད་ས་བཅད་དེ་ཟེར་ཡ། གཉིས་པ་ནི་ཟེར་དུས་སྒོམ་ལམ་སྤྱི་ལ་སློབ་ཚུལ། གཉིས་པ་ནི་ཤཱ་རིའི་བུ་དེ་ལྟ་བས་ན་ཞེས་སོགས་སོ་ཟེར་གཏན་ཚིགས་ཀྱི་རྟགས་སྐྱོན་ལ། དེ་ལྟ་བས་ན་ཞེས་སོགས་སོ་བྱས། ད་ཡང་ཤེས་རབ་སྙིང་པོ་ཟེར་ཡ། ད་ཤེས་རབ་སྙིང་པོ་ནང་ལ་ཤཱ་རིའི་བུ། ཡང་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་སྐད་བཏང་། ཤཱ་རིའི་བུ། དེ་ལྟ་བས་ན་ཟེར་དུས་གོང་དུ་ཚོགས་ལམ་སྦྱོར་ལམ་མཐོང་ལམ་གྱི་སྟོང་ཉིད་རྟོགས་སྟངས་ཀྱི་བཤད་ཡིན་པ། དེ་འདྲ་ཡིན་ཙང་དེ་ལྟ་བས་ན། ད་སྒོམ་ལམ་ཟེར་མཁན་དེ་ཐོབ་ཡོང་དུས་སྒོམ་ལམ་གྱི་སྟོང་པ་ཉིད་མངོན་སུམ་དུ་མཐོང་ནས་ད་དུང་གོམས་པར་བྱེད་ཀྱི་ཡོད། དེ་འདྲའི་གི་གོམས་པར་བྱས་པའི་གནས་སྐབས་ཀྱི་སྟོང་ཉིད་རྟོགས་སྟངས་སྟོང་ཉིད་གཟིགས་པའི་གཟིགས་ཚུལ་གྱི་ངོས་ནས་སྐད་ཆ་བཤད་ན། སྟོང་པ་ཉིད་ལ་མཉམ་པར་བཞག་བཞག་རོ། དེ་འདྲའི་གི་སྟོང་པ་ཉིད་ལ་མཉམ་པར་བཞག་པའི་ཁ་ཐུག་གི་སྟོང་པ་ཉིད་ལ། ཨ་ནི་གཟུགས་སྒྲ་དྲི་རོ་ཡོད་རེད་ཟེར་ན་ཡོད་མ་རེད་ལབ་ཡ་དེ་ལ་སྟོང་པ་ཉིད་ལ་གཟུགས་མེད་ལབ། ཀུན་རྫོབ་བདེན་པ་ལ་གཟུགས་མེད་ལབ་མ་རེད་ད། སྒོམ་ལམ་པས་བྱང་ཆུབ་སེམས་དཔའ་སྒོམ་ལམ་པས་ཀྱི་སྟོང་པ་ཉིད་གཟིགས་པའི་གཟིགས་ཚུལ་གྱི་ཐོག་ནས་བལྟས་ན་དེ་འདྲ་བའི་སྟོང་པ་ཉིད་དེ་ལ་གཟུགས་ཟེར་མཁན་དེ་མི་འདུག་ད། གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམས་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད་ལབ་རེད། འགྲིག་སོང་བ། ག་རེ་རེད་སོང་བ། ཡིད་མེད་ལབ་རེད། འགྲིག་སོང་ཡ། ད་འདི་འདི་རེད་ད། ཡིད་མེད་ཟེར། དེ་མ་ཟད་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། ཟེར། དེ་མ་ཟད་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། བྱས་ནས་ཕུང་པོ་ལྔ། ག་ས་དེ། སྐྱེ་མཆེད་12་ཁམས་དྲུག་ཚང་མ། སྒོམ་ལམ་བར་ཆད་སྒོམ་ལམ་གྱི་སྟོང་པ་ཉིད་གཟིགས་པའི་གཟིགས་ངོ་གི་གཟིགས་ཚུལ་ལྟར་གྱི་སྟོང་པ་ཉིད་དེ་ལ་མེད་ཟེར་ད་དེ་བྱས། ད་དེ་མེད་པར་མ་ཟད་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཆོས་སྐད་གྲགས་ཆེན་པོ་ཅིག་གསུངས་འདུག་བདེན་པ་བཞི་གི་ནང་ནས་ཆོས་སྐད་གྲགས་ཆེན་པོ་གསུངས་ཡོང་དུས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གསུངས་རོ། དེ་འདྲའི་གི་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པའི་སྟེང་ནས་འཁོར་བ་འཁོར་སྟངས་ཀྱི་སྐད་ཆ་བཤད་དེ་རྟེན་འབྲེལ་ཡན་ལག་12་གསུངས་རོ། དེ་འདྲའི་གི་རྟེན་འབྲེལ་ཡན་ལག་12་དེ་ཡང་ཀུན་རྫོབ་བདེན་པའི་སྒོ་ནས་ཡོད། སྒོམ་ལམ་གྱི་ཆོས་ཉིད་དོན་དམ་བདེན་པ་གཟིགས་པའི་གཟིགས་ངོར་མེད་ལབ་ཡ་དེ་ལ་མ་རིག་པ་མེད་ཟེར་དེ་རེད། ད་མ་རིག་པ་ཟད་པ་མེད་ལབ་དུས་ཙམ་པ། འགོག་བདེན་ཡང་མེད། ལམ་བདེན་ཡང་མེད། འགོག་བདེན་དང་ལམ་བདེན་ཡང་ཆོས་ཉིད་གཟིགས་པའི་གཟིགས་ངོར་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་ད་བདེན་པ་བཞི་ཡང་ཡོད་མ་རེད། སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་མེད། དེ་མ་ཟད་ཡེ་ཤེས་མེད་ཟེར་དུས་སངས་རྒྱས་ཀྱི་ས་ཡི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། དེ་རྣམ་མཁྱེན་རེད། ཆོས་ཐམས་ཅད་མཁྱེན་གྱི་རེད། རྩ་ཆེན་པོ་ཡིན་ཙང་ང་ཚོ་དེ་སྐྱབས་སུ་འགྲོ་དགོས་རེད། ཡིན་ན་ཡང་། སྒོམ་ལམ་གྱི་ཆོས་ཉིད་སྟོང་པ་ཉིད་གཟིགས་པའི་གཟིགས་ངོ་གི་ཐོག་ནས་བཤད་ན་དོན་དམ་པར་འདི་ཡང་མི་འདུག་ལབ་ད་ཡེ་ཤེས་ཡང་མེད་ཟེར། སངས་རྒྱས་ཀྱི་ཡོན་ཏན་ཡེ་ཤེས་ཡང་མེད། ཐོབ་པ་མེད་ཟེར་ཏེ་སངས་རྒྱས་ཀྱི་ས་ལ་འབྲས་བུ་ཡོན་ཏན་མང་པོ་ཐོབ་ཡ་ཡོད་ལབ་ཀྱི་རོ། དེ་འདྲ་གི་ཐོབ་ཡ་དེ་ཡང་མེད་ལབ་ད། ཐོབ་པ་ཡང་མེད། མ་ཐོབ་པ་ཡང་མེད་དོ་ཟེར་ཏེ་ང་སངས་རྒྱས་ཀྱི་འབྲས་བུའི་ཡོན་ཏན་ཐོབ་མ་སོང་མ་ཐོབ་ངེས་ཡིན་ལབ་ཡ་གི་ཐོབ་མ་ཐོབ་ཀྱི་མ་ཐོབ་ཀྱི་རོ། མ་ཐོབ་པ་དེ་ཡང་དོན་དམ་བདེན་པ། སྒོམ་ལམ་གྱི་གཟིགས་ངོར་གྱི་དོན་དམ་བདེན་པ་ལ་མེད་ཟེར་ད། འོ་ཡ། མ་ཐོབ་པ་ཡང་མེད་དོ། ད་འདི་འགྲིག་སོང་ཨ། ཨ་ཡ་ད་དེ་ཡིན་པ་རེད། མ་ཐོབ་པ་ཡང་མེད་དོ། དེ་བར་དུ་དེ་ལྟ་ཀྱང་། ད་ངས་དེ་ཆོབ་ཅིག་བླངས་ད། སྐུ་ནི་དེར་ཆོབ་བླངས་ལ་སྐྱོ་བ་དང་པོ་དེ་ཡིན་ན་འཇོག་བླང་གི་ཡོད་ཧ་གོ་ས་ད། ད་ངས་དེ་ཞབས་འདྲེན་ཞུས་སོང་ཨ། ད་ཡིན་ནའི་ཅིག་ལབ་དགོས་ད། སྔོན་མ་ཨ་མདོ་མི་གཉིས་ཅིག་ཡོད་ཟེར་འདུག་ཨ། ཨ་མདོ་མི་གཉིས་ཅིག་ཡོད་པ་ཡིན་པ་ཡིན་ཙང་ད་ཁོ་གཉིས་གཅིག་དེ་ཤེས་རབ་སྙིང་པོ་སྐྱོར་ཡ་འདུག་ཨ། གཅིག་དེ་ལ་སྐྱོར་ཡ་མི་འདུག་ཨ། ཨ་སྐྱོར་ཡ་ཡོད་མཁན་དེ་ཡིན་ཙི་གུ་ལ་བྱས་རེད་ཟེར་ད་སྐྱོར་ཡ་མེད་པ་ཙམ་རེད། ཨ་ཡ་ཨ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་ད་ཉོན་ཨ་ཟེར་ས། ཨ་དེ་ནི་ཤ་ཡོང་སོ་སོ་བའི་གྲགས་མེད་དྲན་མེད་རོ་མེད་རེ་ཙམ་དེ་ཁ་དེ་ཡིན་ས་ཨ་ཙི་ཙི་གུ་ཞུ་སྐྱོར་འདུག་ཨ། ཕ་ཇོ་མོ་དྲན་འདུག་ཨ། ཁོས་ང་ལ་ཡ་མཐོང་ཆུང་བཏང་ནས་ཁོ་ཞུ་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། ཁོས་ལམ་སང་གཟུགས་མེད་སྒྲ་མེད་དྲི་མེད་མིག་མེད་རྣ་མེད་ལྕེ་མེད་ལག་མེད་མགོ་མེད་ལ་ཤོག་ཟེར་ཡ་ཚང་མ་དེ་ཚང་དེ། འོ་དེ་ནང་བཞིན་བྱས་ཏེ། ཁོ་མགོ་མེད་པ་དག་དགོས་ཀྱི་རེད་བསམ། ད་ཡང་དངོས་ཡོད་གནས་ཚུལ་ཡིན་ས་རེད། སྒྲུང་གཅིག་བཤད་ན། སྔོན་མ་རྒྱ་ནག་ལ་ཡ་ཨ་ནི་གཅིག་རྒྱལ་པོ་ངན་པ་དཔོན་ངན་དེ་འདྲས་ཀྱིས་ཨ་ནི་ཤའོ་ལིན་ཊེམ་པལ་དང་དེ་ཚོ་ནང་ལ་འཛུལ་ནས་ཨ་ནི་གྲྭ་པ་ཡག་པོ་དེ་འདྲས་དང་ཟིན། ཨ་ནི་ཕར་ཁྲིད་ཉེས་རྡུང་བཏང་འདུག་བ། དེ་ཁྲིམས་ཀྱི་ཅོག་རྐུབ་བཀྱག་སྒང་ལ་ཕར་བསྙེས། ཨ་ནི་ཡར་ཤེལ་ཐབ་ཏུ་ཡར་ཟད། ཨ་ནི་ཏག་ཏག་ཏག་ཞེ་པོ་ཚ་གི་ཡོད་ས་རེད་བ། ཞུ་དུས་ད་ཚོད་དཔེ་ན་གི་ཡོད་ས་རེད་བ། ད་སྙིང་རྗེ་ཡིན་ནའི་དུས་རྒྱུན་དུ་ཧུར་ཐག་བ་ཐག་བྱས་ནས་རྒྱ་ནག་སྐད་ཀྱི་ནང་ལ་ཡོད་པའི་ཤེས་རབ་སྙིང་པོ་སྐྱོར་སྒོམ་ཅི་ཐུབ་རྒྱག་གི་ཡོད་ས་རེད་བ། ཁོས་ཁྱོད་ལ་ཐུག་གི་འདུག་ཨང་བསམ་པར་ད་འདི་སྒོམ་ན་ཡག་ས་རེད་བསམ་ནས་ཕ་རེ་ཚོ་གཏན་འཇགས་ཅིག་ཐག་སུ་གཟུགས་མེད་སྒོམ་རེ་ཟིན་འདུག་བ། ཁོས་སྒོམ་པའི་རྐྱེན་བྱས་ནས་ཨ་ནི་ཁོ་རང་ལ་ན་ཟུག་དེ་ཉུང་རུ་འགྲོ་སོང་བ། དེ་འདྲའི་ཡང་ཡོད། ལོ་རྒྱུས་བཤད་ཡ། འོ་ད་དོ་བཤད། འོ་ད་དེ་འདྲ་ཡིན་པ་རེད། ད་དེ་ནས་མར་འགྲོ་ན། ད་དེ་གཞུག་གུ་དེ་ག་རེ་རེད་སོང་། ཤཱ་རིའི་བུ་ཟེར་དེ་སླེབས་སོང་། ཤཱ་རིའི་བུ། ད་དེ་ལ་ཡང་ས་བྲིས་ཡ་ཀཽཎྜི་ནྱ། ད་དེ་ས་དེ་ག་པར་སླེབས་ཡོད་རེད་ཟེར་ན། ས་བཅད་ལ་གཟིགས་ཨ། བཞི་པ། མི་སློབ་ལམ་དུ་ཤེར་ཕྱིན་ལ་འཇུག་ཚུལ་བསྟན་པ། བསྟན་པ་ནི། ཨ་ནི་ག་རེ་ཟ། ཐོབ་པ་མ་ཐོབ་ཡང་མེད་དོ། བསྟན་པ་ནི། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོབ་ཤེས་རབ་ཀྱང་ཐམས་ཅད་ཀྱི་དུས་རྣམས་སུ། འོ་དེ་ཡིན་ད། འོ་དེ་ལ་བཞག་མི་སློབ་ལམ་དུ་ཤེར་ཕྱིན་ལ་འཇུག་ཚུལ་བསྟན་པ་ནི། ཡ་སེམས་ལ་འགྱོད་པ་མེད་ཅིང་སྐྲག་པ་མེད་པའི་དམ་ཚིག་ཤེས་སོང་ཨ། ཨ་ནི་དེ་འོ་དེ་ལ་བཞག་སྒང་གི་དེ་གཉིས་པ་སྒོམ་ལམ། སྒོམ་ལམ་རྡོ་རྗེ་ལྟ་བུ་ལ་ཡ་དེ་རེད། སྒོམ་ལམ་རྡོ་རྗེ་ལྟ་བུ་དེ་དེ་ལ་བཞག་གཉིས་པ་ནི། ཤཱ་རིའི་བུ་དེ་ལྟ་བས་ན་ཞེས་སོགས་སོ་ཟེར་དེ་ལ་བཞག་ཡ། ད་དེ་ཤེས་རབ་སྙིང་པོ་ཟེར་ཡ། ཤཱ་རིའི་བུ། དེ་ལྟ་བས་ན། བྱང་ཆུབ་སེམས་དཔའ་རྣམས་ཟེར། ད་འདི་བྱང་ཆུབ་སེམས་དཔའ་འདི་བྱང་ཆུབ་སེམས་དཔའ་ཚང་མ་མ་རེད་ལ། སངས་རྒྱས་འགྲོ་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་རྒྱུན་མཐའ་བ་ཟེར་དེ་རེད། ད་སྐད་ཅིག་གཉིས་པ་ལ་སངས་རྒྱས་ཡ། བྱང་སེམས་རྒྱུན་མཐའ་བ་རེད་སོང་ཨ། ད་དེ་འདྲའི་གི་བྱང་སེམས་རྒྱུན་མཐའ་བ་དེ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་གནས་པའི་བྱང་སེམས་ལ། འོ་ད་དེ་འདྲའི་གི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་བྱས། ཐོགས་པ་མེད་པའི་ཕྱིར་ཟེར་དུས་ཙམ་པ། ཨ་ནི། ད་གིན་གོང་དུ་བཤད་པ་ནང་བཞིན་གྱི། ཁོ་རང་གི་ཐོབ་ཡག་གི་སངས་རྒྱས་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཐོབ་ཡག་ཡོད་ན་ཡང་དོན་དམ་བདེན་པ། ལྷག་པར་དུ་ཡང་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཆོས་ཉིད་ལ་མཉམ་པར་བཞག་པའི་གི་མཉམ་བཞག་གི་ངོར་ཐོབ་པ་ཡོད་མ་རེད། ཐོབ་པ་མེད་པའི་ཕྱིར། དེ་འདྲ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། ད་ཆོས་ཐམས་ཅད་མཐར་ཐུག་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་ལ་བརྟེན་ཅིང་གནས་ཡོད་རེད། དེ་བར་དུ་པིང་སི་བཏང་ཡོད། ད་དེ་ནས་སེམས་ལ་སྒྲིབ་པ་མེད་ཅིང་ཟེར་ཡ་དེ་ལ་པིང་སི་གི་རྟགས་བརྒྱབ་ནས་ས་བྲིས་ཡ། ད་དེ་ས་བཅད་ཟེར་ཡ་ས་བཅད། བཞི་པ། མི་སློབ་ལམ་དུ་ཤེར་ཕྱིན་ལ་འཇུག་ཚུལ་བསྟན་པ་ནི། ད་མི་སློབ་ལམ་ཟེར་དུས་ད་ལམ་ལ་སློབ་ཡག་གི་དུས་ཚོད་རྫོགས། ད་ལམ་ལ་སློབ་དགོས་མ་རེད། སངས་རྒྱས་ཚར་བ། མི་སློབ་ལམ་ལབ་དུས་སངས་རྒྱས་ཀྱི་ལམ་རེད། སངས་རྒྱས་ཀྱི་ལམ་འདི་ཐོབ་པའི་སྐབས་ལ། དཔེར་ན་ང་ཚོ་ཏ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་ཚང་མ་ཚར། ད་བོ་དྷི་སྭཱ་ཧཱ། བོ་དྷི་སྭཱ་ཧཱ་ཟེར་གྱི་ལམ་དེ་མི་སློབ་ལམ། ད་མི་སློབ་ལམ་བོ་དྷི་སྭཱ་ཧཱ་ལ་སླེབས་དུས། ད་ཡང་སྟོང་པ་ཉིད་སྒོམ་དགོས་རེད་བ། ཤེར་ཕྱིན་ལ་འཇུག་ཚུལ་བསྟན་པ་ནི། སེམས་ལ་སྒྲིབ་པ་མེད་ཅིང་ཞེས་སོགས་སོ། པིང་སི་ཡི་རྟགས་རེད། ད་འདི་གཟིགས་ཨ། ཤེས་རབ་སྙིང་པོ་གཟིགས་ཨ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ དུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་དེ་བར་དུ་གཏན་ཚིགས་ཀྱི་རྟགས་རྒྱབ། ཡོད་སོང་ང་། འགྲིག་རྟགས་རྒྱབ་ན་དེ་བར་དུ། ད་འདི་གི་འགྲེལ་བཤད་རྒྱག་གི་ཡིན་ད། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད། ད་དངོས་གནས་རེད། པས་སངས་རྒྱས་ཡོང་དུས་མི་སློབ་ལམ། སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས། ད་སྟོང་པ་ཉིད་རྟོགས་ཡ་དེ་ཆ་ཚང་ཕར་རྟོགས་ནས་ཟབ་ཞི་སྤྲོས་བྲལ་འོད་གསལ། འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། ད་རྙེད། ད་དེ་རྙེད་པའི་ཁ་ཐུག་དེ་ལ། ད་བདག་འཛིན། རང་གཅེས་འཛིན། ཉོན་སྒྲིབ། ཤེས་སྒྲིབ། ད་སྐྱོན་ཚང་མ་མེད་པ་བཟོས་ཚར་བ། དེ་འདྲ་ཡིན་ཙང་སྒྲིབ་པ་མེད་ཅིང་། སེམས་ལ་སྒྲིབ་པ་མེད་ཅིང་། ད་སེམས་ལ་ཡ་སྡིག་པ་དང་སྒྲིབ་པ་གང་ཡང་མེད་དུས། ང་ང་བསམ་པ་དེ་མེད་ཙང་ཁོས་ང་ལ་གནོད་པ་སྐྱེལ་སོང་། ཁོས་ཅི་ཅི་བྱས་སོང་ཟེར་ནས་སྐྲག་པ་དང་ཞེད་སྣང་ཟེར་མཁན་དེ་ཅི་ཡང་མེད་རེད་བ། དེ་འདྲ་ཡིན་ཙང་སྐྲག་པ་མེད་དེ་ཟེར། ཕྱིན་ཅི་ལོག་ལས་ཤིན་ཏུ་འདས། བསམ་བློ་ཕྱིན་ཅི་ལོག་བསམ་བློ་ནོར་འཁྲུལ། མི་རྟག་པ་ལ་རྟག་པར་འཛིན། ཨ་ནི་བདེ་བ་ལ་སྡུག་བསྔལ་བར་འཛིན་པ་ལ་སོགས་པ། བསམ་བློ་ཕྱིན་ཅི་ལོག་སྐྱོན་གྱི་རིགས་རྩ་བ་ཉིད་ནས་མེད་པ་དེ་ལས་ཐར་ཟིན་པ་ཡིན་ཙང་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། ད་བསམ་བློ་སྡུག་ཅག་བསམ་བློ་སྐྱོན། བསམ་བློ་ཕྱིན་ཅི་ལོག་ཚང་མ་ལས་ཐར་ནས་ག་པར་སླེབས་རེད་ལབ་ན། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། མྱ་ངན་ལས་འདས་པ། མྱ་ངན་ཟེར་དུས་ཉོན་མོངས་དང་ཤེས་སྒྲིབ། དེ་གཉིས་ལས་འདས་ཟེར་དུས་སྒྲིབ་པ་གཉིས་སྤངས་པའི་ལས་ཐར་པ། སངས་རྒྱས་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་། འོ་ད་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཞེས། ང་རང་ཚོ་སྔགས་ཀྱི་སྡོམ་པ་ཞུ་བའི་སྐབས་ལ། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུ་མ་ཆེན་པོ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད་ལབ་པ། མྱ་ངན་ལས་འདས་པ་ལ་འགོད་ཟེར་མྱང་འདས་དེ་ཕྱི་ལྟར། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་གི་རྩ་ཆེན་པོ། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ད་གིན་ཡར་རྒྱས་གཟུགས་སྟོང་པའོ་ཞེས་པ་འདི་ནས་ཕུང་པོ་ལྔ་པོ་དེ་དག་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། གཟུགས་སྟོང་པའོ་ཟེར་ནས་སྒོམ་གྱི་སྒོམ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བསྟེན་ནས་སངས་རྒྱས་ཡག་གི་ཕན་ཐོགས་ཡོད་ཙང་། དུས་གསུམ་གྱི་སངས་རྒྱས་ཚང་མ་སངས་རྒྱས་དེ་འདུག་སངས་རྒྱས་རེད་ལབ་ཡག་དེ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། ད་གཏན་ཚིགས་ཀྱི་རྟགས་ཁྱོད་ཨ། ད་ཁྱེད་རང་ཚོ་ཅིག་མཁྱེན་སོང་ང་། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས། དུས་གསུམ་གྱི་སངས་རྒྱས། ད་དེ་ཚོ་ཚང་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམས་ནས་སངས་རྒྱས་པ་རེད་སོང་ང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམས་ནས་སངས་རྒྱས་ཟེར་ཏེ་ད་ཡག་པོ་ཉན་ཨ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམས་ནས་སངས་རྒྱས་རེད་ཟེར་ཏེ་སྟོང་པ་ཉིད་གཅིག་པོ་བསྒོམས་ནས་སངས་རྒྱས་རེད་ལབ་མ་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཉིད་དང་སྤྱིར་སྟོང་ཉིད་ལ་ཁྱད་པར་ཡོད། ཉན་ཐོས་རང་རྒྱལ། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཨ་ར་ཧད། ཉན་ཐོས་རང་རྒྱལ་དགྲ་བཅོམ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་ད། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་རེད། དེ་ནི་འདི་ལ་ཤེས་རབ་ཀྱི་ཕར་ཕྱིན་ལབ་ཀྱི་མ་རེད་ད། ཤེས་རབ་ཀྱི་ཕར་ཕྱིན་སུ་ལ་ལབ་ཀྱི་རེད་ལབ་ན། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཤེས་རབ་ཀྱི་མཐར་ཕྱིན་པའི་ཉམས་ལེན་དེ་ལ། དེ་འདྲ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྒོམ་མཁན་དེ་གིས་ཟབ་མོ་སྟོང་པ་ཉིད་གཅིག་པོ་སྒོམ་ནས་བསྡད་ཀྱི་ཡོད་མ་རེད། བྱང་ཆུབ་སེམས་སྒོམ། སྟོང་ཉིད་སྒོམ། བྱང་སེམས་སྒོམ། སྟོང་ཉིད་50%་50%་བྱས་ནས་འགྲོ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་སྒོམ་གྱིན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 ་འགྲོ་བ་རེད་ད། སྟོང་ཉིད་གཅིག་པོ་སྒོམ། ཁོ་ཚོ་བྱང་ཆུབ་ཀྱི་སེམས་མ་སྒོམ་ནས་བཞག་ན། སངས་རྒྱས་ཡ་ཚབ་ལ་ཉན་རང་དགྲ་བཅོམ་པའི་སར་སླེབས་འགྲོ་གི་རེད། ལམ་ཁ་ནོར་ནས་ཅིག་ཁེལ་སོང་ང་། རེད་སོང་ང་། དེ་ཙམ་ནས་ཉན་རང་དགྲ་བཅོམ་པའི་ས་ལ་འགྲོ་གི་མེད། ང་སངས་རྒྱས་ས་ལ་འགྲོ་གི་ཡིན་ལབ་ན། ཁོ་ཚོ་བྱང་ཆུབ་ཀྱི་སེམས་50%་སྒོམ། དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ཤེས་རབ་50%། ཁོ་གཉིས་མཉམ་དུ་བྱས་ནས་སྒོམ་ནས་འགྲོ་དགོས་རེད། དེ་ཡིན་ཙང་ཡིན། སྟོང་པ་ཉིད་འགྲེལ་བཤད་རྒྱག་པ་ལ། རྒྱ་གར་མཁས་པའི་ནང་ལ་མགོ་པོ་རུ་རུ་ཁ་གཏད་གཅོད་ཐུབ་མཁན་སུ་གང་ཡོད་མ་རེད། ཧ་གོ་སོང་། མགོན་པོ་ཀླུ་སྒྲུབ་ཀྱིས་བཤད་པའི་སྟོང་ཉིད་དེ་འགྲེལ་བཤད་རྒྱག་པ་ལ། དཔལ་ལྡན་ཟླ་བ་གྲགས་པ་ལ་ཁ་གཏད་བཅག་ཐུབ་མཁན་སུ་གང་ཡོད་མ་རེད་ད། དཔལ་ལྡན་ཟླ་བ་གྲགས་པས་ཀྱི་སྟོང་ཉིད་གསུངས་པའི་མཐའ་དེ་ལ་ག་རེ་གསུངས་འདུག་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བལྟས་ནས་རྒྱལ་བའི་ལུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ། དབུ་མ་ལ་འཇུག་པ་ལ་གསུངས་འདུག་བ། དེ་ག་རེ་ལབ་དགོས་པ་རེད། དཔེར་ན་ངང་པ་ཞིག་འདུག་སེ་ནམ་མཁའ་ལ་འཕུར་ནས་ཡ་གི་རི་མཐོ་པོ་རྩེ་སྒང་ལ་ཡར་སླེབས་སྙིང་འདོད་ན་ཁོ་ལ་གཤོག་པ་གཉིས་ཀ་དགོས་རེད་ལབ་རེད། གཤོག་པ་གཅིག་གིས་ཆད་གཏུབ། གཤོག་པ་གཅིག་གཅིག་པོ་ཡོད་ན་སླེབས་ཀྱི་མ་རེད་ལབ་རེད། གཤོག་པ་གཉིས་ཀ་གི་ཐོག་ནས་ཤུགས་གཅིག་བརྒྱབ་ནས་འཕུར་ནས་ཡར་སླེབས་པར་སངས་རྒྱས་ས་ག་ས་ཡ་གི་སླེབས་དགོས་རེད་ལ་རི་སྒང་ལ། ནམ་མཁའ་ལ་ནམ་མཁའི་དབྱིངས་ལ། འདིའི་ནང་བཞིན་ང་རང་ཚོ་ཡིན་ནའི་སངས་རྒྱས་ས་ལ་འགྲོ་གི་ཡིན་པ་ཡིན་ན། ཀུན་རྫོབ་བདེན་པའི་ལམ་དང་དོན་དམ་བདེན་པའི་ལམ་གཉིས་ཀྱི་གཤོག་པ་གཉིས་དགོས་རེད་ད། དེ་གི་ཐོག་ནས་གཉིས་ཀ་སྒོམ་ནས་ཡར་འགྲོ་དགོས་རེད་ལ། བྱས་ཙང་ད་ཀུན་རྫོབ་བདེན་པའི་ལམ་ག་རེ། ཀུན་རྫོབ་བྱང་ཆུབ་ཀྱི་སེམས། གཙོ་བོ་ཀུན་རྫོབ་བྱང་ཆུབ་སེམས་འཁོར་མང་པོ་ཡོད་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཕར་ཕྱིན། ད་ཚུར་ཕྱོགས་ངོས་ལ་ག་རེ་རེད། གཤོག་པ་གཅིག་དེ་ག་རེ་རེད། དོན་དམ་བདེན་པའི་ལམ་དེ་ག་རེ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། ཨོ་ཁོ་གཉིས་མཉམ་དུ་བརྒྱ་ཆ་50་50་ཤུགས་མཉམ་དུ་བརྒྱབ་ནས་གཞི་ནས་འགྲོ་བ་ཡིན་ན་སངས་རྒྱས་ཀྱི་ས་ལ་སླེབས་ཀྱི་རེད། དེ་མ་གཏོགས་སླེབས་ཀྱི་མ་རེད་ད་གསུངས་ད། འཕགས་པ་སྤྱན་རས་གཟིགས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་གསུངས་དུས་མ་ཎི་གཅིག་པུ་གསུངས་མི་འདུག་བ། པདྨ་གསུངས་འདུག་པདྨ་གཅིག་པུ་གསུངས་མི་འདུག་བ། མ་ཎི་གསུངས་འདུག་བ། ཡང་འདི་གཉིས་གཅིག་པུ་གཅིག་མ་གསུངས་པ་དེ་བ་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ་ག་ཚོད་གསུངས་འདུག་ཨོ། སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ན་མ་ཎི་དང་པདྨ་གཉིས་ཀ་དགོས་རེད་ད། མ་ཎི་དང་པདྨ་གཉིས་ཀ་མེད་ནས་གཅིག་རྐྱང་རྐྱང་མགོ་འཁོར་ནས་བསྡད་ན་ཡག་ལེ་མ་རེད། ད་འདི་སོང་ང་། ཁུངས་འདི་གི་དེ་ཡིན་ད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བལྟས་ནས་རྒྱལ་བའི་ལུང་གི་ཤུགས་ལྡན། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ། དེ་ནང་ལ་ཡིན་ན་ཡང་ཤེས་རབ་ཕ་རོལ་ཕྱིན་པ་ལ་བརྟེན་ནས་དུས་གསུམ་སངས་རྒྱས་ཐམས་ཅད་ཤེས་རབ་ཕ་རོལ་ཕྱིན་པ་ལ་བརྟེན་ནས་སངས་རྒྱས་སུ་ལབ་མ་གཏོགས་སྟོང་ཉིད་ལྟ་བུའི་ཤེས་རབ་ཕ་རོལ་བརྟེན་ནས་སངས་རྒྱས་སུ་གསུངས་མི་འདུག་ད། དེ་ཚོ་གནད་འགག་རེད། རྒྱལ་བ་རིན་པོ་ཆེ་གིས་རྟག་པར་ཆོས་བཤད་དུས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་གཉིས་ཀ་གསུངས་པའི་རྒྱུ་མཚན་འདི་རེད་ད། སྟོང་ཉིད་གཅིག་པུ་འགྲིག་གི་ན་བྱང་ཆུབ་སེམས་གསུང་དགོས་ཡོད་མ་རེད། བྱང་ཆུབ་སེམས་གཅིག་པུ་འགྲིག་གི་ན་སྟོང་ཉིད་གསུང་དགོས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གི་བསྟོད་པ་ཡང་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་བཅོས་སྒྲོན་ལབ་རེད། ཁྱེད་སོང་བ། ད་དེ་ཡག་པོ་ཉན། ཡག་པོ་བསམ་བློ་བཏང་ཡོད་སོང་བ། ད་གཅིག་ཞུས་བཞག་ཆོག་ད་དྲན་འགྲོ། སྟོང་པ་ཉིད་དེ་ཤུགས་ཆེན་པོ་སྒོམ། ཀུན་རྫོབ་བྱང་ཆུབ་སེམས་ཤུགས་ཆེན་པོ་མ་བསྒོམས་པ་ཡིན་ན་ལབ་པ། སྐྱོན་ཆེན་པོ་ཡོད་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོད་དཔག་མེད་ཀྱི་སྤྲུལ་པ་རེད་ད། གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད་ད། གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་པ་དེ་བཀའ་ཐང་བདུན་པ་ནང་ལ་ཡོད་རེད་ད། བྱས་ཙང་འོད་དཔག་མེད་ཀྱི་གུ་རུ་རིན་པོ་ཆེ་གི་སྤྲུལ་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག་ལབ་ན། ཉི་མ་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡར་དེ་འདྲའི་བྱས་ནས་བཞུགས་པའི་སྐབས་ལ་རྒྱ་གར་ནས་མི་གཅིག་ཡོང་རེད། མི་གཅིག་ཡོང་ནས་ཨ་ནི་ཇོ་བོ་ལ་ཞུས་རེད། ཅི་ཙི་གཅིག་པཎྜི་ཏ་གཅིག་གྲོངས་ནས། ཨ་ནི་ཉན་ཐོས་དགྲ་བཅོམ་པ་ཆགས་ཤག་ཉན་རང་འཕགས་པ་ཅི་ཅི་ཆགས་ཤག་དང་། ལམ་སང་ཇོ་བོ་ཆེན་པོ་ག་རེ་ཟེར། ཨ་ཁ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 ། ཁོ་ལ་ངས་བྱང་ཆུབ་ཀྱི་སེམས་དེ་མེད་པ་འདི་གིས་བྱས་རེད། གོ་སོང་བ། སྟོང་ཉིད་སྒོམ་ཙང་འཕགས་པ་ཆགས་ཡོད་ལ། ཡིན་ནའང་བྱང་ཆུབ་སེམས་མེད་ཙང་ཉན་རང་འཕགས་པ་ཆགས་འདུག་བ། ཐེག་ཆེན་འཕགས་པ་ཆགས་མི་འདུག་བ། གོ་ཚོད་སོང་། དེ་ཚོ་གནད་འགག་རེད། ད་དེ་ཚོ་དཔེ་གནད་འགག་རེད། དེ་ཡིན་དུས་འོ་ད་དེ་གའི་ཐུགས་ལ་བཞག་ནས་ཤུགས་སྐྱོན་ཤོག་ད་དེ་ནི་མ་འགྲོ། ད་དེ་ནི་མ་བྱེད། དེ་ལྟ་བས་ན། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལྔ། ད་དེ་ལྟ་བས་ན་ཟེར་ས་བཅད་ཁྲིད། ད་འདི་ག་རེ་ལ་འདི་འོ་འདི་གང་དེ། ས་བཅད་ལ་བལྟ། གཉིས་པ། དབང་རྣོན་ལ་སྔགས་ཙམ་གྱིས་བསྡུས་ཏེ་བསྟན་པ་ནི། དེ་ཉིད་ལས། ད་དང་པོ་ཉིད་ལ་འདི་རང་ཀློག་གི་ཡིན་ད། ས་བཅད་ཁོ་རང་ནང་ལ་འགྲེལ་བཤད་ཡག་པོ་ཡོད་འདུག་འདི་ལྟ་ཨ། ས་བཅད་འདི་ལྟ་ཨ། གཉིས་པ་དབང་རྣོན་ལ་སྔགས་ཙམ་གྱིས་བསྡུས་ཏེ་བསྟན་པ་ནི། དེ་ཉིད་ལས། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྔ། རིམ་པ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལྔ་ནས། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་པའི་བར་གསུངས། སྤྱིར་སྔགས་ལ་མནྟྲ་ཞེས་ཡིད་སྐྱོབ་ལ་འཇུག་ཀྱང་། འདིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཞེས་པ་ནི། གདུལ་བྱའི་ཡིད་ལ་སྒྲིབ་པ་ལས་སྐྱོབ་པར་བྱེད་པའི་ཆ་ནས་སོ། དེའི་ཕྱིར་དུ་སྔགས་དེས་མ་རིག་པའི་བག་ཆགས་དང་བཅས་པའི་ དུག་ནད་ཐམས་ཅད་གཅོད་པས་ན་རིག་པ་ཆེན་པོའི་སྔགས་ཡིན་པ་དང་། འདི་དང་མཚུངས་པའི་སྔགས་གཞན་མེད་པས་ན་བླ་ན་མེད་པའི་སྔགས། འདིས་མི་མཉམ་པ་མི་གནས་པའི་མྱང་འདས་དང་མཉམ་པར་མཉམ་པ་སྟེ་ཐོབ་པར་བྱེད་པས་ན་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། མདོར་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བག་ཆགས་དང་བཅས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཡིན་ཅིང་། དེ་ལ་བརྟེན་ན་མི་བསླུ་ཞིང་མི་རྫུན་པས་ན་བདེན་པ་ཤེས་པར་བྱ་སྟེ། ཤོག་གུ་རྒྱབ་ལོགས་ཟེར་ཡ། དེ་ལྟ་བུའི་ཡོན་ཏན་ཅན་གྱི་སྔགས་ཀྱི་དོན་ཡང་། ཏདྱ་ཐཱ་ཞེས་པ་འདི་ལྟ་སྟེ། ག་ཏེ་ག་ཏེ། བདེན་པ་ཤེས་པར་བྱ་ལ། ཏདྱ་ཐཱ་ག་ཏེ་ག་ཏེ་ཞེས་པ་སོང་ཞིག་སོང་ཞིག་ཅེས་པ་སྟེ། སྔ་མ་ཚོགས་ལམ་དང་ཕྱི་མ་སྦྱོར་ལམ་དུ་སོང་ཞིག་ཅེས་པ་དང་། པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཞེས་པ་ཕ་རོལ་ཏུ་སོང་ཞིག་དང་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཅེས་པ་སྟེ། སྔ་མ་མཐོང་ལམ་དང་ཕྱི་མ་སྒོམ་ལམ་དུ་ཡང་དག་པར་སོང་ཞིག་ཅེས་པ་དང་། བོ་དྷི་སྭཱ་ཧཱ་ཞེས་པ་བྱང་ཆུབ་ཆེན་པོར་གཞི་ཚུགས་ཞེས་པའོ། འདིར་འཇམ་དབྱངས་རྒྱལ་པོས་གདུལ་བྱ་དབང་རྣོན་འབའ་ཞིག་ལ་དེ་ཙམ་གྱིས་སྔར་བཤད་པའི་ལམ་ལ་བློ་ཚོད་རྟོགས་པར་ནུས་པ་ལ་དགོངས་ནས་སྔར་གྱི་གདུལ་བྱ་དབང་རྟུལ་དེ་ལ་ལྟོས་ཏེ་སྔགས་སུ་བཤད་ཅིང་། རྒྱུད་སྡེ་བཞི་རུ་གཏོགས་པའི་སྔགས་ནི་མ་ཡིན་ནོ་ཞེས་གསུངས་ཀྱང་ཤེས་པར་བྱ་བའོ། སྔགས་དེ་ཡི་བསྟན་དོན་སྙིང་པོ་ནི། ཐེག་ཆེན་རིགས་ཅན་གྱི་གདུལ་བྱ་ལས་དང་པོ་བ་དེས་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ལམ་ལྔ་ལས་ཚོགས་ལམ་དུ་སོང་། དེ་ནས་ཚོགས་ལམ་དུ་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བསྒོམས་པས་ཤེར་ཕྱིན་ལ་སློབ་སྟེ་སྦྱོར་ལམ་དུ་སོང་། དེ་ནས་སྟོང་ཉིད་དམ་བདེན་པ་མངོན་སུམ་དུ་མཐོང་བར་བྱས་ཏེ་དེ་ཡི་ཕ་རོལ་མཐོང་ལམ་དུ་སོང་། དེ་ནས་བདེན་པ་མཐོང་བ་དེ་ཉིད་གོམས་པར་བྱས་ཏེ་དེའི་ཡང་ཕ་རོལ་སྒོམ་ལམ་དུ་ཡང་དག་པར་སོང་། དེ་ནས་མཐར་སྤངས་རྟོགས་ཡོན་ཏན་རྫོགས་པར་བྱས་ཏེ་བྱང་ཆུབ་ཏུ་གཞི་ཚུགས་པ་སྟེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱིས་ཤིག་གསུངས་པའོ། ད་འདི་བར་དུ་པེན་སིལ་རྟགས་བརྒྱབ་པ། ད་དེ་ནས་ཁྱེད་རང་ཚོ་ཤེས་རབ་སྙིང་པོ་གཟིགས་ཤོག་ཡ། ད་ཤེས་རབ་སྙིང་པོ་ཡག་པོ་གཟིགས་ཨ། ད་འགྲེལ་བཤད་རྒྱག་གི་ཡིན་ཨ། ད་དེ་ལྟ་བས་ན་ཟེར་འདི་དེ་དབང་རྣོན་ལ་སྔགས་ཀྱི་ཚིག་ཙམ་གྱིས་ཨ་ནི་ལམ་ལྔ་བགྲོད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་ལམ་བགྲོད་དང་། དེ་ལྟ་བས་ན་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དེ་རེད་ད། ད་ལྟ་ཁྱེད་རང་ཚོ་འདི་དོ་སྣང་ཞེ་པོ་གཏད་ཨ། མནྟ་ར་ཟེར་ཡ་འདི། རྟོགས་པའི་ཡོན་ཏན་གྱི་མནྟ་ར་གཅིག་དང་ཚིག་གི་མནྟ་ར་གཅིག་གཉིས་ཡོད་ད། རྟོགས་པའི་ཡོན་ཏན་གྱི་མནྟ་ར་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མནྟ་ར་རེད། དེ་རྟོགས་པའི་ཡོན་ཏན་ཡིན་མཁན། སེམས་ཡིན་མཁན། བསམ་བློ་ཡིན་མཁན་དེ་མནྟ་ར་རེད། དེ་འདྲའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མཚོན་པར་བྱེད་པའི་ཡི་གེ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཚིག་གི་སྔགས་རེད་ཅེས་གསུངས། དོན་གྱི་སྔགས་དེ་སེམས་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ་དོན་གྱི་སྔགས། ག་ཏེ་ག་ཏེ་ཞེས་པའི་ཚིག་དེ་ཚིག་གི་སྔགས་གཉིས་དབྱེ་བ་ཕྱེ། ད་ལྟ་དེ་ཚིག་གི་སྔགས་ལ་ཟེར་གྱི་ཡོད་མ་རེད། དོན་གྱི་སྔགས་ལ་ཟེར་གྱི་ཡོད། དོན་གྱི་སྔགས་དེ་དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ལབ་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཡ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བཞག་དེ་འདྲའི་གི་སྔགས་དེ་ག་རེ་རེད་ལབ་ན་རིག་པ་ཆེན་པོའི་སྔགས་རེད་ལབ་ད། རིག་པ་ཆེན་པོའི་སྔགས་རེད་ལབ་དུས་མ་རིག་པའི་གི་ཨ་ནི་ན་ཚ། མ་རིག་པ་ཟེར་སྦྱོར་བ་དང་གི་སེམས་སྡུག་ཅག་མ་རིག་པ་ཟེར་མཁན་གྱི་བདུད་ལྟ་བ་ངན་པ། དེ་འདྲའི་གི་མ་རིག་པ་ཟེར་མཁན་གྱི་བདུད་ལྟ་བ་ངན་པ་སེམས་ཀྱི་ན་ཚ་དུག་འདི་འདྲ་དེ་མེད་པ་བཟོ་ཐུབ་མཁན་ཅིག་ཡིན་ཙང་རིག་པ་ཆེན་པོའི་སྔགས། ཁྱེད་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྟོབས་སུ་སླེབས་ཡོང་དུས་མ་རིག་པ་དེ་རྦད་མར་མེད་པ་བཟོ་ཐུབ་ཀྱི་ཡོད་རེད་པ། དེ་ཡིན་ཙང་རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས་ཟེར་དུས་དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ། དེ་ལས་ཀྱང་ལྷག་པ་ཞིག་གི་ཡོན་ཏན་གཞན། དེའི་སྒང་ལ་ཡོན་ཏན་གཞན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བླ་ན་མེད་པའི་སྔགས། བླ་ན་མེད་པ་གོང་ན་མེད་པ་གཅིག་པ་རེད། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། མི་མཉམ་པ་དང་ཞེས་པའི་མི་མཉམ་པ་དེ་སངས་རྒྱས་རེད། མི་གནས་པའི་མྱང་འདས་སངས་རྒྱས་རེད། ད་ཁྱེད་རང་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྔགས་འདི། དོན་དམ་པའི་སྔགས་འདི་ཡོད་པ་ཡིན་ན། དེ་འདྲའི་གི་སྔགས་འདི་གི་མཐུ་ལ་བརྟེན་ནས་ཁྱོད་རང་མི་མཉམ་པ་སངས་རྒྱས་དེ་དང་མཉམ་པ་ཆགས་ཀྱི་རེད་ལ། སོ་སོ་ཡང་སངས་རྒྱས་ནང་བཞིན་ཆགས་ཀྱི་རེད་ལ། མི་མཉམ་པ་དང་མཉམ་པར་བྱེད། མི་མཉམ་པ་སངས་རྒྱས་དང་མཉམ་པར་བྱེད་ཀྱི་རེད། ད་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་རེད། ད་དེ་ནས་མདོར་བསྡུ་ན་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། ད་དེ་འདྲའི་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ། འབྲས་བུ་སྡུག་བསྔལ་ཐམས་ཅད་དང་དེའི་རྒྱུ་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་མེད་པ་བཟོ་ཐུབ་ཡ་དེ་ཞི་བར་བྱེད་ཐུབ་མཁན་གྱི་སྔགས་རེད། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། ད་དེ་འདྲའི་གི་ནུས་པ་ཞེ་པོ་ཅིག་གི་འགྲེལ་བཤད་རྒྱབ་སོང་ང་། ནུས་པ་ཞེ་པོ་ཅིག་གི་འགྲེལ་བཤད་རྒྱབ་པའི་སྔགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ནུས་པ་ཡོད་རེད་གསུངས་པ་ནང་བཞིན་དངོས་གནས་རེད་པས་ཟེར་ན་རེད་ཟེར། མི་རྫུན་པས་ན་བདེན་པ་ཤེས་པར་བྱ་ཟེར་ན་ཧ་གོ་སོང་། དེ་མི་རྫུན་པ་ཟེར་དུས་རྫུན་མ་མ་རེད་ད། བདེན་པ་ཤེས་པར་བྱ་ཟེར་དུས་དངོས་གནས་རེད། དངོས་གནས་ཡིན་པ་དེ་ལ་ཤེས་པར་བྱེད་ནས་ཡིད་ཆེས་བྱེད་ལ། དེ་སོང་། མི་རྫུན་པས་ན་བདེན་པ་ཤེས་པར་བྱ་སྟེ། དེ་འདྲ་ཡིན་པ་ཡིན་ཙང་ཤིན་ཏུ་རྩ་ཆེ་བའི་ཨ་ནི་སྔགས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ་མཚོན་པར་བྱེད་མཁན་གྱི་ཨ་ནི་སྔགས་ཀྱི་ཚིག་ཡི་གེ་ཨ་ནི་མཉམ་དུ་ལབ་ཀྱི་ཡིན་ཟེར་ཡ་དེ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་སྨྲས་པ། ཏད་ཡ་ཐཱ་ཟེར་དུས་འདི་ལྟ་སྟེ་ལ། འདི་ལྟ་སྟེ་ཟེར་དུས་ཕལ་སྐད་བརྒྱབ་ན་འདི་འདྲའི་བྱས་ནས་འགྲོ་དགོས་རེད་ལ། ད་ག་པར་འགྲོ་དགོས་རེད་ཟེར་དུས། ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ། བོ་དྷི་སྭཱ་ཧཱ་བོ་དྷི་སྭཱ་ཧཱ་སངས་རྒྱས་ཀྱི་ས་ལ་འདུག་སེ་འགྲོ་དགོས་རེད་ལ། ད་དེ་གོ་དེ། ཨོཾ་ཟེར་དུས་སྔགས་ཀྱི་མགོ་འདྲེན། ག་ཏེ་ཟེར་དུས་ཙམ་པ་ཚོགས་ལམ། ལམ་ལྔ་གི་ནང་ནས་ཚོགས་ལམ་ག་ཏེ། ག་ཏེ་ཟེར་ནས་གཉིས་པ་ཨང་ཀི་གཉིས་པ་བྲིས། ག་ཏེ་གཉིས་པ་དེ་སྦྱོར་ལམ། པ་ར་ག་ཏེ་ཟེར་ཡ་དེ་ཨང་ཀི་གསུམ་པ་བྲིས། འདི་མཐོང་ལམ། པ་ར་སཾ་ག་ཏེ་པ་ར་སཾ་ག་ཏེ་ལབ་ཡ་དེ་ཨང་ཀི་བཞི་པ་བྲིས། འདི་སྒོམ་ལམ། བོ་དྷི་སྭཱ་ཧཱ་ཟེར། བོ་དྷི་ཟེར་ཡ་དེ་ལ་ཨ་ནི་ཨང་ཀི་ལྔ་པ་བྲིས། འདི་མི་སློབ་ལམ། སངས་རྒྱས་ཀྱི་ལམ། མི་སློབ་ལམ། བོ་དྷི་སྭཱ་ཧཱ་ཟེར་གཞི་ཚུགས་དེ་ལ་གནས་པར་བྱེད། ཨ་ད་ག་འདྲ་ཡག་པོ་གསུངས། ཁྱོད་རང་སངས་རྒྱས་ཀྱི་ས་ལ་འགྲོ་ན་འདི་འདྲས་འགྲོ་ལ། ག་འདྲས་འགྲོ། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དང་པོ་ག་ཏེ། དེ་ནས་ག་ཏེ་གཉིས་པ། དང་པོ་ག་ཏེ་ཚོགས་ལམ། དེ་ནས་སྦྱོར་ལམ། དེ་ནས་མཐོང་ལམ། དེ་ནས་སྒོམ་ལམ། དེ་ནས་མི་སློབ་ལམ། སངས་རྒྱས་ཀྱི་ས་ལ་འགྲོ། ད་ཁྱོད་རང་སངས་རྒྱས་ས་ལ་འགྲོ་ན་འདུག་སེ་འགྲོ་རེད། ད་ཏདྱ་ཐཱ། ག་ཏེ་ག་ཏེ་པ་ར་ག་ཏེ་བོ་དྷི་སྭཱ་ཧཱ། དེ་ཡན་ཆད་ཀྱི་པེན་སིལ་རྟགས་རྒྱག། ད་ཤཱ་རིའི་བུ་ཟེར་དེ་ལ་ཡང་གསར་དུ་བྲིས། Contents, new contents ཟེར། ད་དེ་ནི་མ་ལས་སླ་པོ་རེད། ཡ་ས་བཅད་གཟིགས་ཨ། གསུམ་པ་དོན་བསྡུས་ཏེ་བསླབ་པར་གདམས་པ་ནི། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་ཞེས་སོགས་སོ། གསུམ་པ་དད་པ་སྟོན་པའི་མཐུན་འགྱུར་བྱིན་པ་ནི། དེ་ནས་བཅོམ་ལྡན་འདས་ཞེས་སོགས་སོ། བཞི་པ་འཁོར་རྣམས་དགའ་ནས་འཛིན་པར་དམ་བཅའ་བ་ནི། བཅོམ་ལྡན་འདས་ཀྱིས་ཞེས་སོགས་གསུངས། འདིར་བླ་མ་རྣམས་ཀྱིས་ཤེར་སྙིང་གི་དོགས་པ་འཆད་ན། འདིར་གསུངས་པའི་ཟབ་མོ་ཁྱད་པར་བཞི་ལྡན་དང་བརྒྱད་ལྡན་གྱི་དོན་དྲན་པར་བྱ། དེའི་ངང་ནས་ལམ་ལྔ་ཡི་བགྲོད་ཚུལ་ཐུགས་ལ་བཞག་སྟེ་སྔགས་འདི་བརྗོད་པའི་རྗེས་སུ་བདེན་སྟོབས་བརྗོད་ནས་ཐལ་མོ་བརྡབ་པ་སོགས་བྱས་ན། སྔོན་གྱི་རྒྱལ་ཕྲན་གྱིས་འདིའི་དོན་དྲན་པར་བྱས་པས་བདུད་སྡིག་ཅན་ཕྱིར་ལྡོག་པ་བཞིན་དུ་འདིར་ཡང་བྱིན་རླབས་ཆེར་འབྱུང་ཞེས་གསུངས་སོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ་ནས་ད་ཤེས་རབ་སྙིང་པོ་གཟིགས་ཨ། ད་མཉམ་དུ་ལ་བཞག་གིན་ད། ད་ཤཱ་རིའི་བུ་ད་ད་ཨོཾ་ག་ཏེ་ག་ཏེ་པ་ར་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་བར་དུ་ད་ཤེས་རབ་སྙིང་པོ་གི་འགྲོ་སྟངས་ཆ་ཚང་གསུངས་ཚར་རེད། ཤཱ་རིའི་བུ་སྤྱན་རས་གཟིགས་ལ་བཀའ་འདྲི་ཞུས། སྤྱན་རས་གཟིགས་ཀྱིས་ལན་ཚང་མ་བརྒྱབ་ཚར། ད་འདི་བརྒྱབ་ཡོང་དུས་ད་གིན་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་ནུས་པ་ལ་བརྟེན་ནས་བརྒྱབ་པ་ཡིན་ཙང་། ད་བཅོམ་ལྡན་འདས་ཏིང་ངེ་འཛིན་ནས་ཡར་བཞེངས་ནས་ད་དྲི་བ་དྲིས་ལན་བྱེད་རྒྱུ་དེ་ཚོ་འགྲིག་འདུག་མི་འདུག་ནོར་འདུག་མི་འདུག་ད་གསུང་གི་ཡོད་རེད། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱ་བའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ད་བཅོམ་ལྡན་འདས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ལ་ཡར་བཞེངས། ཡར་བཞེངས་ནས་ཨ་ནི་ལན་རྒྱག་མཁན་སྤྱན་རས་གཟིགས་ལ་འདི་གསུངས་པས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ལེགས་སོ་ཟེར་ད། ཁྱེད་རང་གིས་ལན་རྒྱབ་སྟངས་སྟོང་པ་ཉིད་སྒོམ་སྟངས་ཀྱི་འགྲེལ་བཤད་བརྒྱབ་པ་དེ་དཔེ་མ་སྲིད་ཡག་པོ་བྱུང་ཤག་ང་རྒྱབ་སྐྱོར་ཡོད། ངས་མཐུན་འགྱུར་བྱེད་ཀྱི་ཡིན་ཟེར་ད། ལེགས་སོ། ཞེས་བྱ་བ་བྱས་ནས། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། ད་ག་རང་རེད་ད། དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ད་ག་རང་ངེས་པར་དུ་རེད་ད། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ། སྤྱན་རས་གཟིགས་ཁྱོད་རང་གིས་ག་འདྲས་ལབ་པ་ནང་བཞིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། ད་དྲི་བ་དྲིས་མཁན་ཚང་མ་གི་དོགས་པ་བསལ་ནས་སྤྱན་རས་གཟིགས་ཀྱིས་ལན་ག་འདྲས་བརྒྱབ་པ་འདི་ནང་བཞིན་ཁྱེད་ཚོ་སྟོང་པ་ཉིད་སྒོམ། ཤེས་རབ་ཀྱི་ཕར་ཕྱིན་སྒོམ་གསུངས་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། ང་མ་ཟད་སངས་རྒྱས་ཚང་མ་པའི་རྗེས་སུ་ཡི་རང་ཞེ་པོ་ཅིག་སྐྱེ་ཐུབ་པ་བྱུང་སོང་ལ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ན། ཉན་ཐོས་དགྲ་བཅོམ་པ་ལ་སོགས་པ། ཉན་ཐོས་འཕགས་པ་ལ་སོགས་པ། བྱང་ཆུབ་སེམས་དཔའ་ཆེན་པོ་ལ་སོགས་པ་མང་པོ་ཡོད་རེད་བ། འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ད། དེ་དུས་ཙམ་པ་ཆོས་ཉན་མཁན་ཚང་མ་ཡི་རངས་པའི་ཚུལ་དུ་སེམས་ལ་དཔེ་རྗེས་སུ་ཡི་རང་སྐྱེས་ནས་ད་དཔེ་ཡག་པོ་བྱུང་སོང་ཟེར་ནས་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་གི་ཡག་པོ་རེད་ཤག་ཟེར་བསྟོད་རེས་དང་། ང་རང་ཡིན་ན་ང་ཚོ་ཡིན་ན་ཡང་དེ་འདྲའི་གི་ཤེས་རབ་ཕར་ཕྱིན་གྱི་ཆོས་དེ་བདག་པོ་རྒྱག་གི་ཡིན་གསུང་གི་ཡིན་ཟེར་ཨ་ནི་དུས་སུ་འོ་ཡ། གསུངས་པ་ལ་མངོན་པར་བསྟོད་དོ། ད་དེ་ཡིན་དུས་ཚར་སོང་ཡ། ད་ད་རིང་ང་ཚོ་ཤེས་རབ་སྙིང་པོ་དེ་དཔེ་ཡག་པོ་ཅིག་ཚར་སོང་བ། རྡོག་རྡོག་ཅིག་ཚར་རེད་ཡིན་ཡ། ད་དེ་བཞག་ད་དེ་ནས་འདི་བསད་པའི་སྐད་ཆ་ཚིག་ཐུང་ངུ་ཞིག་ཡོད་ཡ། ད་དེ་ནས་མཚམས་བཞག་ཡིན་ལ། ད་ད་ལན་ང་རང་ཚོ་གསུང་ཆོས་ཉི་མ་གསུམ་རེད། གསུང་ཆོས་ཉི་མ་གསུམ་གྱི་ཨ་ནི་ནང་ལ་མདོ་སྔགས་གཉིས་ཕྱེ་ནས། ད་སྔགས་ཀྱི་ཆོས་དེ་སང་ཉིན་དབང་རྡོ་རྗེ་སེམས་འོད་དཔག་མེད་ཀྱི་དབང་ཁྲིད་གསུམ་ཞེས་སྔགས་ཀྱི་ཆོས་དེ་སང་ཉིན་རེད། དེ་འདྲའི་གི་དབང་ཞུ་བ་ལ་སློབ་མའི་ངོས་ནས་ཆ་རྐྱེན་ཚང་བ་རེད། ཆ་རྐྱེན་ཚང་ཡག་གཙོ་བོ་དེ་ཐུན་མོང་ལམ་སྦྱང་རེད། ཇི་ལྟར་ཐུན་མོང་ལམ་སྦྱང་དེ་མདོ་སྔགས་ཐུན་མོང་གི་ལམ་རེད། ད་འདི་ད་རིང་བདེན་པ་བཞི་འདི་དང་། ཨ་ནི་སྟོང་པ་ཉིད་དང་འབྲེལ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འབྲེལ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད། འདི་གས་དེ་མ་ཚང་དགོས། དེ་འདྲའི་དེ་མ་ཚང་དགོས་པའི་ཡོད་པའི་ཐོག་ནས་དབང་ཞུ། དེ་འདྲ་ཡིན་ཙང་མ་རྩ་དེ་ཡོང་ཡག་གི་ཆེད་དུ་ཁ་སང་དང་ད་རིང་གཉིས་བདེན་བཞི་དང་ཤེས་རབ་སྙིང་པོ་དེ་ཆོས་བཤད་ཡག་གི་དམིགས་ཡུལ་དེ་འདི་རེད། དགོས་པ་དེ་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྔོན་འགྲོ་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ཆུ་ཚོད་དང་པོ་ཟིན་པ་ལ་སྐར་མ་5་ཙམ་ཅིག་འདུག་ད་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་ཨ་ཡང་དྲི་བ་བཏང་ན། ཞེ་དྲག་མེད་པར་དྲི་བ་ཁ་ཤས་ཅིག་སྐར་མ་50 10 15་ཅིག་ག་ཡིན་ཟེར་ན་སང་ཉིན་དབང་དགོས་པ་དྲི་བ་དྲིས་ལན་བྱེད་དུས་ཚོད་རག་གི་མ་རེད། ད་ད་རིང་ཁྱེད་རང་ཚོ་དྲི་བ་ཅིག་བཏང་ན་དྲི་བ་དྲིས་ལན་ཏོག་ཙམ་ཡག་པོ་རེད། Question and answer. ཡ། སྐར་མ་10 15། རྒྱལ་སྲས་ལགས། ཨོ་ཁེ། ང་ཚོ་དེ་མར་ཁྲིད་གནང་བའི་སྐབས་ལ། ཧེ་ལོ། སེང་གེ་རེད། ང་ཚོ་མར་ཅིག་ཁྲིད་གནང་བའི་སྐབས་ལ་རིགས་ཀྱི་བུ་དང་ཨ་ནི་སངས་རྒྱས་མར་དྲངས་ཡོང་བའི་སྐབས་ལ་ཨོ་ད་ཅིག་ཚོར་སྣང་དེ་སླེབས་ཡོང་གི་འདུག་ད་ལྟ་ཤཱ་རིའི་བུ་ཤཱ་རིའི་བུ་ཟེར་མང་པོ་ཞིག་ལབ་པས། ཤཱ་རིའི་བུ་ཁོང་སུ་ཡིན་ད། ཁོང་ངོ་མ་ཤེས་པ་ཡིན་ཙང་ཨ་ནི་ཁོང་གཅིག་དེ་མ་མང་པོ་ཞིག་ཐོན་བྱས་བྱས་གོ་བརྡ་འཕྲོད་ཡོང་གི་འདུག་ད་ཅི་ཁྱུག་ད་ཅི་སྒུག་དེ་ད་ཅི་དགེ་བཤེས་ལགས་ཁྱུག་ཙམ་ཅིག་གསུངས་ཟེར་ཁོང་དྲང་སེ། ཨ་ལོ་ཨ་ལོ། ཟེར་ཞུས་ཟེར་ལའང་དེ་ཅིག་བརྗོད་ཡིན། རེད་རེད། ཤཱ་རིའི་བུ་ང་ངོ་མ་རྒྱ་གར་འགྲོ་དུས་ཅིག་དེ་བ་མཇལ་མཁན་དང་མཇལ་སོང་། ད་ཁྱེད་རང་ངོ་མ་ཤེས་དུས་ངས་ང་ངོ་མ་ཤེས། སྤུན་ཀྱག་གི་འདུག་གོ་མ་རེད། ས་བཅད་ད་ཤཱ་རིའི་བུ་ཟེར་ནི་ཞིག་དང་ག་འདྲ་དངོས་གནས་ག་འདྲ་ཡིན་པས་ད་ང་ཚོ་མཇལ་ཡོད་མ་རེད། ད་ཡིན་ནའི་ཤཱ་རིའི་བུ་ཟེར་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་བྱས། དགེ་ཕྲུག་གི་ནང་ནས་ཀྱང་ཤེས་རབ་ཀྱི་ཐོག་ནས་ཨ་ནི་བས་ད་ག་ཚོད་རེད། མཆོག་ཏུ་གྱུར་པ་ཨ་ནི་ཡིན་མཁན། གལ་ཏེ་བདག་ཅག་གི་སྟོན་པ་འདྲ་བོ་ཅིག་ཨ་ནི་ཆོས་གསུང་ག་ས་ཆ་ ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཁོང་གཉིས་འདྲ་བོ་ཕེབས་པ་ཡིན་ན་ཡང་འགྲིག་བསྡད་མཁན་འདི་འདྲའི་ཅིག་གི་ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་གཙོ་བོ་ཅིག་ཆགས་ཡོད་རེད། འདི་ཞུ་ཡ་ཡིན། གཞན་བཟོ་ལྟ་དེ་ཚོ་ནི་བཤད་ཡ་མི་འདུག་ཡང་འདི་ཞུ་ཡ་སོང་འདུག་དྲི་བ་གཞན་དག་དགོངས་པ་མ་ཚོམ་ཁོང་ཚོ་ཚང་མ་ལས་མང་པོ་ཡོད་ཀྱི་རེད། ད་ལྗང་མདོག་ཏུ་ཞུས་ན་མ་གཏོགས་ཡང་ཞུ་མ་དཀའ་བ་དེ་ལ་ཡིན། ད་ལྟ་དེང་ཞོགས་ཀས་དེ་ཅིག་སྡོམ་པ་སྲུང་ཡག་གི་སྐོར་ལ་ཅིག་ཞུས་གནང་སོང་། ཨ་ནི་ད་ཁོང་ཚོ་མང་པོ་ཅིག་ད་ལྟ་དགུང་ལོ་བགྲེས་པོ་བྱས། བླ་མ་ཉི་མ་ནང་བཞིན་འགྲོ་བ་ཡིན་ཙང་ཕལ་ཆེར་མཁྱེན་དགོས་ཀྱི་རེད། ད་ལྟ་གལ་གལ་དེ་མགོ་ཚོས་མི་འདུག་སྡོམ་པ་སྲུང་ཡག་གི་སྐོར་ལ། སྡོམ་པ་དེ་ག་འདྲ་ཞིག་ལ་སྡོམ་པ་སྲུང་དགོས་ལབ་དགོས་པ་ཡིན་ན་ཡང་། ཚེས་བཟང་དེ་འདྲ་ལ་སྲུང་དགོས་པ་ཡིན་ན་ཡང་དམིགས་བསལ་གྱི་དེ་འདྲ་ལ་ག་འདྲ་ཞིག་སྲུང་དགོས་ན་དེ་སྟབས་ག་རེ་ག་རེ་བྱེད་དགོས་པ་ཡིན་ན་དེ་ཅིག་སྡོམ་པ་སྲུང་སྟངས་ལ་ཡང་དེ་སྡོམ་པ་ལ་ཁྱད་པར་འགྲོ་གི་ཡོད་པ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཡིན་ན་ནི་དུས་དུས་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡོང་དུས་ཉི་མ་རེ་རེ་ནང་ལ་སྲུང་ཡ་རེད། ཉི་མ་གཅིག་གཅིག་པོ་རེད། འདི་མ་གཏོགས་ཡོད་པ། ད་ད་ལྟ་དབང་ཞུ་བའི་སྐབས་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་ཞུ་ཟེར་ཡ་དེ་སོ་སོའི་ངོས་ནས་སངས་མ་རྒྱས་བར་དུ་སྡོམ་པ་དེ་སྲུང་དགོས་པ། རེད་བ། དེ་རེད། དེ་འདི་ཡིན་དུས་སྡོམ་པ་ལ་ཁྱད་པར་ཡོད་པའི་སྲུང་བྱ་དེ་དག་ད་གཞན་དག་གཞན་པ་ཡོད་ན། ཨོ་དེ་རྒྱ་བོད་དེ། I mean, also, like, if you want to ask question in Nepal, like, I mean, Nepali, Lama Rinpoche can answer that in Nepali too. ཤེས་རབ་སྙིང་པོ་འདི་ད་ལྟ་གསུང་དགོས་ཀྱི། སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་གྱི་སྙིང་པོ་ཞུ་རེད་ཟེར་བ། སྤྱན་རས་གཟིགས་དགོས་ཀྱི་གསུང་དགོས་རྒྱུ་མཚན་ག་རེ་ཡིན་ན། ད་སྤྱན་རས་གཟིགས་བརྒྱུད་ནས་གསུངས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་དུས། བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་མཉམ་པར་བཞག་ད་སྤྱན་རས་གཟིགས་ཀྱི་བརྒྱུད་ནས་གསུངས་པ་ཡིན་ན་སྐབས་དེ་དུས་ཕན་ཐོགས་ཆེ་བ་བྱས། སྤྱིར་བཏང་ནས་སངས་རྒྱས་ཀྱི་མཛད་པ་ཚང་མ་ཡུལ་དང་དུས་སེམས་ཅན་གྱི་ཁམས་དང་མོས་པ་དེ་ལ་ཡང་ལྟ་གིན་ལྟ་གིན་མཛད་པ་མཛད་ཀྱི་ཡོད་རེད་བ། ང་ཚོ་ནང་བཞིན་གྱི་ང་འདི་བྱེད་ཀྱི་འདུག་འདུག་ལ་གནང་གི་ཡོད་རེད། དེ་ཡིན་ཙང་ད་ཤེས་རབ་སྙིང་པོའི་སྐབས་ལ་ཟབ་མོ་སྟོང་པ་ཉིད་ཀྱི་བཤད་དགོས་དུས་དེ་བཤད་སྟངས་དེ་ངས་ཁ་ནས་དངོས་སུ་བཤད་པ་ལས། ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱི་དྲི་བ་དྲིས་ལན་གྱི་ཐོག་ནས་བཤད་ན་ཕན་ཐོགས་ཆེ་བ་འདུག་ཟེར་ནས་འདི་དགོངས་པའི་ཐོག་ནས་གསུངས་པ་རེད། དེ་དྲི་བ། དེ་ལ་བདུད་བཞི་དང་སྤྱན་གསུམ། འདི་ན་གསུངས་ན་ཚང་མ་གོ་ལ། དེ་ལ་ཁ་སང་བོད་མིང་བསྟན་པའི་སྐབས་ལ་བདུད་སྤྱན་གསུམ་དང་ཨ་ནི་དེ་ནས་བདུད་བཞི་དེ་མོ་གསུངས། སྤྱན་གསུམ་སྤྱན་གསུམ་ཟེར་ཡ་དེ་སྤྱན་གསུམ་ཟེར་འདུག་བ། འདི་མིང་བཏགས་སྟངས་དེ་གཡོ་བ་མེད། དང་པོ་གཡོ་བ་མེད་པའི་སྤྱན། གཉིས་པ་མི་རྟག་པའི་སྤྱན། གསུམ་པ་ནུས་པའི་སྤྱན། ནུས་པ། ནུས་པ་ན་ཞབས་ཀྱུ་ནུ་ས་ནུས། ནུས་པའི་སྤྱན་གསུམ་རེད། གཡོ་བ་མེད་པའི་སྤྱན་ལབ་ཡ་དེ་གཡོ་བ་མེད་ལབ་ཡ་དེ་ཧིན་དུ་དང་ཡེ་ཤུ་དང་ཨ་ནི་དེ་ཚོས་ནི་འཇིག་རྟེན་གྱི་གནས་ལུགས་ཚང་མ་འཇིག་རྟེན་བཀོད་པ་པོ་གོཌ་གིས་བཟོས་རེད་ལབ་པ། གོཌ་གིས་ག་འདྲས་བཟོས་རེད་ཟེར་དུས་བསམ་བློ་ཅིག་བཏང་ནས་བསམ་བློ་ཞིག་གི་ཐོག་ནས་ཀུན་སློང་གི་གཡོ་བ་ཅིག་གི་ཐོག་ནས་འགུལ་སྐྱོད། ཀུན་སློང་གི་གཡོ་བའི་ཐོག་ནས་ཨ་ནི་བཟོས་པ་རེད་ལབ་པ། ད་ནང་པ་སངས་རྒྱས་པས་གོཌ་ཁས་ལེན་གྱི་མེད་དུས་གོཌ་གིས་བསམ་བློ་བཏང་ནས་ཀུན་སློང་གི་གཡོ་བ་བྱེད་པ་ཁས་ལེན་ལབ་པ། དེ་ཡིན་དུས་འབྲས་བུ་ཚང་མ་ཨ་ནི་གོཌ་གིས་ངས་འདི་བཟོ་དགོས་བསམ་པའི་ཀུན་སློང་གི་གཡོ་བ་མེད་པའི་ཐོག་ནས་རང་རང་གི་རྒྱུ་རྐྱེན་དེར་བྱུང་བའི་ལབ་ཡ་དེ་གཡོ་བ་མེད་པའི་རྐྱེན་ལས་བྱུང་བ་ཡིན་ཞེས་བྲིས་སོང་། མི་རྟག་པའི་རྐྱེན་ལབ་ཡ་དེ་འབྲས་བུ་དེ་སྐྱེད་པར་བྱེད་པའི་རྒྱུ་དེ། འབྲས་བུ་དེ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་མཁན་ཅིག་ཡིན་ཙང་དེ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་འགྱུར་བ་འགྲོ་མཁན་མི་རྟག་པ་ཅིག་ཡིན་དགོས་རེད། མི་རྟག་པ་ཅིག་ནུས་པའི་རྐྱེན་ཟེར་དུས་འབྲས་བུ་དེ་སྐྱེད་པར་བྱེད་པ་ལ་རྒྱུ་དེ་ལ་འབྲས་བུ་ཁོ་རང་སྐྱེད་པའི་ནུས་པ་དགོས་རེད། ནུས་པ་མེད་ན་འབྲས་བུ་སྐྱེ་ཐུབ་ཀྱི་མ་རེད། དཔེར་ན། ཚ་ལུ་མ་གི་ས་བོན་ལ། ཨ་ནི་ཚ་ལུ་མ་གི་ས་བོན་ལ་ཀེ་ལ་སྐྱེ་བའི་ནུས་པ་ཡོད་མ་རེད་བ། ཀེ་ལའི་གི་ས་བོན་ལ་ཚ་ལུ་མ་སྐྱེ་བའི་ནུས་པ་ཡོད་མ་རེད་བ། དེ་ཚོ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། མི་རྟག་པ་དེ་དགོས་བ། གཡོ་བ་མེད་པ་དེ་དགོས་བ། དེ་ལ་ནུས་པའི་རྐྱེན་དེ་གང་གནོད་པའི་ཐབས་རེད། ཡ། ད་དྲི་བ་ཡོད་མེད། བདུད་བཞི། བདུད་བཞི་ད་ལྟ་ ལ་མ་སོང་བས་ཨ་ལོ། བདུད་བཞི་དེ་དེ་ཡིན་ད། ད་བདུད་དེ་ཁོ་རང་ཞུ་གསུང་གི་རེད། ཡ་ད་བདུད་བཞི་དེ་དེ་རེད། དང་པོ་དེ་ལ། ཨ་ནི་ཕུང་པོའི་བདུད། ལུས་ལས་ངན་གྱི་གཞན་དབང་ཅན་གྱི་ཨ་ནི་གཟུགས་པོ་དང་སེམས་ལ་སོགས་པའི་ཕུང་པོ་ལྔ་ཕུང་པོའི་བདུད། འདི་གང་ལ་བརྟེན་ནས་བྱུང་རེད་ལབ་དུས་ཉོན་མོངས་པས་བྱུང་བ་ཉོན་མོངས་པའི་བདུད། གཉིས་པ་བྱས། ཕུང་པོའི་བདུད་ཉོན་མོངས་པའི་བདུད། ད་ཉོན་མོངས་ལ་བརྟེན་ནས་བྱུང་བའི་ཕུང་པོའི་བདུད་ཅིག་འདུག་བ། འདི་སྐྱེས་ནས་ག་ལེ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 ་ཤི་འགྲོ་གི་རེད་བ། འཆི་དུས་ཙམ་པ་ཡང་དངངས་སྐྲག་ཞེད་སྣང་དང་བཅས་ནས་ཤི་གི་རེད་བ། དེ་ནི་འཆི་བའི་བདུད། འཆི་བའི་བདུད། འ་འ་ཆ་གི་གུ་འཆི། འཆི་བའི་བདུད། བདུད་གསུམ་འདུས་སོང་བ། ད་དེ་འདྲ་ཡི་བདུད་གསུམ་དེ་ང་ཚོའི་ངོས་ནས་སྤང་དགོས་རེད་བ། མེད་པ་བཟོ་དགོས་རེད་བ། ད་མེད་པ་བཟོ་ཡ་གི་ཆེད་དུ་སྒོམ་རྒྱབ་དེ་འདྲ་བྱེད་དུས་བར་ཆད་བྱེད་མཁན་གྱི་ཨ་ནི་ཀ་རམ་དེ་བྱས་ནས་ལས་ཀྱི་ལྷ་གཅིག་ཡོད་རེད། ཁོ་ལ་ལྷ་ཡི་བུའི་བདུད། ཁོ་ལྷ་རེད་བ། ལྷ་ཡི་བུ་རེད། ལྷ་ཡི་བུ་ལྷ་རེད། ད་ཁོ་གིས་སོ་སོ་ལ་ཉམས་ལེན་བྱེད་ཡ་ལ་བར་ཆད་བྱས་པའི་ཆ་ནས་ལྷ་ཡི་བུའི་བདུད། ད་བདུད་བཞི། དེ་ནས་ལྷ་ཡི་བུའི་བདུད་དེ་གལ་ཆེན་པོ་མ་རེད། རེད་བ། ཞར་བྱུང་ལ་བཤད་པ་རེད། དཔེ་དྲི་བ་ཡག་པོ་དང་ད་ཟེར་ད་ཡོད་པའི་དྲི་བ། འོ་ཡ། ད་ཟེར་ད་འདི་ཐ་མ་ཡིན་ད། དགོངས་དག། ང་དྲི་བ་དེ་ཞུ་ཡ་ནི། དུས་སང་གི་ལོ་ལ་ཡ་དགེ་བཤེས་ལགས་ཚོགས་འདུ་ཆོས་གནང་གི་ཡིན་ཙང་། གསང་སྔགས་ཀྱི་དབང་དེ་ལས་གནང་རོགས། དབང་གི་གནང་ཡ་ཆེད་དུ་ཕེབས་རོགས་གནང་ཞུ་གི་ཡོད་རེད་བ། རེད་རེད། ཨ་ནི་ངའི་རྩིས་གཞི་དེ་བཟོ་འདྲ་ཡིན་ན་ཆོས་ནི་ཤེས་ཀྱི་མེད། འོ་རེད། མང་པོ་ཤེས་ཀྱི་མེད། ཨ་ནི་བྱས་ཙང་གསང་སྔགས་ཀྱི་སྔགས་དེ་སྔགས་དང་དེ་འདྲ་མ་ཞུས་ན་ཨ་ནི། དེ་ཅག་རིན་པོ་ཆེ་སོ་རེད་ད། དགེ་བཤེས་ལགས་ཚོས་ཆོས་གནང་གི་མ་རེད་པས། ད་ད་ལྟ་ལོ་གཉིས་རིང་ལ་ཡ་དེ་འདྲ་བྱས་དུས་ཙམ་པ། སོ་སོ་བེ་སིག་གི་ཆོས་དེ་ཡག་པོ་ཤེས་ཀྱི་མེད་ཙང་དགེ་བཤེས་ལགས་ཀྱིས་ད་གཞི་རྩ་ནས་བྱས་ཡར་སླེབས་ལ་དུས་ཙམ་པ་ལ་ཡ། ང་རའི་སོ་རེ་དེ་འདྲ་ཡ་ཕན་ཐོགས་ཆེན་པོ་འདུག་ལགས་སོ། བྱས་ཙང་ཡང་སྔགས་དང་དེ་འདྲའི་སོ་འདྲ་ཞུ་འདྲ་ང་ཤེས་མཁན་མེད་ལ། ལགས་སོ། རིན་པོ་ཆེ་དེ་ག་ས་དགེ་བཤེས་ལགས་ཚོས་ཆོས་གནང་གི་ཡོད་ན་ཨ་ནི་ཡང་སྔགས་ཁས་ལེན་ཞུ་ཡ་དེ་འདྲ་དང་སྔགས་དེ་འདྲ་ཤེས་མཁན་བྱས་ཙང་ཨ་ནི་བཅར་ཆོག་གི་ཡོད་ན་མེད་ན། ལགས་སོ་ལགས་སོ་ལགས་སོ། དྲི་བ་ཡག་པོ་རེད། ད་འདིའི་ལན་དེ་འདི་རེད། ང་གཞུག་མ་ཡོང་གི་ཡིན་ཟེར་ཡ་དེ་སྔགས་གཅིག་པུ་བཤད་ཡ་ཆེད་དུ་མ་རེད་པ། ང་གཞུག་མ་ཡོང་གི་ཡིན་ཟེར་ཡ་དེ་ལ་སྤྱིར་བཏང་དང་དམིགས་བསལ་གཉིས་ཡོད་རེད། གལ་ཏེ་ཡོང་ཡ་ཆགས་ན། སྤྱིར་བཏང་ག་རེ་ལབ་ན་ད་ལྟ་ནང་བཞིན་མདོ་འདི་སྐོར། ད་ལྟ་ནང་བཞིན་གྱི་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཡི་ཆོས་སྐོར་ཉི་མ་གཅིག་གཉིས་ཡོད་པ་བྱས། འདི་ལ་མདོ་ཆོས་ད་ལྟ་ནང་བཞིན་ནང་ཆོས་འདིའི་ངོ་སྤྲོད་ཡོད་པ་བྱས། འདི་སྒང་ལ་མི་མང་སྤྱི་བྱིངས་ལ་ཨ་ནི་སྔགས་ཀྱི་དབང་བསྐུར་ཡ་དེ་འདྲ་ཅིག་ཆེ་ཆུང་ག་རེ་ཡིན་ནའི་ཅིག་ད་རྗེས་གནང་འདྲ་པོ་ཅིག་ཡོད་པ་བྱས། ད་འདི་ནམ་རྒྱུན་ནང་བཞིན་བྱས། ད་དམིགས་བསལ་གསར་པ་དེ་སྔགས་ཀྱི་ས་ལམ་ཟེར་ཡ་ཅིག་ཡོད་རེད། འདི་ཁྲིད་ཀྱི་ཡིན་ཟེར། ད་སྔགས་ཀྱི་ས་ལམ་ཁྲིད་ཟེར་ནས་དབང་བསྐུར་ཁས་ལེན་བྱས་ཀྱི་མ་རེད། སྔགས་ཀྱི་ཆོས་ལ་སློབ་སྦྱོང་བྱེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ད་གིན་མདོ་གི་ཐོག་ལ་སློབ་སྦྱོང་བྱས་ཡིན་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བདེན་པ་བཞི་སྟོང་ཉིད་ག་རེ་ཟེར་སྐད་ཆ་ཅིག་འདུག་བ། འདུག་ཟེར་ནས་སངས་རྒྱས་ས་ལ་འགྲོ་ཡ་སྐད་ཆ་ཅིག་འདུག་བ། ད་འདི་ནང་བཞིན་ཡང་སྔགས་གཞི་བཞག་ཐོག་ནས་སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ག་རེ་ག་རེ་དགོས་རེད། སློབ་སྦྱོང་ག་རེ་དགོས་རེད། ག་རེ་ཤེས་དགོས་རེད། འོ་འདི་ཚོ་གི་འགྲེལ་བཤད་ངོ་སྤྲོད་སློབ་སྦྱོང་དེ་སྤྲད། ཨ་ནི་འདི་ནས་གཞི་ནས་སློབ་སྦྱོང་གི་ཐོག་ནས་སྔགས་འགོ་ཚུགས་དགོས་བ། ཨ་ནི་གཞི་ནས་སོ་སོའི་ངོས་ནས་ག་རེ་ཡི་དམ་བསྟེན་གྱི་ག་རེ་སྔགས་ཀྱི་ཉམས་ལེན་བྱེད་ཀྱི་སོ་སོ་གི་གཞུག་གུ་ཐག་བཅད་རེད། ད་ལྟ་དང་པོ་སློབ་སྦྱོང་གཅིག་པོ་བྱེད། སྔགས་ཀྱི་སློབ་སྦྱོང་རེད་སོང་། དེ་པ་ད་དེ་བྱ་ཡོད་པས་ཨོ། ད་ཚེ་ཡག་པོ་དང་ཨ་མ་ལགས། ཁོ་ཚོ་དྲི་བ་དེ་བྱེད་པར་ཁ་ཤས་རྒྱག་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ངས་ཅིག་ཞུ་བ། ལགས་སོ། དྲི་བ་གཞན་པ་ཚང་མ་དེ་པ་ཨ་མ་ལགས་ངས་རྒྱག་ཡོད་པ། ད་ཨ་འདྲ་གཏད་སོ་ཐམས་ཅད་འདྲ་བོ་བྱས་ན་ངག་གཏད་དང་ཡིད་གཏད་གཉིས་སོ་ལ་ཁྱད་པར་ ཡིན་ནི་གཅིག་པ་ཡིན། ཨོ་ད་མ་སི་ཡ་འོ། དངོས་གནས་དེ་འདྲའི་ཅིག་ལབ་ཐུབ་པ་ཞིག་ཐུབ་འདུག་ད། ཨ་ནི་ཁྱད་པར་ཡོད་རེད། ཨ་ནི་དེ་ཡིན་ད། ལགས་སོ། ངག་དེ་ལབ་ན་ཡིན་གཅིག་མིན་གཅིག་ཁ་ནས་སྐྱོར་དགོས། ལགས་སོ། དཔེར་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་སྔགས་གཅིག་ངག་བཟླས་བྱས་ལབ་ན་ཡིན་གཅིག་མིན་གཅིག་མ་མཐའ་ཡིན་པའི་ཤུབ་བུའི་བཟླས་པ། སོ་སོའི་ཨམ་ཅོག་ལ་གོ་ཙམ་ཞིག་སྐད་རྒྱག་དགོས། མི་གཞན་པ་གོ་མ་ཐག་སོ་སོའི་ཨམ་ཅོག་ལ་གོ་ཙམ། དེ་ངག་བཟླས་བྱས། ཡིད་བཟླས་ཟེར་དུས། ཨོ་འདི་ལ་ལ་ཡ་གོ་ར་ཡོད་མ་རེད། སྙིང་ག་ལ་ཡ་ཟླ་བའི་སྟེང་དུ་ཨོཾ་མ་ཎི་པདྨེ་ཧཱུྃ་སྔགས་བཀོད། ད་འདི་སྒོམ་ནས་ནི་སེམས་འདི་ཀློག་སེམས་འདི་ཀློག་ཡ་ད། ཁ་ནས་བཅད་དགོས་རེད། འདི་ལ་ཡིད་བཟླས། འདི་དང་ཨ་ནི་ཕྱག་དེ་འདི་ཨ་ནི་ན་མོ་མཉྫུ་ཤྲཱི་ཡེ་ན་མོ་སུ་ཤྲཱི་ཡེ་ཟེར་བ་སྒོམ་བཟླས་གལ་ཆེ་པོ་ཡིན་ཟེར་གྱི་རེད། ཨ་ལས་ན་མོ་མཉྫུ་ཤྲཱི་ཡེ་ན་མོ་སུ་ཤྲཱི་ཡེ་ན་མོ་ཨུཏྤ་ལ་ཟེར་ཡ་ཟེར་ཡ་འདི་སྐྱོར་དུས་སྔགས་ཁོ་རང་གི་སྒོམ་བཟླས་ཡོད་མ་རེད། སྔགས་ཁོ་རང་ཕྱག་དགུ་འགྱུར་དུ་འགྲོ་ཡོད་ན། ཁྱེད་རང་གིས་སྔགས་འདི་བསྐྱོར་ནས་ཕྱག་གསུམ་འཚལ་ན་ཡང་ཕྱག་དགུ་འཚལ་བསོད་ནམས་ཡོད། ཕྱག་དགུ་འགྱུར་དུ་འགྲོ་བའི་སྔགས་ཡིན་ཙང་ཕྱག་འཚལ་གྱི་སྔགས་ཟེར་འདི་རང་ལབ་རེད། ད་སྒོམ་བཟླས་ག་རེ་བྱེད་དགོས་ཟེར་ཏེ་ཁྱེད་རང་ཕྱག་སུ་ལ་ཕུལ་གྱི་ཡིན། སངས་རྒྱས་ལ་ཕུལ་གྱི་ཡིན་ན་སངས་རྒྱས་ལ་སྒོམ་དགོས་རེད། སྤྱན་རས་གཟིགས་ལ་ཕུལ་གྱི་ཡིན་ན་སྤྱན་རས་གཟིགས་ལ་སྒོམ་དགོས་རེད། གུ་རུ་རིན་པོ་ཆེ་ཕུལ་གྱི་ཡིན་ན་གུ་རུ་རིན་པོ་ཆེ་སྒོམ་དགོས་རེད། ཡང་ཚང་མ་སྒོམ་གྱི་ཡིན་ན་ལབ་པ་ཡིན་ན་ཚང་མ་སྒོམ་ཡ་ཡིན། ཐུགས་རྗེ་གནང་ཚང་མ། ཧ་ལོ། ཨོ་འདི་བསམ་མ་འདུག་ག་ཡིན་ན། ཡ། ད་གིན་ང་ཚོ་སྨོན་ལམ་འདི་སྐྱོར་གྱི་འདུག་བ། ཡ་ད་མཇུག་ཏུ་དགེ་བ་སྨོན་ལམ་ཡིན་ད་པྲར་ཐ་ན། ཨོཾ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། གཉེན་གྲོགས་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཡུན་རིང་སྟོན་པ་ཡི་བསྟན་པ་ཡུན་རིང་གནས། བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཨོཾ་དུ་རུ་དུ་རུ་ཛཱ་ཡ་མུ་ཁེ་སྭཱ་ཧཱ། ཏདྱ་ཐཱ། པཉྩ་ཧིནྡྲ་ཨ་ཝ་ཏདྱ་ཐཱ། པཉྩ་ཧིནྡྲ་ཨ་ཝ་བོ་དྷ་མུ་ནེ་སྭཱ་ཧཱ། ཧ་ལོ། ཧ་ལོ། ཨོ། ཞལ་ལག་མ་ཕེབས་སྔོན་ནས་འདི་གོ་སྐབས་འདི་ཞུས་ནས། ད་ལྟ་ས་གནས་དེའི་མི་མང་ནས་ཞལ་འདེབས་རྒྱག་མཁན་འདུག་འདི་ངས་ཅིག་ཞུས་བཞག་ན་བསམ་སོང་། ད་ལྟ་ཉི་མ་གཉིས་དེ་ནང་ལོགས་ལ་བསྟན་འཛིན་འཇིགས་མེད་དང་བཀྲ་ཤིས་སྒྲོལ་མ་གིས་ཞལ་ལག་དང་དེ་གྲ་སྒྲིག་བྱས་ལ་སྒོར་མོ་3000ཞིག་བསྐྱོན་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ཅག་ཚེ་ཆོས་ནང་མི་དེ་སྒོར་མོ་500བསྐྱོན་གནང་སོང་། མཚམས་གཅོད་ཚེ་རིང་ལགས་ཀྱིས་དེ་སྒོར་མོ་20ཞིག་འདུག་ཉི་མ་སྒྲོལ་མ་དང་ཐུབ་བསྟན་ཆོས་གྲགས་སྒོར་མོ་100ཞིག་འདུག་དང་པོ་དེ་ལ་སྒོར་མོ་3620བྱུང་ཤག་དེ་རིང་ཉི་མ་གཉིས་པ་དེ་ལ་དཔལ་འབྱོར་ནང་མི་ནས་སྒོར་མོ་220། བསོད་ནམས་དཔལ་འབྱོར་ནང་མི་ནས་སྒོར་མོ་50འདུག་པད་མ་ཆོས་བཟང་ནས་སྒོར་མོ་50འདུག་ བསྟན་འཛིན་དཔལ་འཛོམས་ནས་སྒོར་མོ་100་འདུག་བསྟན་འཛིན་སྒྲོལ་དཀར་ནས་སྒོར་མོ་50་འདུག་རྡོ་རྗེ་བུ་ཁྲིད་ནས་ནང་མི་ནས་སྒོར་མོ་125། དེ་ནས་པད་མ་གཡང་འཛོམས་ནས་སྒོར་མོ་105། རྒྱལ་ཚེ་རིང་དང་པ་སངས་ལགས་ནས་སྒོར་མོ་55། ཁྱོན་བསྡོམས་པའི་ཉི་མ་གཉིས་དེ་ནང་ད་ལྟ་སྒོར་མོ་4375་བྱུང་སོང་ཞུ་ཡ་ཡིན། ད་ལྟ་འདི་ནང་འདི་རྩིས་མེད། ད་མེམ་བར་ཤིབ་དེ་ཚོ་ཁག་ཁག་རེད་བ། འོ་འདི་ཁག་ཁག་རེད་ཞུ་ཡ་ཡིན། ད་ལྟ་འདི་དང་འབྲེལ་བའི་ད་ལྟ་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན། ད་ལྟ་མ་འོངས་པ་གི་ཅིག་ཕྱག་ལས་གནང་ཡ་ག་འདྲ་ཡོད་ནི་རེད་བ། ད་ལྟ་མིང་འདི་ཐོ་དེ་དངོས་གནས་གནང་རོགས་གནང་། ཨ་ནི་ཅིག་གི་ལོ་མཇུག་མ་ཡི་ག་ཅིག་འཆར་གཞི་སྒྲིག་དགོས་རེད་བ། ཡིན་ནའི་ང་ད་རེས་ཁ་སང་ངས་ཞུ་རྒྱུ་བྱུང་། ཡིན་པས་ནི་ཐུབ་བསྟན་ཀུན་འཕེལ་གླིང་གི་ཚབ་ཞུས་བྱས་ངས་འདི་ཅིག་ཞུ་ན་སོང་། ད་ལྟ་བླ་མ་རིན་པོ་ཆེ་འདིར་ཞུ་བའི་སྐབས་དུ་ད་ལྟ་ང་ཚོ་འདི་དེ་རིང་ཉི་མ་འདི་ནང་ལོགས་ལ་དཔེ་བཞག་ན་ཟླ་ཉིན་ལོ་ཕེབས་པའི་འདི་ནང་ལོགས་ལ་ཁོ་རང་གི་ད་ལྟ་བསམ་ཚུལ་ཅིག་ག་རེ་བྱུང་ལབ་ན། སྔོན་མ་ཅིག་དང་ཅིག་དབང་དང་ཁྲིད་དང་མང་པོ་ཞུས་མྱོང་། ཡིན་ནའི་བླ་མ་རིན་པོ་ཆེ་ཟླ་ཉིན་ལོ་དེ་ཕེབས་ནས་གསུང་ཆོས་གནང་ནས་དབང་ལ་ཨ་ནི་ཆ་རྐྱེན་ག་རེ་དགོས་མེད་འདི་མ་ཅིག་འགྲེལ་བཤད་རྒྱབ་དུས་ཙམ་དངོས་གནས་ང་རང་དུག་ལོག་སྤྲོད་རུ་བྱུང་སོང་། བ་འདི་ཚོ་དེ་སྒེར་ངོས་ནས་བསམ་ཚུལ་དེ་འདྲས་འདུག་ད་ད་ལྟ་སྤྱིར་བཏང་ང་རང་གི་ཐུབ་བསྟན་ཀུན་འཕེལ་གླིང་གི་ཞུ་བ་འགྲིག་གོ་མ་རེད། མི་མང་ངོས་ནས་བསམ་ཚུལ་འདི་ཡིན་གཅིག་མིན་གཅིག་ཡག་གོ་རེད་བ། དེ་བྱེད་དུས་ཙམ་སྤྱིར་བཏང་གི་ངས་ཀྱི་ང་རང་གི་ཧ་གོ་རྒྱུ་ད་ལྟ་རྣམ་པ་ཚོ་བཀའ་མོལ་བྱུང་རྒྱུ་དེ་ནང་ལོགས་དངོས་གནས་སྒེར་གྱི་ངོས་ནས་ཐུགས་ཕན་ཏན་ཏན་གསོ་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་མ་འོངས་པ་གི་ལོ་མཇུག་མ་གི་ཨ་ནི་ཁོང་གི་ཕེབས་ཡ་དེ་ག་འདྲས་ཡིན་མིན་འདི་ད་ད་ལྟ་རྣམ་པ་ཚོར་ཕེབས་ཀྱི་ཡོད་ཙང་ངས་ཏན་ཏན་མིང་དང་ཨ་ནི་ཅིག་སོ་སོ་གི་ག་འདྲས་ཅིག་འཆར་གཞི་ག་འདྲས་ཡོད་མེད་དེ་ཅིག་གསུང་ཐུབ་ན། སོ་སོ་གི་ད་ལྟ་དེ་མྱོང་ཚུལ་ད་ལྟ་བླ་མ་རིན་པོ་ཆེ་དེ་ཕེབས་ནས་ཅིག་གི་བསམ་ཚུལ་ག་འདྲས་ཡོད་མེད། ག་འདྲས་ཕན་ཐོགས་ཀྱི་ཡོད་མེད། ཉི་མའི་ཉི་མ་རེ་ལ་ཅིག་གསུང་ཆོས་དེ་ལ་ཕར་ཨ་ནི་ཉི་མའི་བྱ་བ་ཉི་མ་ཉི་མ་རེ་ལ་ད་ཅིག་སོ་སོ་ལས་ཀ་བྱེད་རུང་དེ་ལ་ག་ཚོད་ཕན་ཐོགས་ཀྱི་ཡོད་མེད་དེ་ཚོ་ཅིག་བསམ་ཚུལ་གསུང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་།